ཅན་ལ་སོགས་ཆོས་ཀྱི་མཆོག་ལ་སྦྱང་བ་བྱས་པ་རྣམས། སངས་རྒྱས་གསུང་འབུམ་རབ་ཏུ་ཞི་ཞིང་བདེ་བའི་རྒྱུ་རུ་གྱུར་པ། འདི་དག་གཞན་གྱིས་དམ་པའི་ཆོས་ཉན་བགྱིས་ནས་འདི་བཞིན་གཤེགས། དེ་བས་རྒྱ་ཆེན་ཡོན་ཏན་རིན་ཆེན་སྲིད་པའི་གཏེར་གྱུར་པ། དེ་བཞིན་གཤེགས་པ་འདི་ལ་མཆོག་ཏུ་དད་ཅིང་གུས་པ་ཡིས། འདི་བས་ལྷག་པའི་མཉན་བྱ་གཞན་དུ་ཅུང་ཟད་ཡོད་མིན་པས། དབང་པོའི་མདའ་ནི་ལེགས་པར་བཏུད་ལ་ཐུབ་པའི་གསུང་ཉན་བགྱི། སྟོན་པའི་ཞལ་ནས་བྱུང་བ་འཆི་མེད་ལྷ་དང་ཀླུ་སོགས་སྐྱེ་བོའི་ཚོགས་རྣམས་བཀྲ་ཤིས་ཀྱི། འབྱུང་གནས་གསུམ་དང་ཕྱོགས་བཅུ་གང་ཞིག་འདི་ནི་ལུས་ཅན་ཀུན་གྱི་སྣང་བའི་བདུད་རྩི་དང་། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པར་བགྱི། དགེ་འདུན་རྣམས་ཀྱང་སངས་རྒྱས་གསུམ་དང་སྤྱི་བོས་བླངས་ཏེ་རབ་ཏུ་མཉེས་པར་བྱ་བའི་རིགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། མི་མཆོག་འདུལ་བ་ཁ་ལོ་སྒྱུར་བར་མཛད་པ། དཀོན་མཆོག་ཕྱི་དབང་ཕྱུག་པ་དེ་བཞིན་གཤེགས། དབང་པོ་ཤེས་བྱའི་ཉིན་བྱེད་ཞི་ལ་མཁས། མཉན་ཡོད་བཞུགས་པ་དེ་ལ་ཕྱག་འཚལ་ལོ། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པའི། སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན། ཞེས་ནས་ཇི་སྐད་གསུངས་པ་ནང་བཞིན། སྲིད་པའི་ཕུན་ཚོགས། ད་ལྟ་ང་རང་ཚོས་ལོངས་སྤྱད་ཡ་ཡོད་བསྡད་པ་དེ་ག་ད་སྲིད་པའི་ཕུན་ཚོགས་ཅིག་ཡིན་པ་རེད། བྱས་ནས་སྡུག་བསྔལ་པའི་ཚོར་བ་དྲག་པོ་དེ་འདྲ་བའི་རྒྱུན་དུ་རང་མེད་པ་བྱས། ད་ཅིག་ང་རང་ཚོས་ད་བདེ་སྐྱིད་ལ་བརྩི་བསྡད་ཡག་གི་འོ་ད་དེ་འདྲའི་གི་ད་གང་ལྟར་ལུས་བདེ་བ། ཨ་ནི་གཉེན་བཟང་བ། ཨ་ནི་བའི་གྲོགས་ཨ་ནི་བའི་ཡིད་དུ་འོང་བ། ཨ་ནི་གང་ལྟར་ཅིག་ལོངས་སྤྱོད་ཨ་ནི་གང་ལྟར་ལྟོ་གོས་ཀྱི་བའི་ག་སོགས་རེ་བོད་ཀྱི་མཐུན་རྐྱེན་ཡོད་པ། ད་དེ་འདྲའི་ཅིག་གི་ངང་ནས་ཨ་ནི་ང་རང་ཚོ་ད་འགྲོ་བསྡད་ཡ་དེ་ད་བདེ་སྐྱིད་ཅིག་ལ་ད་བརྩི་གི་ཡོད་རེད། བདེ་སྐྱིད་རེད་ད་རེད། ཡིན་ནའི་ད་བདེ་སྐྱིད་དེ་བདེ་སྐྱིད་ག་འདྲ་བྱས་པ་ཡིན་ན་ཡང་མཐར་གུས་པས་བཏུད་འགྲོ་ཡ་ཅིག་ད་ང་རང་ཚོའི་ག་སོགས་རེ་བའི་མཐོང་ཆོས་ལ་ཡོད་བསྡད་པ་དེ་རེད་ཤག་མཐོན་པོའི་མཐའ་མ་ལྟུང་བ། ད་འདུས་པའི་མཐའ་མ་འབྲལ་བ། ཨ་ནི་གསོན་པའི་མཐའ་མ་འཆི་བ། ད་ཨ་ནི་དེ་འདྲའི་ཅིག་ད་སྐྱེས་པའི་མཐའ་མ་ཨ་ནི་ད་རེད། ད་གསོན་པའི་མཐའ་མ་འཆི་བ་བྱས་ནས་འོ་ད་གང་ལྟར་ང་རང་ཚོ་སྲིད་པའི་ཕུན་ཚོགས་ག་འདྲའི་བྱས་པ་ཡིན་ན་ཡང་མཐར་གུས་པས་བཏུད་འགྲོ་ཡ་ཅིག་ཡིན་པ་རེད། ཨ་ནི་སྲིད་པའི་ཕུན་ཚོགས་བྱས་ནས་ལུས་ལོངས་སྤྱོད་གཉེན་ཉེ་དུ་དེ་འདྲའི་བའི་བཟང་པོ་ག་ཚོད་ཡོད་པ་ཡིན་ན་ཡང་གཙོ་བོ་གཙོ་བོ་ནང་སེམས་ཀྱི་ནང་ལོགས་ལ་ཡ་ཅིག་རྐྱེན་ཕྲ་མོ་གཅིག་གིས་ཨ་ནི་ཉོན་མོངས་སྐྱེ། ཉོན་མོངས་དེའི་དབང་གིས་ཨ་ནི་དཔེ་སེམས་འཁྲུག་བསྡད་ཡ་ཅིག་ད་དེ་ག་དུས་ཡིན་ནའི་ཡོང་བསྡད་ཀྱི་ཡོད་རེད། ད་སོ་སོས་བསམ་བློ་ཡག་པོ་ཞིག་བཏང་ཤེས་ན་ད་ག་རེད་མ་གཏོགས་བཏང་མ་ཤེས་ན་ག་དུས་ཡིན་ནའི་ཁོ་རྙོག་དྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཅིག་སྲིད་པའི་ཕུན་ཚོགས་དེ་དཔེ་ཡིད་བརྟན་འཕེར་བ་ཅིག་དང་དཔེ་རྟག་པ་བརྟན་པ་ཡོད་བསྡད་པའི་སྲིད་པའི་ཕུན་ཚོགས་ཅིག་ཡོང་རྒྱུ་ཅིག་ཡོད་ན་དཔེ་འཛམ་བུ་གླིང་འདི་སྒང་ལ་མི་ནི་དུང་ཕྱུར་60་ལྷག་ཅིག་ཡོད་པ་འདི་ནང་ལ་རེ་ཟུང་ཅིག་ད་སེམས་ཁྲལ་ཁྱོན་ནས་མེད་པ་ཞིག་ཡོད་དགོས་ཡ་རེད་དེ་དེ་ཁྱོན་ནས་མི་འདུག་བ། ཡོད་ན་ཡོད་པའི་སྡུག་བསྔལ། འབྱོར་ལྡན་དེ་ཚོའི་གྲས་དང་དབང་ཡོད་མཁན་དེ་ཚོའི་གྲས་དང་ཅིག་དེ་ཚོའི་གྲས་དེ་སེམས་ཁྲལ་ཁོ་རང་བྱེད་བཞིན་ད་འགྲོ་བསྡད་ཡ་ཅིག་ཁོ་གསལ་པོ་ཞིག་རེད། མེད་ན་མེད་པའི་སྡུག་བསྔལ། ད་དེ་རིང་ཟས་ན་སང་ཉིན་ག་རེ་ཟ་བ་ཡིན་ན་ད་རང་འདི་ཟས་ན་དོན་དུས་ག་རེ་ཟ་བ་ཡིན་ན་བསམ་པ་རུ་ཅིག་གི་སེམས་ཁྲལ། ད་ཡང་དཔེར་ན་ཅིག་མི་ཚང་གཅིག་ལ་ཆ་བཞག་པ་ཡིན་ན་སྤུ་གུ་མེད་ན་མེད་པའི་སྡུག་བསྔལ། ད་སྤུ་གུ་སྐྱེ་གི་མི་འདུག་ཟེར་ནས་དངངས་སྐྲག་ཞེ་པོ་བྱེད་དགོས་འདུག་བ། ཡོད་ན་ཡོད་པའི་སྡུག་བསྔལ། ད་སྤུ་གུ་སྐྱེ་སྒོ་བཀག་དགོས་ཟེར་ནས་ཡང་སེམས་ཁྲལ་ཞེ་པོ་བྱེད་དགོས་འདུག་བ། སྐྱེ་སྒོ་བཀག་བཀག་ཕྱིན་པ་ཡིན་ནའི་ཡང་སྡིག་པ་མེད་འགྲོ་བསམ་པའི་བཟོ་འདྲ། སྐྱེ་སྒོ་མ་བཀག་ནས་དཔེ་ཕག་པས་ཕག་ཕྲུག་ཁྲིད་ཡོང་ནང་བཞིན་ཡོང་དུས་ཙམ་ན་ཡང་ཁོའི་དཀའ་ངལ་རེ་ཅིག་འཕྲད་བྱས། ཙང་གང་ལྟར་ཡོད་ན་ཡོད་པའི་སྡུག་བསྔལ། མེད་ན་མེད་པའི་སྡུག་བསྔལ། གཏམ་སྙན་གྲགས་ཡོད་ན་ཡོད་པའི་སྡུག་བསྔལ། མེད་ན་མེད་པའི་སྡུག་བསྔལ། གཉེན་ཉེ་དུ་ཡོད་ན་ཡོད་པའི་སྡུག་བསྔལ། མེད་ན་མེད་པའི་སྡུག་བསྔལ། འདི་ཞིག་འདུག་ག་ནང་བསམ་བློའི་ཐོག་ནས་ཅིག་བསམ་བློ་གཏོང་ཤེས་པ་ཅིག་མ་བྱུང་ན་ད་གང་ལྟར་ག་རེ་བྱས་ནའི་མ་འགྲིག་པ་ཅིག་ད་ཡོང་བསྡད་ཡ་ཅིག་ཡོང་གི་ཡོད་རེད། ད་དེ་འདྲས་ཀྱི་བཀྲ་མི་ཤིས་པའི་ཅེས་པའི་ཆུ་ཡི་གཉེར་མ་ནང་བཞིན་མི་འདོད་པ་པའི་རྫོགས་རྒྱུ་མེད་པ་ཞིག་ཡོང་བསྡད་ཡ་དེ། ད་ད་ག་རེ་བས་རང་བཞིན་པ་རང་བཞིན་ཁོ་རང་ད་ག་བྱས་བྱས་ད་དེ་བཅོས་སུ་མེད་པ་ཅིག་རེད་མ་རེད། ད་བསམ་བློ་ཞིག་བཏང་པ་ཡིན་ན། ད་ལྟ་སྡུག་བསྔལ་དེ་ཡོང་ས་དེ་རྩ་བ་རྩ་བ་སེམས་དུལ་མ་དུལ་གྱི་ཐོག་ནས་ད་ཡོང་གི་ཡོད་བསྡད་པ་ཅིག་ཡག་པོ་བསམ་བློ་བཏང་ན་དེ་དགའ་རོགས་ར་འཕྲོད་ཡ་རེད། ད་སེམས་མ་དུལ་བ་ཟེར་མཁན་དེ་སེམས་ཁོ་རང་ཡོད་ཙམ་ནས་མ་དུལ་བ་རེད་པས་ལབ་ན་ཕལ་ཆེར་མ་རེད། སེམས་ཁོ་རང་མ་དུལ་བ་བྱེད་མཁན་བྱུང་གི་ཡོད་རེད། མ་དུལ་བ་བཟོ་མཁན་བྱུང་གི་ཡོད་རེད། མ་དུལ་བ་བཟོ་མཁན་དེ་ལ་སངས་རྒྱས་པའི་གཞུང་དང་ད་རྒྱ་གར་གྱི་ཨ་ནི་གནའ་རབས་ཀྱི་ད་རིག་གཞུང་ནང་ལོགས་ལ་ཉོན་མོངས་ཟེར་མིང་བཏགས་པ་ཡིན་པ་རེད། ལྷག་པར་སངས་རྒྱས་ཀྱི་གཞུང་གི་ནང་ལོགས་ལ་ད་ཉོན་མོངས་ཕྲ་རགས་མང་པོ་ཞིག་གསུང་གི་ཡོད་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་མཐར་གཏུགས་ན་དཔེ་བདག་ཏུ་འཛིན་པ་ཟེར་ཡ་དེ་ཉོན་མོངས་ལ་བཞག་ནས་ད་བདག་ཏུ་འཛིན་པའི་འཛིན་པ་དེ་ནི་ཉོན་མོངས་ལ་བཞག་ནས། དེ་ལ་ཡང་ནང་གསེས་ཀྱི་ཕྲ་རགས་མང་པོ་ཅིག་སངས་རྒྱས་པའི་གཞུང་ནས་གསུང་གི་ཡོད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་དེ་འདྲ་འདྲ་བའི་ད་ཉོན་མོངས་ཀྱི་རྩ་བ་སེམས་མ་དུལ་བར་བྱེད་མཁན་ཉོན་མོངས། ཉོན་མོངས་དེ་ཡི་རྩ་བ་བདག་ཏུ་འཛིན་པ། ད་དེ་ལ་ཡག་པོ་ཅིག་ཞིབ་འཇུག་བྱས་པ་ཡིན་ན། བློ་དེ་ཇི་ལྟར་བཟུང་བ་ནང་བཞིན་མེད་བསྡད་པ། ད་ལྟ་བློ་དེ་ཕྱིན་ཅི་ལོག་གི་བློ་ཡིན་པ་ཞིག་ཤེས་ཐུབ་ཡ་ཡིན་པ་ཡིན་དུས་ཙང་ནས་ཨ་ནི། བདག་ཏུ་འཛིན་པའི་བློ་འཁྲུལ་པ་དེའི་དབང་གིས་བྱུང་བཞག་པའི་ཨ་ནི་རྙོག་དྲ་དེ་གྱིས་དེ་རྩ་བ་ཆད་ན་དང་རྩ་བ་སྐམ་ན་ཨ་ནི་སྡོང་པོ་དེ་གྱིས་དེ་རང་བཞིན་གྱིས་སྐམ་འགྲོ་ཡ་ནང་བཞིན་བྱས་པའི་ཆུ་རྩ་བ་ནས་ག་སོག་རེ་བོད་སྐད་ཁེགས་ན་ཨ་ནི་དེའི་གཤམ་གྱི་ཆུ་དེ་དེ་ཁོ་འགག་འགྲོ་ཡ་ནང་བཞིན་བྱས་གང་ལྟར་རྒྱུ་ཡི་རྩ་བ་དེ་ཁེགས་ན་དེ་ལ་བརྟེན་ནས་བྱུང་བའི་རྙོག་དྲ་དེ་དེ་ཨ་ནི་སེལ་ཐུབ་ཡ་ཅིག་དང་ཁེགས་ཐུབ་ཡ་ཡིན་པ་ཅིག་དང་དཔྱད་པ་བྱས་བསམ་བློ་བཏང་བསམ་བློ་བཏང་། ཨ་ནི་ལོ་རྒྱུས་ཀྱི་ནང་ལས་འདུག་བསམ་བློ་བཏང་པ་ཡིན་ན། དཔེར་ན་བཤད་མ་ཐག་པའི་ཨ་ནི་རྗེ་བཙུན་མི་ལའི་རྣམ་ཐར་དེ་ཚོ་ནང་འདུག་བསམ་བློ་བཏང་པ་ཡིན་ན། ཁོང་ཕྱི་ལོགས་ནས་འདུག་བལྟས་པ་ཡིན་ན་སྤྲང་པོ་སྤྲང་རྐྱང་ཞིག་ཡིན་པ་རེད། དེ་ཁོང་གི་ནང་གི་བདེ་སྐྱིད་ལ་ཆ་བཞག་ན་དཔེ་ཚད་གཞལ་མེད་པའི་བདེ་སྐྱིད་ཡོད་པ་རེད། དཔེར་ན་ང་རང་ཚོ་དཔེར་ན་ཁ་སོ། ང་ཚོའི་མི་ཐོག་རུ་ད་དེའི་ནང་གི་དཔེར་ན་མཐོང་ཆོས་པ་ཞིག་བརྩིས་པ་ཡིན་ན། དཔེར་ན་མ་ཧཱ་ཏྨ་གྷན་དྷི་སོགས་ཞིག་བརྩིས་པ་ཡིན་ན། འོ་ན་ངས་ད་མཇལ་མྱོང་བ་ད་རྒྱ་གར་ག་ད་བིག་ནུ་བ་བ། བིག་ནུ་བ་བ་ཟེར་ཁོང་ལ་ཆ་བཞག་ན་འདུག་ཟེར་ན་སྤྲང་པོ་སོགས་ཞིག་རེད། རེད་དེ་བས་བསམ་བློ་རྒྱ་ཆེ་ས་ནས་བསམ་བློ་དགོངས་པ་དང་བསམ་བློ་རྒྱ་ཆེ་ས་ནས་བཏང་། རྒྱ་ཆེ་ས་ལ་འདུག་སེམས་ཁུར་བླངས་འདུག་ཞུ་ཞུ་དུས་ཙང་ནས་ཁོང་ལ་ཡ་ཁ་ཐུག་ཁ་ཐུག་གི་ཅིག་ལྟོ་གོས་ཀྱི་སྡུག་བསྔལ་གྱིས་མཚོན་པའི་ཅིག་ང་རང་ཚོ་མི་ཕལ་པས་སེམས་ཁྲལ་ཤིན་ཏུ་བྱེད་བསྡད་ཡ་དེ་མི་དེ་ཚོ་ཆར་མི་འདུག་ག། མ་ཧཱ་ཏྨ་གྷན་དྷི་ང་ད་མཇལ་ཡོད་མ་རེད་དེ། ཡིན་ནའི་ད་ཁོང་གི་བཟོ་ལྟ་ལ་བལྟས་ན་འདུག་བལྟས་ན་སྤྲང་པོ་བཟོ་ཞིག་འདུག་ག། མི་འདུག་ག་ཡ། ཡིན་ན་ཡང་ནང་ལ་ཧ་ལས་པའི་ད་སྙིང་སྟོབས་དང་ཅིག་ཧ་ལས་པའི་ད་རྣམ་དཔྱོད་ཡོད་བསྡད་པ་དེ་འདྲ་ཅིག་ཡིན་པ་རེད། ཁོང་རྣམ་དཔྱོད་དང་སྙིང་སྟོབས་དེ་གིས་ཁོང་ལ་ཡ་སེམས་ཀྱི་ནང་ནས་ཤིན་ཏུ་ཡིད་ཚིམ་པ་ཅིག་ཁོ་ཡོང་བསྡད་ཀྱི་ཡོད་རེད་བ། དེ་ལ་བརྟེན་ནས་ཨ་ནི་ག་སོག་རེད་བོད་ཀྱི་སྙིང་སྟོབས་ཡོད་བསྡད་པ་ཅིག་ཞུམ་པ་མེད་པ། དཀའ་ངལ་ག་རེ་ཡིན་ནའི་གདོང་ལེན་བྱེད་ཐུབ་ཡ་ཅིག་ཁོ་ཡོང་གི་འདུག་བ། ཁོ་ནང་ལ་ཡ་ཞག་རྩི་ཅིག་དང་ནང་ལ་ཡ་ཁོ་རྣམ་དཔྱོད་ཅིག་དང་ནང་ལ་སྙིང་སྟོབས་ཤིག་མེད་ན་དེ་ཡོང་ཐུབ་ཀྱི་མ་རེད་བ། ད་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་མཐོང་ཆོས་ལ་ཆ་བཞག་ནས་ཁོ་མིའི་ནང་གི་བསམ་བློ་ཕྱུག་པོ་ཅིག་དང་བསམ་བློ་གཏོང་སྟངས་ཡག་པོ་བྱས་པ་ཡིན་ན་ཁོས་ཡིད་ཚིམ་པ་ངོ་མ་དེ་དེ་ཡོང་གི་འདུག་བ། ཕྱི་ལོགས་ཀྱི་མཐུན་རྐྱེན་གྱིས་ཡིད་ཚིམ་པ་ཟེར་ཡ་དེ་འཕྲལ་སེལ་རེད། དུད་འགྲོ་དང་ཡི་ཐུན་མོང་བ་རེད། དེ་ངོ་མཚར་ཆེ་ཡ་ཅིག་དང་དེ་ལ་སྙིང་པོ་གཞན་མི་འདུག་བ། ཨ་ནི་དེ་ཙམ་དུ་མ་ཟད་པའི་ད་གིན་ཞུས་པ་ནང་བཞིན་ཁོ་སྐྱེས་པའི་ཐ་མ་འཆི་རྒྱུ་རེད། ཨ་ནི་ག་ཚོད་ད་ཐོག་མ་སྐྱེ་བའི་གནས་སྐབས་ལ་ཆ་བཞག་ནས་དགའ་རྒྱུ་གཅིག་གང་མི་འདུག་བ། ཁོ་སྐྱེ་བའི་སྡུག་བསྔལ་ཟེར་ཞིག་ནང་པའི་གཞུང་ནས་གསུང་གི་ཡོད་རེད་ལ། ང་རང་ཚོས་མ་དྲན་པ་མ་གཏོགས་མ་ཡི་མངལ་ལ་ཡོད་པའི་ཁ་ཐུག་ལས་མ་སྐྱིད་པ་ཞེ་པོ་ཡོད་པ་རེད། ད་དེ་ནས་མར་བཙས་ནས་ཨ་ནི་ཁོ་བཀྲ་མི་ཤིས་པ་ཞེ་དྲག་ཅིག་ངང་ནས་འགྲོ་བསྡད་ཡ། ངས་དེ་འདྲ་ཅིག་གོ་མྱོང་། འདི་བདེན་པ་ཡིན་མིན་མི་ཤེས་ཏེ། གང་ལྟར་ཨ་མའི་ཁོག་པའི་ནང་ནས་ཡོད་པའི་རིང་ལ་དབུགས་བཏང་གི་ཡོད་མ་རེད་པ་ད། ཨ་ནི་ཨ་མའི་ཁོག་པའི་ནང་ནས་མར་སྐྱེས་པ་ད་ག་ཨ་ནི་དབུགས་བཏང་གི་ཡོད་རེད་པ། བྱས་ཙང་ཁོ་དབུགས་དང་པོ་བཏང་ཡོང་དུས་ཙང་ནས་གློ་བ་ལམ་སང་ཕ་གིར་ཅིག་དབུགས་ཤུགས་ཆེན་པོ་བཏང་ཡག་ཅིག་དགོས་ཀྱི་ཡོད་མེད་འགྲོ། བྱས་ཙང་ཀ་སྤུ་གུ་སྐྱེས་མ་ཐག་པ་དེ་གི་རྐང་པ་ནས་འཇུས་བྱས་རྐུབ་ལ་གཟབ་གཟབ་གཞུ་དགོས་ཟེར་གོ་མྱོང་། དེ་བྱས་ན་ཨ་ནི་ཁོ་ཨ་ཟེར་སྐད་བརྒྱབ་ན་ཨ་ནི་ག་ཚོད་གློ་བ་བཤངས་འགྲོ་ཡག་ཅིག་ད་ཁོ་ག་ཚོད་རེད་ཕ་གིར་སྐད་བརྒྱབ་པ་ཡིན་ཙང་ཁོས་ཨ་ནི་དབུགས་ཕ་གིར་ཤུགས་ཆེན་པོ་ཡོང་ཡག་ཅིག་དེ་འདྲ་ཡོད་མེད་འགྲོ། ཨ་རེད་ཟེར་གི། ང་ཨ་མ་ལགས་ལོ་རྒྱུས་བཤད་དུས་ཙང་ནས་ང་སྐྱེས་ནས་སྐྱེས་ཚར་ས་ད་ག་རྙང་མ་ཞེ་པོ་ཅིག་བཏང་པ་རེད་ཟེར་འདུག། བྱས་ཙང་ཀ་ཕུང་པོ་འདི་གི་བཀྲ་མི་ཤིས་པ་ཡིན་པ་འདི་ཉི་མ་དང་པོ་འདི་ནས་རྟགས་མཚན་རུ་བསྟན་འདུག་ག་ཁོ། བྱས་བྱས་ཨེ་ནི་དེ་འདྲ་རུ་རེད། གང་ལྟར་ང་ཚོ་སྐྱེས་པའི་ཉིན་མོ་དེ་ནས་བཀྲ་མི་ཤིས་པ་གཅིག་མཇུག་གཉིས་མཐུད་བྱས་ནས་མི་ཚེ་འདུག་སྐྱེལ་གྱི་ཡོད་རེད། ཡག་པོ་བསམ་བཏང་པ་ཡིན་ན་ད། དེ་གང་གིས་ལན་པ་རེད། ཉེར་ལེན་གྱི་ཕུང་པོ་འདི་གིས་ད་ལན་པ་ཡིན་པ་ད་གསལ་པོ་ཞེ་དྲག་རེད། ས་ད་ཕུང་པོའི་ཉེར་ལེན་གྱི་ཕུང་པོ་འདི་གི་སྐྱེ་བ་ཅིག་ཆོད་ཡག་ཅིག་ཡོད་རེད་ཡོད་མ་རེད། ད་དེ་བསམ་བཏང་དགོས་འདུག་བ། ས་ད་ཉེར་ལེན་གྱི་ཕུང་པོ་འདི་ད་སྐྱེ་བ་རྒྱུན་ཆོད་ཡག་ཅིག་ད་ཡོང་སྲིད་པ་ཅིག་ཕལ་ཆེར་མེད་འགྲོ་བསམ་པའི་ང་ཚོ་དོན་འགྱུར་གྱི་ཐེ་ཚོམ་སྐྱེ་ཡག་ཅིག་ཕལ་ཆེར་ཡོད་རེད། ད་ཚད་མས་ངེས་པ་ལམ་སང་རྙེད་མ་ཐུབ་ནའི་དོན་འགྱུར་གྱི་ཐེ་ཚོམ་སྐྱེ་ཡག་ཅིག་ཕལ་ཆེར་ཡོད་རེད། ད་དེའི་ཐོག་ནས་ད་སྐྱེ་བ་འདི་རྒྱུན་ཆོད་ཡག་ཅིག་ཡོད་དམ་མེད། ཕལ་ཆེར་ཡོད་ལས་ཆེ་བསམ་པ་ཅིག་ཡོང་པའི་ཁ་ཐུག་ལ་ད་ང་ཚོ་ག་ས་ཅིག་བསམ་ན་ད། འཇིག་རྟེན་གྱི་ལས་ཀ་ཐེ་ཚོམ་གྱིས་ཀྱང་འཇུག་ཕྱིར་རོ་ཟེར་ནས་ཡོང་གི་འདུག་བ། རེད་པ། ང་རང་ཚོ་ཉིན་རེ་ཉིན་རེ་དཔེར་ན་ལྟོ་གོས་ཀྱི་ལས་ཀས་མཚོན་པའི་ལས་ཀ་ཚང་མ་ལོ། ཇི་ལྟར་རེ་བ་བརྒྱབ་པ་ནང་བཞིན་ཅིག་གིས་འགྲུབ་ཡག་བརྒྱ་ཆ་100་ཐམ་པ་ཚོད་ཐིག་ཡག་མེད་པ། ཐེ་ཚོམ་ཙམ་རེད་པ། ད་དག་ས་གཞན་དག་ས་མི་ཡོང་ངས་བསམ་པའི་ཐེ་ཚོམ་ཁོ་རེ་ཨེ་ནི་ ཉིན་ཉིན་རེ་མི་ཚེ་སྐྱེལ་གྱི་ཡོད་རེད། ལོ་དང་ཟླ་བའི་མི་ཚེ་འདུག་སྐྱེལ་གྱི་ཡོད་རེད་བ། རེད་མ་གཏོགས་ད་བྱེད་སྟངས་འདི་བྱས་པ་ཡིན་ན་100%ཐམ་པ་འདི་ཡོང་གི་རེད་ཟེར་ལབ་ཐུབ་ཡ་ཅི་ཡང་མི་འདུག་བ། ཆེ་བ་རྒྱལ་ཁབ་ཀྱི་འགོ་ཁྲིད་ཚོ་ཡོང་ཐུབ་ཡ་ཡོད་མ་རེད། ཆུང་བ་ཁྱིམ་ཚང་གཅིག་གི་ནང་གི་ཨ་ཕ་ཨ་མའི་བསམ་བློ་བཏང་ནང་བཞིན་ཡོང་ཐུབ་ཡ་ཁག་པོ་རེད། སློབ་གྲྭ་གཅིག་གི་སློབ་གྲྭའི་ནང་ལོགས་ལ་ཡ་བསམ་བློ་བཏང་ནང་བཞིན་ཞིག་100%ཐམ་པ་འགྲུབ་ཡ་ཅི་ཡང་མི་འདུག་བ། གང་ཕྱིར་འཇིག་རྟེན་དོན་གཉེར་ལས། ཐེ་ཚོམ་གྱིས་ཀྱང་འཇུག་ཕྱིར་རོ་ཟེར་ནས། ཚོམས་ཡིན་ན་གང་ཅིག་ད་ཚིག་རེད། ཨོ་དེ་འདྲ་ཡིན་པ་ཡིན་དུས་ཨོ་ད་ང་རང་ཚོས་སྐྱེ་བའི་སྡུག་བསྔལ་ཟེར་ཡ་དེ་ཆོད་ཡ་ཅིག་ཡོད་མེད་འདུག་བསམ་བཏང་ན། ཨའོ་དེ་ཡོད་ལས་ཆེ་བསམ་པའི་ཐེ་ཚོམ་ཅིག་བྱུང་ནས་ད་དེའི་ངང་ནས་ཡང་ན་ང་ཚོ་འབད་རྩོལ་བྱེད་འོས་པ་རེད་འདུག་བ། རེད་བ་ཡ། ཨ་ནི་བསམ་བློ་ཞིག་བཏང་པ་ཡིན་ན་ཨ་ནི་ག་ལེ་ག་ལེ་ལ་ཡ། ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་གཉིས་སྒང་ལ་འདུག་བསམ་བློ་ཞིག་བཏང་པ་ཡིན་ན། སྔོན་ལ་སྐྱེ་བ་ཕྱི་མ་ཡོད་ནས་མེད་ནས་ཚེ་འདི་ག་རང་ལ་ཡ། མ་ཤི་གསོན་པའི་རིང་དེ་ལ་སེམས་སྐྱིད་པ་མིག་གིས་མཐོང་གི་འདུག་བ། མིག་གིས་མཐོང་འདུག་བ། དེ་ང་རང་ཚོ་ཉམས་མྱོང་སྐྱེ་གི་འདུག་བ། རེད་བ། དེ་དང་འབྲེལ་ནས་ལུས་བདེ་ཡོང་གི་འདུག་བ། ཨ་ནི་ཐམས་ཅད་གཉེན་དུ་འགྱུར་ཡ་ཡོང་གི་འདུག་བ། བཀྲ་མི་ཤིས་པ་ག་ཚོད་བྱུང་བ་ཡིན་ནའི་ཁོ་རྐྱེན་ངན་ལམ་དུ་སློང་ཐུབ་པ་ཞིག་བྱུང་ན་གལ་མི་འདུག་བ། ཧ་ས་དེ་ཡོང་གི་རེད་བསམ་པ་རེད། བཀྲ་མི་ཤིས་པ་ཡོང་གི་རེད་བསམ་པ་རེད་ཅིག་ཁོ་བསམ་བློའི་ནང་ལ་བློ་ཁོག་ཅིག་ཡོད་བསྡད་པ་ཅིག་ཆགས་ཡོང་དུས་དེ་འདྲའི་གི་ཅིག་ཨ་ཆད་འུ་ཐུག་ད་རང་ཤི་རྒྱག་དགོས་མི་འདུག་བསམ་པའི་བཟོ་འདྲ་ད་དེ་འདྲའི་རྩ་བ་ཉིད་ནས་ཡོང་གི་འདུག་བ། ཨ་ནི་ཅིག་སེམས་སྐྱོ་ལྷང་ལྷང་རོ་ཅིག་སེམས་ལ་ཏོག་ཞུམ་པའི་བཟོ་འདྲ་ཡོང་གི་ཡོང་པའི་སྐབས་ལ་ཡ་ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ་གསུང་ཡག་འདྲ་བོ། དེ་དག་ཡིན་ནི། ས་སོགས་འབྱུང་བ་ཆེན་པོ་དང་ནམ་མཁའ་བཞིན་དུ་རྟག་པའི་སེམས་ཅན་དཔག་ཏུ་རྣམ་པ་ཉིད་དུ་མཆིས་ཟེར་འདི་འདྲའི་གི་སྨོན་ལམ་རུ་སྐྱེ་བསམ་བློ་བཏང་པ་ཡིན་ན་དེ་མ་ཐག་ལ་སེམས་འདི་དཔེ་འབོལ་ཤིག་ཤིག་རུ་ཅིག་གོ་དངོས་སུ་ཡོང་གི་འདུག་བ། དེ་ལྐུགས་པ་བྱས་ནས་བྱུང་བ་རེད་པས་ཟེར་ན་ཕལ་ཆེར་མ་རེད། རྣམ་དཔྱོད་ཀྱི་རྩལ་གྱི་འབྲས་བུ་རེད་མ་གཏོགས་ལྐུགས་པའི་སྐད་ཆ་ཕལ་ཆེར་མ་རེད། བྱབ་ཆུང་བའི་བསམ་བློ་ཕལ་ཆེར་མ་རེད། ཕན་གྱི་འདུག་བ་ད། ཁོ་ཕན་སྟངས་ཁོ་ཡ་བསམ་བློ་རྒྱ་ཆེན་པོ་ཞིག་དང་རླབས་ཆེན་པོ་ཞིག་བཏང་ནས་ཕན་པ་རེད་མ་གཏོགས་ཏི་ཏུ་ཨ་ཅག་འུ་ཐུག་གི་ལྐུགས་པའི་བསམ་བློ་བཏང་ནས་བསམ་བློ་བདེ་སྐྱིད་ཟེར་མ་རེད་པ། ཤེས་སོང་བ། ས་དེ་འདྲ་ཡིན་པ་ཡིན་དུས། དཔེར་ན་ང་རང་ཚོས་སེམས་ཁྲལ་ཡོང་པའི་ཁ་ཐུག་ལ་ཨེ་ནི་ཅིག་ཊྲང་ཀུ་ལའི་ཛར་ཟེར་ཡ་རོ། སེམས་པ་ཞི་བདེ་བཟོ་ཡག་གི་སྨན་བཟོ་ཡག་ཟེར་གི་དེ་ཕལ་ཆེར་བསམ་བློ་ལྐུགས་པ་བཟོ་གི་རེད། བསམ་བློ་ལྐུགས་པ་བཟོས། དྲན་ཡག་དེ་ཉུང་རུ་བཏང་། དེའི་རྐྱེན་པས་ཨེ་ནི་ཏོག་ཙམ་ལྷོད་ཤིག་བྱུང་ཡག་ཅིག་ཡང་ན་ང་ཚོ་གུང་སེང་ལ་བཏང་པ་ཡིན། གུང་སེང་ལ་ཕྱིན་པ་ཡིན་ན་སྤོ་བོ་རྨོ་ཉི་མ་མ་འཁྱོལ་མཁན་དེ་ཚོའི་གྲས་དེ་སྙིང་རྗེ། ཨེ་ད་འཛམ་བུ་གླིང་ག་ས་ག་ལ་ཡ་འཁྱམས་འགྲོ་གི་འདུག་བ། ཧ་དེ་ཅི་དེ་འུ་ཐུག་པའི་ལས་ཀ་རེད་བ། གཙུག་གུ་སོ་སོའི་ནང་སྦུག་ལ་བསྡད་ན་ཨེ་ནི་སེམས་ཁྲལ་བྱས་མ་སྐྱིད་པ་ཞེ་པོ་ཞིག་ཡོང་བསྡད་མཁན་ཅིག་ད་ཅིག་ཕྱི་ལོགས་ལ་ཡ་ཅིག་འཁྱམས་ཕྱིན་ན་ས་ཆ་གསར་པ་རུ་ཅིག་ལ་ཡ་ཨེ་ནི་ཡང་ཅིག་གསར་པ་རུ་དེ་བློ་རུ་དེ་ཕར་འཕྲོས་བྱས་ཨེ་དེ་འདྲའི་ཅིག་ངང་ནས་སེམས་ནང་དུ་བསྡུ་བའི་དབང་གིས་སེམས་ནང་ལོགས་ལ་མང་པོ་དཀའ་ངལ་མང་པོ་ཅིག་དྲན་བྱས་བསྡད་པའི་ད་ཅིག་མང་པོ་ཅིག་དྲན་ནས་ཨེ་ནི་སེམས་མ་སྐྱིད་པ་ཡང་ཁོ་ཡོང་གི་ཡོད་མ་རེད་པ། ཁོ་སེམས་པ་ཡང་བྱས་འདུག་ཕྱིན་པ་ཡིན་དུས། དེ་བཞིན་ནི། འུ་ཐུག་པའི་བྱེད་ཐབས་ཅིག་རེད་པ་ད། ད་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཡང་ནང་གི་བསམ་བློའི་ཐོག་ནས་དཀའ་ངལ་འདི་སེལ་ཐུབ་ཡ། དཀའ་ངལ་འདི་ད་དུང་པའི་རྒྱན་ལ་འགྲོ་ཐུབ་ཡ། དཀའ་ངལ་འདི་མཐུན་པའི་རྒྱན་ལ་འགྲོ་ཐུབ་པ་བྱུང་ན་དེ་རྣམ་དཔྱོད་ཅན་མེད་པ་རྣམ་དཔྱོད་ཅན་མ་རེད་པས་ཡ། ཨོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་དངོས་ཡོད་གནས་ཚུལ་ལས་སོ་སོ་མ་བྱས་ན་ད་ག་རེ་མ་གཏོགས་བྱས་ན་སངས་རྒྱས་ཀྱི་ཆོས་ཚུལ་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་འདིའི་ཐོག་ནས་ང་རང་ཚོ་སེམས་ལ་ཡང་དངོས་གནས་ཅིག་ཡིད་ཚིམ་པ་ཅིག་དང་བློ་ཁོག་ལ་ཡག་རུ་ཅིག་དང་སྤོབས་པ་ལ་ཡག་རུ་ཅིག་ཁོ་ཡོང་ཡག་འདུག་ག་ཨོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཨ་འདྲ་ཞུ་ཡག་གི་ག་ས་གོ་ད་དེ་གི་ཚིགས་བཅད་ག་ས་ག་ཨོ་དེ་གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། ད་སྲིད་པའི་བདེ་བ་ལ་ཆོག་ཤེས་མི་འདུག་བ། ས་དེ་འདྲ་ཡིན་དུས་ད་བདེ་བ་ཆེ་ས་ཞིག་ལ་བསམ་བློ་བཏང་། ད་ཕུགས་བཙན་ས་ཞིག་ལ་བསམ་བློ་བཏང་ནས། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། ད་དེ་འདྲ་ཞིག་གི་བསམ་བློ་བཏང་ཡོང་དུས་ཙང་ནས་ཨོ་ད་མི་ལུས་ཁོ་ནས་བསམ་བློ་འདི་བཏང་ཐུབ་ཡ་རེད་མ་གཏོགས་མི་ལུས་འདི་དང་མཇལ་མེད་ན་མི་ལུས་འདི་དང་འཕྲད་མེད་ན་བསམ་བློ་བཏང་ཁྱོན་ནས་མེད་པ། དངོས་ཡོད་གནས་ཚུལ་འདི་འདྲ་འཁོར་བ་མཐའ་ཅན་བྱེད་ཐུབ་ཡ་ཞིག་ཡིན་པ་ཡིན་ནའི་དེ་བསམ་བློ་ཁོ་རང་འཁོར་ཐུབ་ཡ་ཡོད་མ་རེད་པ། བྱེད་ཐབས་ཁོ་རང་ཡོད་མ་རེད་པ། རེད། དུད་འགྲོ་འདི་ཚོའི་གྲས་དེ་སྙིང་རྗེ། ཆགས་སྡང་སྐྱེ་ཡ། ཁོ་རང་ཚོ་ནང་ཚགས་ཀྱི་འཁྲུག་པ་རྒྱག་ཡ་གི་མཚོན་པས་ཁོ་རང་ཚོ་སྤུ་གུ་གསོ་ཡ་གི་མཚོན་པས་ཅིག་དེ་ཚོའི་གྲས་དེ་གང་འཚམ་གྱི་པའི་བློ་སྤྱང་པོ་རུ་འདུག་ག་གང་འཚམ་གྱི་ཐབས་ཤེས་བྱེད་ཐུབ་འདུག་ག་ཅིག་དེ་འདྲ་ཡིན་དུས་ཉོན་མོངས་ཀྱི་ཕྱོགས་སྐྱོན་གྱི་ཕྱོགས་དེ་ཡིན་དེ་ལ། ལུས་གནས་ལུས་རྟེན་གཞན་དག་བླངས་པའི་ཁ་ཐུག་ལས་ཕལ་ཆེར་ཡོད་རེད། ཉོན་མོངས་དེ་ཤུགས་ཆེན་པོ་ཡོད་རེད། ཉོན་མོངས་དེ་ཡིན་དེ་གི་ཁོ་རང་ཕུང་གཞན་ཕུང་ཕལ་མི་ནང་བཞིན་དུ་སྡུག་ཅག་ཡོད་མ་རེད་དེ་ཡིན་ནའི་གང་འཚམ་ཡོང་གི་ཡོད་རེད། ད་ཆེ་ས་ཅིག་ལ། ད་ནི་སྲིད་པའི་རྩ་བ་ག་རེ་རེད། སྡུག་བསྔལ་མཐའ་ཅན་ཡིན་དང་མིན་ཟེར་ཡ་དེ་སུས་བསམ་བཏང་ཐུབ་རེད། མི་རྐྱང་རྐྱང་བསམ་བཏང་མ་གཏོགས་མི་འདུག་ག། དེའི་ནང་ནས་ད་ཨེ་ནི་ད་ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་དལ་བ་དང་འབྱོར་པ་ཟེར་བསྡད་ཡག་གི་དེ་འདྲའི་གི་ད་ཆ་རྐྱེན་རུ་འཛོམས་བསྡད་པ་མཐུན་རྐྱེན་འཛོམས་བསྡད་པའི་མི་ལུས་དེའི་རྟེན་གྱི་ད་སྒྲུབ་ཐུབ་ཡག་ཅིག་མ་གཏོགས་མེད་པ་ཡིན་དུས་ཙང་ནས་དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། བརྩོན་པ་ཡིས་གསུངས་བསྡད་ཡག་ད་དེ་རེད། ད་བའི་ག་ཚོད་བླ་མ་ལ་སྐྱབས་སུ་སངས་རྒྱས་ལ་སྐྱབས་སུ་ཟེར་ད་ཡིན་ན་བའི་ཚེ་རབས་ནས་ཚེ་རབས་བའི་ག་ས་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ས་དང་རྡོ་རྗེ་འཆང་གོ་འཕང་མཆོག་ཏུ་སྨོན་ལམ་རྟག་པར་རྒྱབ། སོ་སོ་འགུལ་སྐྱོད་ཁྱོན་ནས་མ་བརྒྱབ་པ་བྱས་བྱས་རེད། ད་ཨེ་ནི་ག་ཚོད་སོང་ནས་མ་འགྲིག་མ་འཐུས་པ་ཚང་མ་བླ་མས་བྱས་མ་ག་ཚོད་བླ་མས་བྱས་མ་སོང་དཀོན་མཆོག་བྱས་མ་སོང་ཟེར་ཕལ་ཆེར་ང་ཚོས་ཤོད་ཡག་ཉེན་ཁ་ཡོད་རེད། སྨོན་ལམ་ད་ག་རུ་བརྒྱབ་པ་ཡིན་ཏེ་ག་གེ་བྱུང་མ་སོང་ད་ལྟ་དཀོན་མཆོག་མེད་པ་འདྲ་ཟེར་ང་ཚོས་ཕལ་ཆེར་ཟེར་གྱི་རེད་པ། ད་ཟེར་གྱི་རེད་པ། ཡིན་ནའི་དཀོན་མཆོག་གི་བྱིན་རླབས་འཇུག་ཡ་དེ་བྱིན་རླབས་ནང་ནས་ཤར་དགོས་རེད་མ་གཏོགས་བྱིན་རླབས་ཕྱི་ནས་ཡང་ཁག་པོ་འདུག་ག། རེད་པ་ཡ། ཟེར་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས་ཟེར་ད་དེ་སོ་སོས་འབད་རྩོལ་བྱས་ནས་དཀའ་ལས་བརྒྱབ། རིག་པ་སྒྲིམ། ད་ཅིག་ད་དཀའ་ངལ་ཁྱད་དུ་བསད་ནས་ཨ་ནི་རིག་པ་སྒྲིམ་དགོས་ཡ་ཅིག་དེ་གསུང་གི་ཡོད་པ་རེད། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡིས། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པས་ཟེར་ནས། ད་དཀའ་ལས་ཞེ་པོ་ཞིག་བརྒྱབ་པ་ཡིན་ན་ཡང་། ཐབས་དང་ཤེས་རབ་ཀྱི་ལམ་མ་ནོར་བ་ཅིག་དང་། ལམ་གྲངས་ཚང་བ་ཅིག་དང་། གོ་རིམ་མ་ནོར་བ་ཅིག་གི་ཐོག་ནས་དཀའ་ལས་བརྒྱབ་ན། རྒྱུ་མ་ནོར་བ་རེད། རྒྱུ་གྲངས་ཚང་བ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་འབྲས་བུ་ག་ཚོད་རེད་བོད་ཀྱི་རེ་བ་བཞིན་གྱི་འབྲས་བུ་ཅིག་རེ་བ་བརྒྱབ་པ་ནང་བཞིན་གྱི་འབྲས་བུ་ཅིག་ཡོང་ཐུབ་ཀྱི་རེད་པ། ལམ་ནོར་བ་ཅིག་ལ་བསླབ་པ་ཡིན་ན་དཀའ་ལས་ཁག་གི་ལྡོག་གྱོང་རེད། ལམ་ནོར་མེད་ན་ཡང་ལམ་ཆ་མ་ཚང་བ་ཅིག་ལ་དཀའ་ལས་བརྒྱབ་ན་ཁག་པོ་ཞེ་དྲག་རེད། དཀའ་ལས་བརྒྱབ་པ་ལྡོག་གྱོང་ཅིག་རེད། ཡིན་ན་ཡང་ལམ་མ་ནོར་བ། ལམ་ཚང་བ་ཅིག་ན་ཡང་གོ་རིམ་འཁྲུགས་བྱས་ཡང་ཉམས་ལེན་བྱས་པ་ཡིན་ན་ཡང་འདོད་པ་ནང་བཞིན་གྱི་འབྲས་བུ་འགྲུབ་ཐུབ་ཡ་ཁག་པོ་རེད། ས་དེ་འདྲ་ཡིན་དུས་ཙང་ནས་རྒྱལ་བ་དགྱེས་པའི་ལམ་གསུང་ཡ་དེ། ད་བཅོམ་ལྡན་འདས་ཀྱིས་ད་ག་ཟེར་རེད་བོད་ཀྱི་ཁོ་རང་རང་གི་ད་གོ་འཕང་བརྙེས་པའི་ལམ་ཟབ་པ་དང་རྒྱ་ཆེ་བའི་ཐབས་ཚུལ་ཆ་ཚང་བ་དེ་འདྲ་ཅིག་གི་ད་ཉམས་ལེན་བྱེད་མཁན་དེ་རྒྱལ་བ་དགྱེས་པའི་ལམ་ལ་ཡ་ཨ་ནི་ཡིད་རྟོན་པ་ཡིན་པ་རེད། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པས། དེ་འདྲའི་འབྲས་བུ་དང་སྐལ་བ་དང་ལྡན་པ་དེ་ཡིད་དེ་གིས་ཨ་ནི་ཡིད་ལེགས་པར་ག་ཟེར་རེད་བོད་ཀྱི་ཡིད་ཡ་བསྲང་གཏོད་ནས་ཉོན་ཅིག་གསུངས་ཡིན་པ་རེད། སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན། ད་ང་རང་ཚོ་ད་རྗེ་རིན་པོ་ཆེ་གི་ལམ་གཙོའི་ནང་ལ་ཡ་ཨ་ནི་སྣོད་ལྡན་ཉན་པར་བསྐུལ་བའི་ཚིགས་བཅད་འདི་གསུངས་པ་ནང་བཞིན་ཅིག་གི་མཚན་ཉིད་ཅིག་རང་ལ་ཚང་འདུག་གམ་མི་འདུག་ག་ད་ང་ཚོ་བསམ་བློ་བཏང་དགོས་པ་རེད། བསམ་བློ་བཏང་ནས་རང་ལ་མཚན་ཉིད་འདི་དེ་ཚང་འདུག་ན་དགའ་བ་སྒོམ། རང་ལ་མཚན་ཉིད་འདི་དེ་ཚང་མི་འདུག་ན་ཚང་བ་ལ་འབད་རྩོལ་བྱས། འོ་དེ་འདྲ་ཞིག་ད་བྱེད་ཡ་དེ་གལ་ཆེན་པོ་རེད་འདུག་ག། དེ་འདྲ་ཞིག་བྱས་ན་སྐལ་ལྡན་གསུང་ཡག་གི་ཨ་ནི་མིང་ཚིག་འདི་འཇུག་སའི་ཡུལ་ཅིག་འཇུག་སའི་ཨ་ནི་ག་ད་ག་ད་སློབ་མ་ཅིག་ཨ་ནི་ཆགས་པ་རེད། དེ་བྱུང་ན་ཨ་ནི་ཁོ་ར་ལམ་མ་ནོར་བ་ཅིག་ལ་ཚུད་པ་རེད། འགྲོ་སྟངས་མ་ནོར་བ་ཅིག་སྒང་ལ་སླེབས་པ་རེད། དེ་འདྲ་ཡིན་དུས་སྔ་ཕྱི་མ་གཏོགས་རྣམ་མཁྱེན་ས་ལ་ཡ་ཇེ་ཉེ་ཇེ་ཉེ་ཇེ་ཉེ་འགྲོ་ཐུབ་ཡ་ཅིག་ད་ཕལ་ཆེར་ཨ་ནི་ཚོད་ཐིག་ཡ་རེད། མ་རེད་པས་ཡ། དེ་འདྲ་ཡིན་དུས་ཙང་ནས་ད་ཁ་མར་ཀློག་མཁན་གྱི་བླ་མའི་ངོས་ནས་ཡིན་པ་ཡིན་ན་ཡང་ད་སྐལ་ལྡན་དེ་དག་དང་བའི་ཡིད་ཉོན་གསུངས་པ་ནང་བཞིན་གྱི་ད་སྐལ་བ་དང་ལྡན་པ་ཅིག་ཨེ་ཡོང་མི་ཡོང་ད་ལོ་70་སྐོར་ལ་སླེབས་སོང་ཨུ་ཚུགས་རྒྱབ་པ་ཡིན། ད་སྐལ་ལྡན་པའི་ཆ་ཚང་བ་ཞིག་ཏུ་ཡོང་གི་ཡིན་མིན་མི་ཤེས་ཏེ་ད་སྐལ་བ་དང་ལྡན་པའི་གྲས་ལ་ཅིག་ཡར་མར་གྲལ་གཞུག་ནས་ཡར་ད་ཅིག་ལྟ་བཞིན་ལྟ་བཞིན་རུ་བྱས་བྱས་དེའི་གྲལ་རུ་དེ་ནང་ལོགས་ལ་ཡར་ཅིག་ཚུད་ན་བསམ་རུ་ད་ཅིག་ཚུད་མི་ཡོང་ངས་བསམ་པའི་བཟོ་འདྲ་འདུག་བསྡད་དེ་ཡོད་རེད། ཨེ་དེ་ཁྱེད་རང་ཚོ་ཡི་དེ་དེ་བཞིན་བྱས་བྱས་གཟབ་གཟབ་བྱ་བ་རེད། ཤེས་སོང་ང་། གུང་ཐང་གིས་གསུངས་པ་ནང་བཞིན་གྱི་སྐྱིད་ཆུ་འདི་ཡིས་ཐར་དཀའ་བས་ཞེས་གསུང་ཡ་དེ་དངོས་གནས་བདེན་པ་རེད་འདུག་བ། སློབ་གཉེར་རྒྱབ་པའི་ཁ་ཐུག་ལ་སྐྱིད་པོ་རུ་དེ་འདྲ་ཅིག་ངང་ནས་སློབ་གཉེར་རྒྱབ་ནི་ཁོ་ཁག་པོ་རེད། ཉམས་ལེན་བྱེད་པའི་ཁ་ཐུག་ལ་ཡིན་ནི་སྐྱིད་པོ་རུ་རྒྱགས་པ་ལྷོད་ལྷོད་རུ་སྐྱིད་པོ་དལ་པོ་རུ་དེ་འདྲ་ཅིག་ངང་ནས་ཨ་ནི་ནང་ལ་རྟོགས་པ་སྐྱེ་ཡག་གི་རེ་བ་བརྒྱབ་ན་ཞེ་དྲག་ཁག་པོ་རེད། མ་འགྲུབ་པའི་ལས་ཀ་རེད། བཅོམ་ལྡན་འདས་ཀྱིས་གྲངས་མེད་གསུམ་གྱི་ཚོགས་བསགས་ཟེར་བསྡད་ཡ་དེ་ང་ཚོ་ཤེས་དགོས་པ་རེད། ཤེས་སོང་ང་། སྐབས་རེ་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་གཞུང་ནས་ལུས་གསུམ་མཆོག་གསུམ་ལ་འཚང་རྒྱ་གི་རེད་ཟེར་ཡ་རོ་མྱུར་བ་མྱུར་བ་འཚང་རྒྱ་གི་རེད་ཟེར་ཡ་དེ་གིས་ང་ཚོའི་བསམ་བློ་འདི་འཕྲོ་བརླག་བཏང་གི། ཨ་ནི་འདོད་ཐག་ཐུང་ཐུང་བྱས་ཅིག་ལམ་སང་ཅིག་ཡོང་གི་རེད་བསམ་པ་རུ་ཅིག་ཨ་ནི་བྱ་ག་བྱེད་པ་ག་དུར་མ་བྱུང་བྱས། ཨ་ནི་གཞུག་གུ་དེ་ཁ་ས་ལབ་ཡག་གི་ཚུན་གསུམ་འོང་ཟེར་ལབ་པ་ནང་བཞིན་བྱས་བྱས། ཨ་ནི་ཨོ་ད་དེ་ད་ལུས་གསུམ་མཆོག་གསུམ་འོང་ཟེར་ཡག་གི་མཚམས་ལ་ཡ་ཨ་ནི་ཕལ་ཆེར་སླེབས་ཀྱི་རེད་པ། ས་དེ་འདྲ་ཡིན་དུས་ང་ཚོ་དང་པོ་ནས་བསམ་བློའི་ནང་ལ་ཡ། བཅོམ་ལྡན་འདས་ཁོ་རང་གིས་གྲངས་མེད་གསུམ་གྱི་ཚོགས་བསགས་ནས་མངོན་པར་རྫོགས་པར་སངས་རྒྱས་པའི་སྐོར་གསུངས་ཤག་ཨ་ནི་དཔེ་ཆ་མང་པོའི་ནང་ལ་ཡ། ཨ་ནི་ ས་བཅུ་ལམ་ལྔ་བགྲོད་སྟངས་དེ་ཡིན་དེ་ཞིབ་ཞིབ་གསུངས་ཤག་དེ་འདྲ་ཡིན་དུས་ད་ང་རང་ཚོ་འདིའི་གྲས་ཀྱི་ད་འདིའི་ལམ་ལ་ཡང་ཞུགས་མཁན་རེད། དེ་འདྲ་ཡིན་དུས་ངས་ཨུ་ཚུགས་བརྒྱབ། བསྐལ་པ་ནས་བསྐལ་པ། ད་ཚེ་རབས་ནས་ཚེ་རབས་བསྐལ་པ་ནས་བསྐལ་པ་ལ་ངས་ཤུགས་བརྒྱབ་བསམ་པ་བྱེད་ཀྱི་སེམས་ཐག་བཅད་ནས་ད་ཤུགས་རྒྱག་དེ་དཔེ་གལ་ཆེན་པོ་རེད་ཤག་འོ་དེ་ལྟ་བུའི་སྒོ་ནས་ད་སྐལ་བ་དང་ལྡན་པའི་གདུལ་བྱ་ཨེ་ནི་སངས་རྒྱས་ཀྱི་སར་ཁྲིད་པར་བྱེད་པའི་སྐྱེ་བོ་མཆོག་གི་བྱོན་ལུགས་ཤིང་རྟ་ཆེན་པོ་ཀླུ་སྒྲུབ་ཐོགས་མེད་ཀྱི་ལམ་སྲོལ། དཔལ་མཉམ་མེད་ཇོ་བོ་ཆེན་པོ་དང་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ཐུགས་ཀྱི་བཅུད་ཕྱུང་བ་ལྟ་བུའི་གདམས་པ་ཟབ་མོ། ཨེ་ནི་ཆེ་བ་བཞི་དང་ཁྱད་ཆོས་ཆེན་པོ་གསུམ་གྱི་སྒོ་ནས་ཆེས་ཁྱད་པར་དུ་འཕགས་པའི་གཞུང་འདི་ད་སྐབས་སུ་བབས་པའི་ང་ཚོ་འཆད་ཉན་བྱེད་ཡག་གི་གཞུང་འདི་ཡིན་པ་རེད། ད་དེ་ལ་ཡང་ཨེ་ནི་ལམ་རིམ་གྱི་གཞུང་མང་པོ་ཡོད་པའི་ནང་ནས་ཨེ་ནི་ལམ་རིམ་གྱི་གཞུང་ཐམས་ཅད་ཀྱི་དཔེ་ཕྱི་མོ་འདྲ་བོ། ད་བས། ག་སོགས་རེ་ཕ་གི་ཟབ་པ་དང་རྒྱ་ཆེ་བའི་ལམ་གཉིས་ཀའི་ཆ་ནས་ད་ཁྱད་དུ་འཕགས་པ། ད་དེ་ནི་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་འདི་ཡིན་པ་རེད། ད་དེ་ལྟར་ན་དེ་འདྲ་འདྲ་བའི་ནི་ལམ་རིམ་འདི་ཉན་ཉན་པའི་ཀུན་སློང་ཀུན་སྤྱོད་སྨོན་ལམ་ལེགས་པར་གསལ་བཏབ་པའི་ངང་ནས་གསན་པར་ཞུ། ད་གསན་པར་བྱ་བ་དམ་པའི་ཆོས་ནི་ས་བཅད་ཀྱི་དབང་དུ་བྱས་པ་ཡིན་ན། ཨ་ནི། ག་རེ་ཟེར་རེད། ཆོས་ཁུངས་བཙུན་པ་སྟོན་པའི་ཕྱིར་མཛད་པ་པོའི་ཆེ་བ་བསྟན་པ། གདམས་ངག་ལ་གུས་པ་སྐྱེ་བའི་ཕྱིར་ཆོས་ཀྱི་ཆེ་བ་བསྟན་པ། ཆེ་བ་གཉིས་དང་ལྡན་པའི་ཆོས་ལ་ཇི་ལྟར་བྱ་བ། གདམས་ངག་གི་སློབ་མ་ཇི་ལྟར་འབྲེལ་བའི་རིམ་པ་དེ་ས་བཅད་བཞི་བཤད་པའི་ནང་གི་ད་བཞི་པ་གདམས་ངག་གི་སློབ་མ་ཇི་ལྟར་འབྲེལ་བའི་རིམ་པ་བཤད་པ་དེ། དེ་ལ་ཡང་ཨ་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ལུགས་ཇི་ལྟར་བྱ་བའི་རིམ་པ་བཤད་པ་གཉིས་ཀྱི། ཨ་ནི་བསྟེན་ལུགས་ཇི་ལྟར་བྱ་བའི་རིམ་པ་བཤད་པ་དེ། དེ་ལ་ཡང་དལ་བའི་རྟེན་ལ་སྙིང་པོ་ལེན་པའི་ཕྱིར་བསྐུལ་བ་དང་སྙིང་པོ་ཇི་ལྟར་ལེན་པའི་ཚུལ་བཤད་པ་གཉིས་ཀྱི་ད་སྙིང་པོ་ཇི་ལྟར་ལེན་པའི་ཚུལ་བཤད་པ་དེ། དེ་ལ་ཡང་ད་སྐྱེས་བུ་གསུམ་གྱི་ལམ་རིམ་ཨ་ནི་གསུམ་ཡོད་པའི་ནང་ནས་ད་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་དེ་ཡི་དེ་ནི་བཤད་ཟིན་པ་བྱས་ནས་ད་སྐྱེས་བུ་འབྲིང་ཐུན་མོང་བའི་ལམ་གྱི་རིམ་པ་བཤད་ཡ་དེ་ཡིན་པ་རེད། ད་ཡིན་ནའི་སྐྱེས་བུ་ཆུང་ངུ་ཨ་ནི་འཇིག་རྟེན་ཕྱི་མར་བདེ་བའི་ཐབས་དང་གདམས་ངག་ཟེར་ཡ་དེ་ལ་ཨ་ནི་སྐྱབས་འགྲོ་དང་ད་ལས་འབྲས་བཤད་ཡ་ད་དེ་རིང་ཨ་ནི་བསྐྱར་བཤད་ཀྱི་བཟོ་འདྲ་ད་དུས་དུས་ཞུས་པ་ཡིན་ན་ཞུས་པ་ནི་བཤད་ཞུ་ཡ་ཟེར་གྱི་མི་འདུག་ཞུ་དགོས་ཡ་ཟེར་གྱི་མི་འདུག་ད། ང་རང་ཚོས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཟེར་ནས་ཨ་ནི་དཔེ་སྙན་པའི་གྲགས་པ་ད་དཔེ་འཛམ་བུ་གླིང་པའི་ཀུན་ལ་ཁྱབ་བསྡད་མཁན། ཨ་ནི་སངས་རྒྱས་ཀྱི་ཆོས་མེད་སའི་ལུང་པ་ཚོ་ལ་ཡིན་པ་ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཞུ་དུས་ཙང་ནས་དཔེ་སྙིང་རྗེའི་བདག་ཉིད་ཞི་བདེའི་སྟོན་པ་དེ་འདྲ་ཞིག་ལ་ད་ངོས་འཛིན་བྱེད་བསྡད་ཡ་ཅིག་ཡིན་པ་རེད། ཨ་ནི་དེ་དང་འབྲེལ་བའི་ཨ་ནི་སངས་རྒྱས་ཀྱི་ཆོས་ཏོག་ཙམ་རྒྱུས་ཡོད་མཁན་ཚོས་ཨ་ནི་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ཚན་རིག་དང་མཐུན་པའི་ཆོས་རེད་བསམ་པ་ཅིག་ད་རིགས་འགའ་ཤས་ལ་དེང་སང་ད་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་འདྲ་འདྲ་བོའི་ཨ་ནི་ད་ཆོས་ཚུལ་འདི་གསུང་མཁན་གྱི་ད་སྟོན་པ་འདི་ཨ་ནི་གང་ཟག་རང་ག་བ་ཅིག་མིན་པ། ཁྱད་དུ་འཕགས་པ་ཅིག་ཡིན་པ་ཅིག་ཨ་ནི་དེའི་གསུང་ལ་བརྟེན་ནས་ད་ཤེས་ཐུབ་ཡ་ཅིག་དེ་འདྲ་འདྲ་བོའི་ད་ག་སོགས་རེད་ཕ་གི་སྐུ་གསུང་ཐུགས་ཨ་ནི་ཡོན་ཏན་འཕྲིན་ལས་ཀྱི་བསམ་གྱིས་མི་ཁྱབ་པའི་ད་རྟོགས་པ་མངའ་བ་ཟེར་ནས་མི་འདུག་དེ་འདྲ་འདྲ་བའི་ཁྱད་ཆོས་ཡོད་བསྡད་པ་དེ་ཨ་ནི་ཁོ་རྒྱུ་མེད་པ་ལས་ཡོང་གི་མ་རེད། ཨ་ནི་མཐུན་པའི་རྒྱུ་ལས་ཡོང་དགོས་རེད། ད་འདི་ཨ་ནི་སློབ་པ་ལམ་གྱི་གནས་སྐབས་ལ་ཡ་ཨ་ནི་ག་ཞོག་རེད་པས། མདོར་ན་བའི་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་གྱི་ལམ་ཉམས་བཞེས་གནང་ནས་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པ་ཞིག་ཡིན་པ་རེད། དེ་འདྲ་ཡིན་དུས་ཆོས་ཟེར་ཡ་དེ་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་གྱི་གཙོ་བོར་གྱུར་པའི་དེས་མཚོན་པའི་ད་སངས་རྒྱས་ཀྱི་ཆོས། ཨ་ནི་མདོར་ན་སངས་རྒྱས་ཀྱི་བའི་ལུང་རྟོགས་ཀྱི་ཆོས། ད་དེའི་ནང་ཚན་ནས་གཙོ་བོ་ཨ་ནི་རྟོགས་པའི་ཆོས། དེའི་ནང་ཚན་ནས་གཙོ་བོ་ཨ་ནི་འགོག་ལམ་གྱིས་བསྡུས་པའི་ད་ཆོས། འོ་ད་དེ་ཡི་དེ་དངོས་གནས་རང་ད་སྐྱབས་གནས་བསླུ་བ་མེད་པ་ཞིག་ད་ཡིན་པ་ད་དེ་དེ་ཤེས་ཐུབ་ཡ་ཞིག་འདུག་བ། དེ་ཡིན་པ་ཡིན་དུས་ཙ་ནས་དེ་ཚུལ་བཞིན་དུ་སྒྲུབ་མཁན་གྱི་ཨ་ནི་དགེ་འདུན་དེ་ཡང་ད་ཡིད་རྟོན་འཕེར་བ། རང་བི་ཀའི་བསླུ་བ་མེད་པའི་ད་སྐྱབས་གནས་ཡིན་བསྡད་པ་ད་དེ་འདྲ་ཅིག་བི་ཀའི་ཤེས་པ་བྱས་བྱས། ད་དེ་ལ་ཡང་ཨ་ནི་ག་ཞོག་རེད་བི་ཀའི་བློ་གཏད་བཅོལ་སྙིང་ཁོང་རུས་པའི་གཏིང་ནས་ད་སྙིང་ཉེ་བ། དེ་དག་ལ་བའི་བློ་གཏད་བཅོལ་ཨ་ནི་སྐྱབས་སུ་མཆི་ཡ་དེ་འདྲ་ཡིན་པ་རེད། ཅེས་དང་། ཨ་ནི་ཞེ་དྲག་ཞུ་ཡ་ཟེར་མི་འདུག་བ། ད་གཙོ་བོ་ཨ་ནི་སངས་རྒྱས་སྐྱབས་སྟོན་པ་པོ་ཆོས་སྐྱབས་དངོས་དགེ་འདུན་སྐྱབས་སྒྲུབ་པའི་ཟླ་གྲོགས་ཞེས་གསུངས་པ་ཡིན་དུས་ཆོས་སྐྱབས་དངོས་ཡིན་པ་དེ་ཨ་ནི་ཤེས་པ་བྱས་ནས་ད་ཆོས་རང་གི་རྒྱུད་ལ་ཡ་ད་སྐྱེ་ཐབས་བྱ་དེ་ཡིན་པ་རེད། དེ་ཡང་ཨ་ནི་མཐའ་ཡི་ད་ཆོས། ཆོས་དཀོན་མཆོག་དངོས། ཨ་ནི་སྤང་བྱ་གང་ཡང་རུང་བ་ཅིག་གཏན་དུ་སྤངས་ནས་དེ་འདྲ་བྲལ་བའི་ཡོན་ཏན་དེ་དང་དེ་དངོས་སུ་དྲངས་ཡོང་མཁན་གྱི་ཨ་ནི་བདེན་པ་མངོན་སུམ་དུ་མཐོང་བ། མདོར་ན་བའི་སྟོང་ཉིད་མངོན་སུམ་དུ་མཐོང་བསྡད་མཁན་གྱི་ཨ་ནི་འཕགས་པའི་ཡེ་ཤེས། འོ་ད། དེ་འདྲ་ཞིག་ནི་རྒྱུད་ལ་སྐྱེས་པ་ལ་ལས་དང་པོ་པའི་གནས་སྐབས་ནས། སྔོན་ལ་ཉོན་མོངས་ད་སྤོང་ཡག་ད་སྔོན་ལ་ཁག་པོ་རེད་དེ། ཡིན་ནའི་ཉོན་མོངས་དེས་དྲངས་པའི་ཨ་ནི་ཉོན་མོངས་དེའི་དབང་གིས་བྱུང་བའི་ལུས་ངག་ཡིད་གསུམ་གྱི་པའི་ཉེས་སྤྱོད་སྡོམ་ཡག་ཉེས་སྤྱོད་གཉེན་པོ་སྐྱེས་པའི་སྒོ་ནས་ཨ་ནི་ཕར་ག་སོགས་སྤོང་ཞིང་ཨ་ནི་སྡོམ་ཡག་ད་འདི་ནི་ང་ཚོ་མཐའ་ཡི་ཨ་ནི་སྤང་བྱ་སྤངས་པའི་བྲལ་བའི་ཡོན་ཏན་དང་དེ་སྤོང་བྱེད་ཀྱི་དངོས་ཀྱི་གཉེན་པོ་དེའི་ག་སོགས་རེད་བི་གའི་ སྔོན་འགྲོ་ཟེར་ནས་མི་འདུག་དེའི་ད་རྗེས་མཐུན་པ་རུ་ཅིག་ད་ལྟ་ནས་ད་ང་ཚོ་ཨེ་ནི་ལག་ལེན་བཀལ་དགོས་ཡ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས་སྐབས་འདིར་ཨེ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་ཡ་དེ་གསུངས་པ་ཡིན་པ་རེད། ད་སྲོག་གཅོད། ཨ་ནི་མ་བྱིན་ལེན། ཨ་ནི་ལོག་གཡེམ་བྱས་ནས་ཨ་ནི་ལུས་ཀྱི་ཉེས་པ་གསུམ། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ་བྱས་ནས་ཡིད་ཀྱི་ཉེས་པ་བཞི། ག་ས་ངག་གི་ཉེས་པ་བཞི། དེ་ནས་བརྣབ་སེམས་གནོད་སེམས་ལོག་ལྟ་བྱས་ནས་ཡིད་ཀྱི་ཉེས་པ་གསུམ་བྱས་ནས་འོ་དེ་འདྲ་རེད་པའི་མི་དགེ་བ་བཅུ་པོ་དེ་ཨ་ནི་གཞི་བསམ་པ་སྦྱོར་བ་མཐར་ཐུག་ད་ག་ནང་བཞིན་གྱི་དེ་ལ་བརྟེན་ནས་འབྲས་བུ་ག་འདྲ་ག་འདྲ་ཡོང་གི་ཡོད་པ། འབྲས་བུ་གཅིག་མིན་གཉིས་མིན་མང་པོ་ཅིག་གིས་ད་བས་ཚེ་རབས་ནས་ཚེ་རབས་ལ་ཡ་ལས་ངན་གཅིག་གི་འབྲས་བུ་དེ་ཚེ་རབས་ནས་ཚེ་རབས་ལ་ཡ་ཁོའི་འབྲས་བུ་ངན་པ་ངན་འབྲས་པའི་སྡུག་ཅག་ཅིག་ད་ཁོ་ཡོང་བསྡད་ཡ་རོ། དེ་ཚོ་ཕར་ཤེས་པ་བྱས་ནས་ཉེས་སྤྱོད་ལ་ཡ་ཉེས་དམིགས་སུ་ལྟ་བའི་སྒོ་ནས་དང་ཉེས་དམིགས་སུ་མཐོང་བའི་སྒོ་ནས་ཉེས་སྤྱོད་དེ་ཡི་དེ་སྡོམ། ཉེས་སྤྱོད་དེ་སྡོམ་པའི་དགེ་བཅུའི་ཁྲིམས་དེ་དགེ་བ་བཅུ་ཡི་དགེ་བཅུ་སྒྲུབ་པའི་ད་ག་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་མངོན་མཐོ་སྒྲུབ་བྱེད་ཀྱི་ཐབས་ད་དེ་ཡིན་པ་རེད། ཐབས་གཙོ་བོ་དེ་དེ་ཡིན་པ་རེད། ཨ་ནི་ཡ་ག་སོགས་རེད་བོད་ཀྱི་ངེས་ལེགས་ཐར་པ་སྒྲུབ་ཡག་གི་བསླབ་པ་གསུམ་གྱི་ཉམས་ལེན་གྱི་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པའི་གཞི་རུ་དེ་རང་བཞིན་གྱི་ཁ་ན་མ་ཐོ་བ་སྡོམ་ཡག་གི་ཚུལ་ཁྲིམས་དེ་དགོས་ཀྱི་ཡོད་པ་རེད། དེ་རྩ་བ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཐེག་ཆེན་གྱི་བྱང་ཆུབ་སེམས་དཔའི་སྡོམ་པའི་སྐབས་ལ་ཡིན་ན་ཡང་ཨ་ནི་རེ་རེ་བའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་བའི་གཞི་མ་ལ་སླེབས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་སངས་རྒྱས་པའི་ཆོས་པ་ཚང་མ་ལོག་གི་ད། དང་། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདི་ཉམས་སུ་ལེན་དགོས་ཡ་གཅིག་དང་སྡོམ་པ་གོང་མ་གོང་མ་དེའི་ཐོག་ནས་ནི་ཡོང་དགོས་ཡ་བྱས་བྱས་འོ་ད་དེ་ཡིན་པ་རེད། སྡོམ་པ་མདོར་ན་དེར་སྡོམ་པ་ཁས་བླངས་ཡོད་མིན་ལ་མ་ལྟོས་པའི་བསྙེན་གནས་ཀྱི་སྡོམ་པ་འདྲ་བོ་དགེ་བསྙེན་གྱི་སྡོམ་པ་འདྲ་ག་ཚོད་བླངས་མེད་མཁན་གྱི་མི་ཞིག་ཡིན་པ་ཡིན་ན་ཡང་སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་འགྲོ་མཁན་ཞིག་ཡིན་པ་ཡིན་ན་འོ་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་བསླབ་དགོས་ཡ། དེ་ཡང་མི་ཚེའི་རིང་ལ་ཡང་སྤོང་ཐུབ་པ་བྱུང་ན་རབ། མི་ཚེའི་རིང་ལ་ཡང་སྤོང་མ་ཐུབ་ན་ཡང་ཨ་ནི་ཉུང་གང་ཐུབ། ད་ལྟ་བའི་མི་ཚེ་བའི་སྐྱག་རྫུན་བཤད་ཡ་ལ་གོམས་བསྡད་པ་ཞིག་པ་ཡིན་ན་ཨ་ནི་ག་ཚོད་ཐུབ་ཐུབ་ཀྱི་དྲན་ཤེས་བསྟེན་ནས་ཅིག་སྐྱག་རྫུན་ཉུང་ཙམ་བཤད་ཡ་རེད་བ་ཡ། ད་ག་ནང་བཞིན་གྱི་ཅིག་ལོག་གཡེམ། ད་ག་ནང་བཞིན་གྱི་ཅིག་ད་སྲོག་གཅོད། སྲོག་གཅོད་ཟེར་ལབ་དུས་མི་བསད་པ་གཅིག་པོ་སྐད་ཆ་མ་རེད། སྲོག་ཆགས་གྲོག་སྦུར་ཚུན་ཆད་ཤིག་དང་གྲོག་མ་བསད་པ་ཡན་ཆད་ཀྱི་སྲོག་གཅོད་མི་བྱེད་རྒྱུ། དེ་དང་འབྲེལ་ནས་ང་རང་ཚོ་ཤ་ཟ་ཡ་དེ་ད་ཡིད་གཟབ་བྱེད་དགོས་ཡ་རེད། སྔས་མ་དེ་བ་ངས་དེ་བཤད་རྒྱུ་བྱུང་། ད་ང་ཚོ་བོད་པའི་ལོ་གསར་བཏང་པའི་ཁ་ཐུག་ལ་ཡ་ཨ་ནི་སེམས་ཅན་མང་པོ་ད་ཤ་ཉོ་མཁན་མང་པོ་ཆགས་བྱས་ཨ་ནི་བཤས་པ་ཚོའི་བྲེལ་བ་ཚ་པོ་ཆགས་ཡོང་དུས་ཨོ་ད་ག་ལེ་ག་ལེ་ལ་ཡ་ཅིག་ར་ལུག་ཚོས་ད་བོད་པའི་ལོ་གསར་དགའ་རོགས་ཡོད་ཟེར་ལབ་དུས་འདར་ཁྲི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 ་བྱེད་ཀྱི་ཡོད་ད་ཟེར་ནས་དེ་འདྲ་ལབ་རྒྱུ་བྱུང་། དེ་ཚོ་སོ་སོ་བཞག་དགོས་པ་རེད། ང་རང་ཚོ་ཅིག་སྟོན་མོ་ཡིན་ཟེར་ཡ་འདྲ་བོ་ཅིག་ཆང་ས་རྒྱག་ཡ་བཟོ་འདྲ་བོ་ཅིག་དེ་འདྲས་ཀྱི་ད་བས་ཞེ་པོ་ཅིག་ཡིན་ཟེར་བྱས་ནས་ཨ་ནི་སེམས་ཅན་མང་པོའི་སྲོག་འཛེམ་མེད་ལ་ཨ་ནི་འགྲོ་ཡ་བཟོ་འདྲ་བྱེད་པ་ཡིན་ན་དཔེ་མ་སྲིད་པའི་ཐབས་སྐྱོ་བོ་རེད། ད་ངས་དེ་ནས་བྱེད་ཡ་ད་ག་གེ་མི་འདུག་སྟེ་ད་དེ་རིང་ཁ་སང་བོད་ལ་ཡ་ཅིག་དམག་གི་རྒྱག་ཡ་ཨ་ནི་སེམས་ཅན་གྱི་སྲོག་གཅོད་ལ་ད་ག་ཚོད་འཕྲལ་དུ་དངུལ་རུ་ཏོག་ཙམ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཅིག་དེ་འདྲས་ཀྱི་ཐོག་ནས་ད་སྲོག་གཅོད་ལ་འཛེམ་མེད་བྱས་ནས་བྱེད་ཡ་རུ་དེ་འདྲས་ཀྱི་ད་མིག་ལྟོས་རུ་དར་ཡག་གི་ཉེན་ཁ་འདུག་ག་ད་ག་ཚོད་ཐུབ་ཐུབ་ཀྱིས་ཅིག་ང་རང་ཚོ་ཅིག་ག་ཚོད་ད་བསླབ་བྱ་རུ་བརྒྱབ་ཅིག་དགེ་བཤེས་སྡིག་སྒྲིབ་རུ་བྱ་གལ་ཆེན་པོ་རེད་ཤག་ཡ། བྱས་བྱས་འོ་ད་དེ་འདྲ་རེད། ད་འདི་བསྐྱར་བཤད་ཅིག་ཐུབ་མིན་འགྲོ། ཨ་ནི་སྔར་བྱས་ཟིན་པའི་ཅིག་ད་སྡིག་པ་དེ་ཚོ་བྲལ་ཏེ་ད་ཕར་བཤགས་ཐབས་བྱས། དེ་ཡིན་ནི་གཉེན་པོ་སྟོབས་བཞི་ཚང་བའི་སྒོ་ནས་ནི་བཤགས་ཐབས་བྱེད་ཡ། འོ་དེ་ཡིན་པ་རེད། ཨ་ནི་བསམ་ནས་མཇུག་རྫོགས་བྱ་བ་ཟེར་ནི་མིན་འགྲོ། ད་དེ་ཡིན་ནི་བསྐྱར་བཤད་མདོར་བསྡུས་ཅིག་དེས་ཟིན་པ་བྱས། ད་དེ་ནས་ད་སྐྱེས་བུ་འབྲིང་གི་ཆོས་སྐོར་དེ་ཡིན་ད། རྗེ་བཙུན་དམ་པ་ཐུགས་རྗེ་ཆེན་པོ་དང་ལྡན་པ་རྣམས་ལ་གུས་པས་ཕྱག་འཚལ་ལོ། དེ་ལྟར་འཆི་བ་རྗེས་སུ་དྲན་པ་དང་། ཤི་ནས་ངན་འགྲོར་ལྟུང་བའི་ཚུལ་བསམས་ཏེ། འཇིག་རྟེན་འདི་ལས་བློ་ལོག་ནས། ཕྱི་མའི་བདེ་འགྲོ་དོན་གཉེར་སྐྱེས་ཏེ། སྐྱབས་འགྲོ་ཐུན་མོང་བ་དང་དཀར་ནག་གི་ལས་འབྲས་ངེས་པའི་སྒོ་ནས་སྡིག་པ་སྤོང་དགེ་བ་སྒྲུབ་པ་ལ་འབད་པས་བདེ་འགྲོའི་གོ་འཕང་ཐོབ་མོད་ཀྱང་། སྐྱབས་འགྲོ་ཐུན་མོང་བ་ཟེར་ནས་ད་སྐྱེས་བུ་ཆུང་ངུའི་ཁ་ཐུག་གི་སྐྱབས་འགྲོ་དེ་ད་སངས་རྒྱས་ལ་ཡ་ད་ཁྱེད་མཁྱེན་བསམ་པ་ཅིག་རེད་མ་གཏོགས་ང་རང་ཁྱེད་རང་ནང་བཞིན་བྱེད་ཀྱི་ཡིན་བསམ་པའི་སྤོབས་པ་དེ་ཡོད་མ་རེད་བ། བློ་དེ་མེད་པ་རེད། ས་ད་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་ཡང་ཡིན་ནི་རང་གཅིག་པུའི་ཆེད་དུ་ད་སྐྱབས་སུ་འགྲོ་ཡ་དེ་ཙམ་ཞིག་རེད། ཨ་ནི་དགོས་པ་རྒྱུ་མཚན་དེ་ཡང་ངན་འགྲོ་ལས་ཐར་ན་བསམ་པའི་ཐོག་ནས་སྐྱབས་སུ་འགྲོ་གི་ཡོད་རེད་མ་གཏོགས་སྲིད་པ་འཁོར་བའི་འཇིགས་པས་སྐྲག་ནས་དེ་ལས་ཐར་འདོད་ཀྱི་བསམ་པས་སྐྱབས་སུ་འགྲོ་བ་མ་རེད་པ། དེ་འདྲ་ཡིན་དུས་ད་ཨ་འདྲ་དེ་ཆུང་འབྲིང་གི་ལམ་གྱི་ད་ཐུན་མོང་བའི་ད་སྐྱབས་འགྲོ་ཞུ་དགོས་རེད་པས། དེ་འདྲ་ཞིག་མེད་འགྲོ། སྐྱབས་འགྲོ་ཐུན་མོང་བ་དང་དཀར་ནག་གི་ལས་འབྲས་ངེས་པའི་སྒོ་ནས་སྡིག་པ་སྤོང་དགེ་བ་སྒྲུབ་པ་ལ་འབད་པས་བདེ་འགྲོའི་གོ་འཕང་ཐོབ་མོད་ཀྱང་། འདིར་ནི་དེ་ཙམ་གྱིས་ཆོག་པར་མི་འཛིན་གྱི། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་བསམ་པ་དེ་སྐྱེས་པ་དང་། འབྲིང་དང་ཐུན་མོང་བ་འཁོར་བ་མཐའ་དག་ལ་ཞེན་པ་ལོག་པའི་བསམ་པ་སྐྱེས་ནས་དེ་ལ་བརྟེན་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ། སྐྱེས་བུ་ཆེན་པོར་ཁྲིད་པའི་སྐྱེས་བུ་འབྲིང་གི་བསམ་པ་སྦྱང་དགོས་ཏེ། དེའི་རྒྱུ་མཚན་ག་རེ་ཟེར་ལབ་ན། འདི་ལྟར་ལྷ་མིའི་གོ་འཕང་ཐོབ་ཀྱང་འདུ་བྱེད་ཀྱི་སྡུག་བསྔལ་ལས་མ་འདས་པས། ད་གིན་ཞུས་པ་ནང་བཞིན་རེད། ཨ་ནི་ལས་ཉོན་གྱི་གཞན་དབང་ཅན་དུ་ཡོད་བསྡད་པ་ཡིན་དུས་ཙང་ནས་མཐར་གུས་པས་འདུད་འགྲོ་བ་འབའ་ཞིག་ཡིན་པ་ཡིན་དུས་འདུ་བྱེད་ཀྱི་སྡུག་བསྔལ་ལས་མ་འདས་པས། དེ་ལ་རང་བཞིན་གྱིས་བདེ་བར་འཛིན་པ་ཕྱིན་ཅི་ལོག་རང་བཞིན་གྱིས་བདེ་བའམ་བདེ་བ་གཏན་དུ་བ་འདྲ་བོ། བདེ་བ་ཡིད་བརྟན་འཕེར་བ་འདྲ་བོ། དེ་འདྲའི་ཅིག་ལ་ཡང་ང་རང་ཚོས་བལྟས་བསྡད་ཡ་དེ་ཨ་ནི་ནོར་འཁྲུལ་རེད། དེ་འདྲ་ཡིན་པ་ཡིན་དུས་ཕྱིན་ཅི་ལོག་ཡིན་པས་ཡང་དག་པར་ན་སྲིད་པ་འཁོར་བའི་ཨ་ནི་ཕུང་པོ་ཅིག་ཡིན་ཕྱིན་ཆད་ལ་ཡང་ཨ་ནི་གཏན་དུ་བདེ་བ་ཞིག་མེད་ལ། སླར་ཡང་ངན་འགྲོར་ངེས་པར་ལྟུང་བས་མཐའ་ངན་པའི་ཕྱིར་རོ། མངོན་མཐོའི་ལུས་རྟེན་ཐོབ་བཞིན་པའི་གནས་སྐབས་ལ་ཡིན་ནའི་ཡང་དག་པའི་ཡིད་ཚིམ་པ་ཅིག་དང་བདེ་བ་ཅིག་མེད་པ་དང་། ཨ་ནི་ལྟར་སྣང་གི་བདེ་བ་ཁོ་ཡང་མཐའ་ཅན་རེད། སླར་ཡང་ནི་ངན་འགྲོའི་སྡུག་བསྔལ་ལ་ཡང་ཨ་ནི་ལྟུང་ཡག་ལ་ཨ་ནི་ག་ཚོད་རེད་བོད་ཀྱི་ལྟུང་རྒྱུ་ངེས་པ་རེད་གསུངས་ཡིན་པ་རེད། དཔེར་ན་དེ་མ་ཐག་གཡང་སར་ལྟུང་བ་འགའ་གཡང་ཁ་ན་ངལ་གསོ་བ་བཞིན་ཏེ་སྤྱོད་པ་ལ་འཇུག་པ་ལས། བདེ་འགྲོར་ཡང་དང་ཡང་འོངས་ཏེ་བདེ་བ་མང་དུ་སྤྱད་བྱས་ནས་ཤི་ནས་ངན་སོང་སྡུག་བསྔལ་ནི་ཡུན་རིང་མི་བཟད་སྣ་ཚོགས་ལྟུང་ཞེས་དང་སློབ་མ་ལ་སྤྲིངས་པ་ལས་ཀྱང་། གང་ཞིག་འཁོར་བའི་འཁོར་ལོ་རྟག་ཏུ་རྒྱུ་བ་ཡི། མེ་ནང་དུ་ཞུགས་ནས་བསྟི་བ་ཙམ་ལ། བསྟི་བ་ཟེར་ནས་ད་ག་ཚོད་རེད་བོད་ཀྱི་ངལ་གསོ་རུ་ཡུད་ཙམ་བྱས་མིན་འགྲོ། ནང་དུ་ཞུགས་ནས་བསྟི་བ་ཙམ་ལ་བདེར་སེམས་པ་དོན། དེས་ན་ངེས་པར་དབང་མེད་རིམ་གྱིས་བརྒྱ་ཕྲག་ཏུ། དེ་ནི་ངེས་པར་དབང་མེད་རིམ་གྱིས་བརྒྱ་ཕྲག་ཏུ། འགྲོ་བ་མཉམ་དང་མི་མཉམ་ཀུན་ཏུ་འཁྱམས་པར་འགྱུར་ཞེས་གསུངས་སོ། དེའི་ཕྱིར་བདེ་འགྲོ་ལ་ཡང་ངན་འགྲོ་དང་འདྲ་བར་ཤིན་ཏུ་སྐྱོ་བར་བྱ་དགོས་ཏེ། 400་པ་ལས། མཁས་པ་རྣམས་ལ་མཐོ་རིས་ཀྱང་། དམྱལ་བ་དང་མཚུངས་འཇིགས་སྐྱེ་འགྱུར། རྣམ་པ་ཀུན་ཏུ་དེ་རྣམས་ལ། སུས་གང་འཇིགས་པ་མི་སྐྱེད་དཀོན་ཞེས་དང་། ཡོན་ཏན་རིན་པོ་ཆེ་སྡུད་པ་ལས་ཀྱང་། འཁོར་བར་ཆགས་པའི་ཡིད་དང་ལྡན་རྣམས་རྟག་ཏུ་འཁོར་ཞེས་དང་སློབ་མ་ལ་སྤྲིངས་པ་ལས་ཀྱང་། ཇི་ལྟ་ཇི་ལྟར་འགྲོ་བ་ཀུན་ལ་བདེ་བའི་འདུ་ཤེས་སྐྱེད། དེ་ལྟ་དེ་ལྟར་གཏི་མུག་མུན་པ་ཤིན་ཏུ་འཐུག་པོར་འགྱུར། ཇི་ལྟ་ཇི་ལྟར་འགྲོ་བ་ཀུན་ལ་སྡུག་བསྔལ་འདུ་ཤེས་སྐྱེད། དེ་ལྟ་དེ་ལྟར་གཏི་མུག་མུན་པ་ཤིན་ཏུ་ཟབ་མོར་འགྱུར། ཇི་ལྟ་ཇི་ལྟར་སྡུག་བསྔལ་གོམས་པ་ཤིན་ཏུ་རྣམ་འཕེལ་བ། དེ་ལྟ་དེ་ལྟར་འདོད་ཆགས་མི་སྐྱེ་ཤིན་ཏུ་ཁྲོ་བར་འགྱུར། ཇི་ལྟ་ཇི་ལྟར་མི་སྡུག་གོམས་པ་ཤིན་ཏུ་འཕེལ་འགྱུར་བ། དེ་ལྟ་དེ་ལྟར་འདོད་ཆགས་མི་སྐྱེ་ཤིན་ཏུ་རྩེ་ཞིར་འགྱུར་ཞེས་ཐོག་མ་མེད་པ་ནས་སྲིད་པའི་ཕུན་ཚོགས་ལ་བདེ་བར་འཛིན་པ་དང་། སྡུག་པའི་རྣམ་པར་སྒྲོ་འདོགས་པ་གོམས་པའི་གཉེན་པོར། སྡུག་བསྔལ་དང་མི་སྡུག་པ་གོམས་པ་གོམས་པར་བྱས་ན་དེ་དག་ལྡོག་ལ། མ་གོམས་ན་གཏི་མུག་དང་འདོད་ཆགས་འཕེལ་ནས་སྲིད་པའི་འཁོར་ལོ་བསྐོར་བར་གསུངས་པས། སྲིད་པའི་ཉེས་དམིགས་གོམས་པ་གནད་དུ་ཆེའོ། དེའི་ཕྱིར་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་ལ་བཞི། སྐྱེས་བུ་འབྲིང་གི་བསམ་པ་སྦྱང་བ་དངོས། བསམ་པ་དེ་སྐྱེས་པའི་ཚད། བསམ་པ་དེ་ལ་ལོག་རྟོག་བསལ་བ། ད་བསམ་ཚུལ་སོགས་ལ་ད་བསམ་ཚུལ་དེ་ལ་ལོག་རྟོག་བསལ་བ། ཐར་པར་བགྲོད་པའི་ལམ་གྱི་རང་བཞིན་གཏན་ལ་དབབ་པའོ། དང་པོ་ལ་གཉིས། ཐར་པ་དོན་གཉེར་བློ་ངོས་བཟུང་བ་དང་དེ་སྐྱེ་བའི་ཐབས་སོ། དང་པོ་ནི། ཐར་པ་ཞེས་པ་ནི་བཅིངས་པ་ལས་གྲོལ་བ་སྟེ། དེ་ཡང་ལས་དང་ཉོན་མོངས་པས། དེ་ཡང་ལས་དང་ཉོན་མོངས་གཉིས་ཀྱིས། ཉོན་མོངས་གཉིས་ནི་འཁོར་བར་འཆིང་བྱེད་ཡིན་ལ། དེ་གཉིས་ཀྱི་དབང་གིས་ཁམས་ཀྱི་དབང་གིས་འདོད་ཁམས་ལ་སོགས་པ་གསུམ་དང་། འགྲོ་བའི་ཆ་ན་ལྷ་ལ་སོགས་པ་ལྔའམ་དྲུག་དང་། སྐྱེ་གནས་ཀྱི་སྒོ་ནས་མངལ་ལ་སོགས་པ་བཞིར་ཕུང་པོ་ཉིང་མཚམས་སྦྱོར་བ་ནི་བཅིངས་པའི་ངོ་བོ་ཡིན་པས་དེ་ལས་གྲོལ་བ་ནི་ཐར་པའོ། དེ་ཐོབ་པར་འདོད་པ་ནི་ཐར་པ་དོན་དུ་གཉེར་བའི་བློའོ། བྱས་ནས་འོ་ད་གསུང་ཡག་འདི། ད་ཁ་སང་ནས་ཞུས་པ་ནང་བཞིན་ང་རང་ཚོ་སངས་རྒྱས་པའི་ཆོས་ཟེར་ཡག་གི་ད་ཆོས་ཟེར་ཡག་གི་འཇུག་ས་ངོ་མ་འདི་ཆོས་མྱ་ངན་ལས་འདས་པ་ཟེར་ཡག་འདི་ཡིན་པ་རེད། ཁ་སང་ནས་བཀའ་མོལ་བྱུང་བ། ས་དེ་འདྲ་ཡིན་དུས་ད་ཆོས་མྱང་འདས་དེ་སྒྲུབ་ཡག་གི་ད་ཆོས་མར་གསུངས་ཡོང་དུས་ཙང་ནས་ད་ནང་པ་སངས་རྒྱས་པའི་ཆོས་ངོ་ཐོག་དེ་ག་སླེབས་ཡོང་གི་ཡོད། ད་ནང་པ་སངས་རྒྱས་པའི་ཆོས་ཀྱི་དཔེ་ག་སོགས་རེད་བོད་ཀྱི། ད་ག་ལ་ཐུན་མོང་མ་ཡིན་པ་ཞུ་དགོས་མེད་འགྲོ། ད་བ་དེ་སླེབས་ཡོང་གི་ཡོད་རེད། ང་རང་ཚོ་སྲོག་གཅོད་ལ་སོགས་པ་དེ་འདྲས་ད་དཔེར་ན་སྤོང་ཡག་ཟེར་མཁན་དེ་ཚོའི་གྲས་དེ་ད་ཆོས་ལུགས་ཚང་མ་ཐུན་མོང་བ་རེད་བ། ད་སྲོག་གཅོད་སྤོང་ཡག་ལོག་གཡེམ་སྤོང་ཡག་དཔེར་ན་ཡེ་ཤུའི་ཆོས་པའི་ནང་ལ་ཡིན་ནའི་རེད། ཧིན་དུ་གི་ཆོས་པའི་ནང་ལ་ཡིན་པ་ཡིན་ནའི་རེད། ཅིག་དཔེར་ན་མི་ཚངས་སྤྱོད་སྤོང་ཡག་དེ་འདྲས་ཀྱི་ཚངས་སྤྱོད་བསྟེན་ཡག་ཐུན་མོང་རེད་བ། ཨ་ནི་ཅིག་རྫུན། ཅིག་ཕྲ་མ། ཅིག་ཚིག་རྩུབ། ད་ཟེར་ཡག་དེ་འདྲས་ད་ལོག་ལྟ་གང་ཞིག་མ་གཏོགས་གཞན་ དེ་ཚང་མ་ལ་ཐུན་མོང་རེད་འདུག་བ། ད་དེ་ནས་ཡང་ཐར་པ་ཟེར་མཁན་ཅིག་ངོས་ཟིན་ནས་ད་དེ་ཐར་པ་ཐོབ་པ་ལ་གེགས་བྱེད་མཁན་དེ་བདག་ཏུ་འཛིན་པ་ཟེར་ཡ་དེ་བཞག་ནས། འོ་ད་བདག་ཏུ་འཛིན་པ་སྤོང་ཐབས་བཤད་བསྡད་ཡ་ད་དེ་ནི་ད་སངས་རྒྱས་པའི་ཆོས་ཀྱི་སྐོར་ཐུན་མོང་ཡིན་པར་ཆགས་པ་རེད། འདི་ཡིན་པ་ཡིན་དུས་ད་ཐར་པ་ཟེར་ཡ་དེ་ག་རེ་རེད་ཟེར་ལབ་ན། ཐར་པ་ཞེས་པ་ནི་བཅིངས་པ་ལས་གྲོལ་བ་སྟེ། ད་ང་རང་ཚང་མ་ལོ་སྡུག་བསྔལ་མི་འདོད་པ་རེད་པ། བདེ་བ་འདོད་པ་རེད་པ། རེད་དེ་ཡིན་ནའི་སྡུག་བསྔལ་ཡོང་ཡག་གི་ག་ཟེར་དགོས་རེད། ད་གཞི་རུ་གཅིག་སྡུག་བསྔལ་ཡོང་ཡག་གི་རྟེན་གཞི་འདྲ་བོ། ཨོ་དེ་ཨེ་ནི་ང་རང་ཚོ་ད་ག་ཟེར་དགོས་རེད། དེའི་ཁུར་གྱིས་ནོན་བསྡད་པ་འདྲ་བོ། དེ་དང་མ་བྲལ་བ་བྱས་ནས་ཡོད་བསྡད་པ། སྡུག་བསྔལ་གྱི་རྟེན་གཞི་རུ་ཁོས་དང་མ་བྲལ་བ་བྱས་ནས་ཡོད་པ་ཡིན་དུས་ཙང་ནས་ཨེ་ནི་དེ་དང་མ་བྲལ་བའི་རིང་དེ་ལ། གཏན་དུ་བདེ་བ་ཅིག་འདོད་པ་གང་ཡང་བདེ་བ་ཅིག་ཡང་མེད་པ་རེད། དེ་འདྲ་ཡིན་དུས་སྡུག་བསྔལ་གྱི་རྟེན་འདྲ་པོ་བྱེད་བསྡད་མཁན། སྡུག་བསྔལ་གྱི་གཞི་མ་འདྲ་པོ་བྱེད་བསྡད་མཁན་གྱི་ཉེར་ལེན་གྱི་ཕུང་པོ་དེ་ལས་ད་གྲོལ་བ་ཞིག་ཕུང་པོ་དེ་ལས་ད་ཕར་ག་ཟེར་དགོས་རེད། ད་ཕུང་པོ་དེ་ལས་ད་གྲོལ་བ་རེད། ད་ཕུང་པོ་དེ་ལས་ད་ཕུང་པོ་དེའི་ཁུར་ལས་གྲོལ་བར་བྱ་ཞིག་ད་ཕུང་པོ་དེའི་ཁུར་དེ་ག་རེ་ད་ཕུང་པོ་དེ་འདྲ་ཅིག་འགྲུབ་ཡག་བྱས་པ་རེད་ཟེར་ན། ལས་ཉོན་གྱིས་བྱས་པ་ཡིན་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་ཕུང་པོའི་ཁུར་དེ་རང་དང་མ་བྲལ་བ་བཅིངས་བསྡད་ཡ་དེ་ལས་ཉོན་གྱིས་བྱས་པ་ཡིན་པ་རེད། འོ་དེ་འདྲ་ཡིན་དུས་དེ་འདྲ་འདྲ་བའི་བཅིངས་པ་ལས་གྲོལ་སོང་ན། ད་ཨེ་ནི་ཕུང་པོའི་ཁུར་དེ་བྲལ་འགྲོ་གི་ཡོད་རེད། སྡུག་བདེན་གྱི་ཕུང་པོའི་ཁུར་དེ་བྲལ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ། ཐར་པ་ཞེས་པ་ནི་བཅིངས་པ་ལས་གྲོལ་བ་སྟེ། བཅིངས་པར་བྱེད་མཁན་དེ་ག་རེ་ཟེར་ལབ་ན། ལས་དང་། འཁོར་བ་འཕེན་བྱེད་ཀྱི་ལས་དང་། ཨེ་ནི་ཉོན་མོངས་གཉིས། དེ་གཉིས་པོ་དེ་འཁོར་བར་འཆིང་བྱེད་ཡིན་ལ། ལས་ཉོན་གྱི་དབང་གིས་ཉེ་བར་ལེན་པ་དང་། ཕུང་པོ་ཉེ་བར་ལེན་པའམ་ཞེས་འདོད་པ་ཉེ་བར་ལེན་པ། ཨེ་ནི་ད་གཙོ་བོ་ཕལ་ཆེར་ཆགས་པ་གཙོ་བོ་བཤད་ཀྱི་ཡོད་རེད། བཤད་ཀྱི་ཡོད་རེད། སྲེད་པ་འདི་གིས་ག་དོ་ཚུར་འཁོར་བ་ལ་ཚུར་བཅིངས་བསྡད་མཁན་ད་ཨེ་ནི་འོ་ད་འདི་གིས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་ཉོན་མོངས་སྤྱི་དང་ལྷག་པར་ཨེ་ནི་སྲེད་ཞེན་གྱི་ཞེན་ཆགས་ཟེར་དེ་འདི་གིས་ཨེ་ནི་ཕུང་པོའི་ཁུར་དེ་དང་མི་འབྲལ་བ་ཅིག་དཔེར་ན་ང་ཚོ་ཤི་ཁ་ལྷ་མོ་དེ་ལས་བདག་ལ་ཆགས་པའི་བདག་ཆགས་དེའི་དབང་གིས་ཨེ་ནི་སྐྱེ་བ་ཕྱི་མ་ག་སོགས་རེ་བུ་གའི་འགྲུབ་ཡ་སོགས་རེ་གང་ལྟར་བར་དོ་འགྲུབ་ཡ་དེ་འདྲའི་གི་གོ་བར་དོའི་ལུས་འགྲུབ་ཡ་དེ་འདྲའི་གསུང་གི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་འདོད་སྲེད་ཞགས་པས་འཁོར་བའི་བཙོན་རར་བཅིངས་གསུངས་པ་ནང་བཞིན་བྱས་ནས་རྩ་བ་ཁོ་གཏི་མུག་བདེན་འཛིན་བྱས་ཡོང་གི་ཡོད་རེད་དེ། དེ་ལ་ཞིག་གསོས་བཏབ་ནས་རེ་དང་ཨེ་ནི་སྲིད་པའི་རྟེན་འབྲེལ་འགྲུབ་ཡ་དེ་སྲེད་ལེན་གཉིས་པོ་དེ་གིས་བྱས་ཡོང་གི་འདུག་བ། འདོད་ཆགས་ཀྱིས་བྱས་ཡོང་གི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ན་གང་ལྟར་ཆགས་པས་ཁོ་བཅིངས་ཡོང་ཡ་འདྲ་བོ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས། ག་ས། ད་དེ་འདྲ་འདྲ་བའི་ནི་ལས་དང་ཉོན་མོངས་པ་དེ་གཉིས་ཀྱི་དབང་གིས་ད་ཉེ་བར་ལེན་པའི་ཕུང་པོ་ག་འདྲ་ཞིག་རེད་ཟེར་ལབ་ན། ཉེ་བར་ལེན་པའི་ཕུང་པོ་ཁམས་ཀྱི་དབང་གིས་ཕྱེ་ན་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་གསུམ་དང་། འགྲོ་བས་ཕྱེ་ན་ཨ་ནི་ལྷ་དང་མི་དང་ཨ་ནི་ཅིག་དམྱལ་བ་ཡི་དྭགས་དུད་འགྲོ་ཟེར་ཡ་རེད། ཡང་ན་ཨ་ནི་འགྲོ་བ་རིགས་དྲུག་ཟེར་ན་ནི་ལྷ་མིན་ལོགས་སུ་ཕྱེ། ལྷ་མིན་ལོགས་སུ་མ་ཕྱེ་ན་ཨ་ནི་ལྔ་མི་འགྲོ་ཨ། ལྔའམ་དྲུག་དང་། ད་ཉེ་བར་ལེན་པའི་ཕུང་པོ་འདི་གི་ཅིག་ཉིང་མཚམས་སྦྱོར་སྟངས་ཀྱི། སྐྱེ་བའི་ཉིང་མཚམས་སྦྱོར་སྟངས་ག་རེ་ག་རེ་ཡོད་ཟེར་ལབ་པ་ཡིན་ན། མངལ་ནས་སྐྱེས་པ་མངལ་སྐྱེས། སྒོང་སྐྱེས། ཨ་ནི་དྲོད་གཤེར་སྐྱེས། རྫུས་སྐྱེས་ཟེར་ཡ་ད་བཤད་པ་ཡིན་པ་རེད། འོ་དེ་འདྲ་འདྲ་བའི་ད་མངལ་ལ་སོགས་པ་བཞིར་ཕུང་པོ་ཉིང་མཚམས་སྦྱོར་བ་ནི་བཅིངས་པའི་ངོ་བོ་ཡིན་པས། དེ་ལས་གྲོལ་བ་ནི་ཐར་པའོ། དེ་ཐོབ་པར་འདོད་པ་ནི་ཐར་པ་དོན་དུ་གཉེར་བའི་བློའོ། ཐར་པ་དེ་ཡང་ལས་ཉོན་གྱི་འདུ་བྱེད་བྱུང་ནས་ཞིག་པ་ལ་མི་བྱ་སྟེ། ད་ལས་ཉོན་ཞིག་པ་ཟེར་ཡ་འདི། ད་ལས་ཉོན་ད་ལྟ་ཡོད་བསྡད་པའི་ད་ལས་དང་ཉོན་མོངས་ཞིག་འགྲོ་ཡ་དེ་ཁོ་རང་ལས་ཉོན་གཉིས་པོ་དེ་ཁོ་འདུས་བྱས་ཀྱི་ཆོས་ཡིན་པ་ཡིན་ཙང་ཁོ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་ཡོད་རེད། ལས་ཉོན་བྱེ་བྲག་པ་ཅིག་ཁོ་རང་རྒྱུན་ཡང་ཁོ་རང་གནས་སྐབས་གཅིག་ཁོ་རྒྱུན་མངོན་གྱུར་བ་ཁོ་ཡང་ཕར་འགག་འགྲོ་ཡ་ཡོང་གི་རེད་པ། དེ་མ་རེད། ད་ཨ་ད་དེ་ད་དེ་འོ་ག་ས་དེ་མ་རེད། ད་ཨ་ད་དེ་ལས་ཉོན་ད་བཅད་ཟེར་དེ་ཨ་དེ་ག་འདྲ་ཞིག་ལ་ཟེར་བ་རེད་ཟེར་ན་རེད་ད། ལས་ཉོན་རྐྱེན་དང་འཕྲད་ན་ཡང་སྐྱེ་རྒྱུ་མེད་པ་ཆགས་བསྡད་ཡ་ཅིག་དེ་ཡང་གཉེན་པོ་ཅིག་སྐྱེས་པའི་སྟོབས་ཀྱིས་ལས་དང་ཉོན་མོངས་ཨ་ནི་ཕར་ག་སོགས་རེ་ཕ་གི་ཅིག་བསམ་གོ་སྐྱེ་རྒྱུ་མེད་པ་བཟོས་བཞག་པ་གཉེན་པོ་ཅིག་སྐྱེས་པའི་སྟོབས་ཀྱིས། གང་ལྟར་གཉེན་པོའམ། ད་ལས་ཉོན་གཉིས་ཀྱི་ནང་ནས་གཙོ་བོ་དེ་ཉོན་མོངས་ཡིན་པ་རེད། ད་ཨེ་ནི་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དགྲ་བཅོམ་པ་ཟེར་དེ་ཡ་དེ་ཉོན་མོངས་སྤངས་ན་དགྲ་བཅོམ་པ་རེད། ལས་ཀྱིས་ད་དུང་འཁོར་བ་འཕེན་བྱེད་ཀྱི་ལས་གསར་དུ་བསགས་པ་དེ་ཡོང་མ་རེད་དེ། ཨེ་ནི་སྔར་བསགས་ཀྱི་ལས་དེ་འདྲ་ད་དུང་ཁོ་ཡོད་པ་ཡིན་པ་རེད། ཡོད་པ་དེ་འདྲ་ཡོང་གི་ཡོད་རེད། ཙང་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྔར་བསགས་ཀྱི་ལས་དེ་འདྲ་ཡོད་པ་ཡིན་ན་ཡང་དེ་ལ་ཁོ་གསོས་འདེབས་མཁན་གྱི་ཉོན་མོངས་མེད་པ་ཡིན་དུས་ཙང་ནས་ཁོས་སྐྱེ་བ་འཕེན་གྱི་མེད་པ་རེད། ར་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ག་ཤོག་རེད། ག་ཤོག་ད་ཤོག་རེད་པས། བྱས་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་ལས་ཉོན་གཉིས་ཀྱི་ནང་ནས་གཙོ་བོ་གཙོ་བོ་དེ་ཉོན་མོངས་ཆགས་བསྡད་ཡོད་རེད། ད་ཉོན་མོངས་དེ་ནི་ག་ཤོག་རེད། ཕ་གི་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཉོན་མོངས་དེ་སྤངས་སོང་ན། ཉོན་མོངས་སྤངས་པའི་གནས་སྐབས་དེ་མ་ཐག་ལ་ཡ་ད་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་དེ་རྒྱུད་ལ་ལྡན་བསྡད་མཁན་མི་དེ་ཨེ་ནི་ཐར་པ་ཐོབ་པ་ཟེར་ཡ་དེ་ཡིན་པ་རེད། དེ་སོང་བ། ཐར་པ་ཐར་པ་ཟེར་ཡ་དེ་ཞིང་ཁམས་སོགས་ལ་ཅིག་དང་ལུས་རྟེན་མི་འདྲ་རུ་ཅིག་སྐད་ཆ་གི་མིན་པ་བྱས། ཐར་པ་ཟེར་ཡ་དེ་ང་རང་ཚོའི་སེམས་ད་ག་དཔེར་ན་ང་རང་ཚོ་ད་ལྟ་ད་ག་དཔེར་ན་ས་ཆ་ད་ག་མིའི་ལུས་རྟེན་ཅིག་ད་ཡོད་ཡོད་པ། སྔ་མའི་ལས་ཉོན་གྱིས་འཕངས་བཞག་པའི་མིའི་ལུས་རྟེན་དེ་འདྲ་ཅིག་ཡོད་ཡོད་པ་ད་ག་ང་རང་ཚོ་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ཉམས་ལེན་བྱས་ནས་མཐར་བདེན་པ་མངོན་སུམ་དུ་མཐོང་ཡ་ཅིག་བདེན་པ་མངོན་སུམ་དུ་མཐོང་ནས་ཨེ་ནི་སྲིད་པ་འཁོར་བ་ལ་འཕེན་ཡག་གི་ལས་གསར་དུ་མི་གསོག་པའི་འགོ་ཅིག་ཚུགས། ད་དེ་ནས་ཡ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 ་བྱས་ནས་མཐར་ཐུག་ཨེ་ནི་ང་རང་ཚོའི་སེམས་རྒྱུད་འདིའི་སྟེང་གི་ཨེ་ནི་བདག་ཏུ་འཛིན་པ་ད་གཏི་མུག་བདེན་འཛིན་ཨེ་ནི་གཏན་ནས་སྤངས་པ་ཅིག་གཏི་མུག་བདེན་འཛིན་གྱི་གཉེན་པོ་དངོས་གཉེན་སྐྱེས་ནས་གཏི་མུག་བདེན་འཛིན་རྩ་བ་ནས་ཕ་གི་སྤངས་སོང་ན་ད་ག་གདན་འདི་སྒང་ལ་ཡོད་ཀྱི་ཡོད་ཀྱི་ལ་རང་ཉིད་དགྲ་བཅོམ་པ་ཟེར་ཡ་དེ་ཆགས་པ་ཡིན་པ་རེད། རེད་དོ། ཨོ་ཐར་པ་ཐོབ་པ་ཟེར་འདུག་ཆགས་ཀྱི་ཡོད་རེད། ཐར་པ་ཐོབ་ཟེར་ནས་པའི་གནས་རུ་ཞེ་དྲག་ཅིག་ལ་འགྲོ་བསྡད་ཡ་སོ་རུ་ལུས་རྟེན་བརྗེ་ཡ་སོ་རུ་དེ་འདྲའི་སྐད་ཆ་མིན་པ་རེད། ད་སྔ་མའི་ལས་ཉོན་གྱིས་འཕངས་བཞག་པའི་ཕུང་པོ་འདི་ཡོད་པའི་རིང་དེ་ལ་སྤྱིར་བཏང་འདི་ད་གསུང་སྟངས་ལ་ཡ་ཨེ་ནི་ལྷག་བཅས་མྱང་འདས། སྔར་ལས་ཉོན་གྱིས་འཕངས་བཞག་པའི་ཕུང་པོའི་ལྷག་མ་དང་བཅས་པའི་ཨེ་ནི་དགྲ་བཅོམ་པའི་ད་གོ་འཕང་མངོན་དུ་བྱས་བཞག་པའི་མྱང་འདས་ཡིན་པ་ཡིན་དུས་ཙང་ནས་དེ་ནས་འདོད་པའི་ལྷག་མ་དང་བཅས་པའི་མྱང་འདས། ཨེ་ནི་དེ་ནས་སྨོན་ལམ་གྱི་ད་དབང་གིས་སྐྱེ་བ་འཛིན་ཡ་རོ་དེ་འདྲའི་གོ་ཨེ་ནི་མུ་མཐུད་ད་ཡོང་ཡ་ཡིན་པ་ཡིན་དུས་ཙང་ནས་ད་བ་དེ་ཚོ་གྲས་དེ་ཨེ་ནི་སྔར་ལས་ཉོན་གྱིས་འཕངས་བཞག་པའི་ཕུང་པོ་དེ་ཕར་ད་འགག་ཕུང་པོ་དེ་མེད་པ་ཆགས། དེ་ནས་ད་ཅིག་ཕུང་པོ་གསར་པ་དེ་འདྲ་སྒྲུབ་ཡ་ཆགས་ཡོང་དུས་ཨེ་ནི་ལྷག་མེད་མྱང་འདས་ཟེར་དེ་འདྲ་གསུང་ཡ་ཡི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས། ཨོ་བྱས་ཙང་ཀ་ཉོན་མོངས་ད་གཙོ་བོ་གཙོ་བོ་ལས་ཉོན་གཉིས་ཀྱི་ནང་ནས་ཉོན་མོངས་བྱས། ད་ཉོན་མོངས་འདི་ད་ཡང་ཨེ་ནི་གཉེན་པོ་སྐྱེས་པའི་སྒོ་ནས་ཉོན་མོངས་འདི་སྤངས་པ་བྱུང་སོང་ན་ཨེ་ནི་ཐར་པ་ཐོབ་པ་ཡིན་པ་རེད། ཨོ་དེ་འདྲ་ཡིན་དུས། ལས་ཉོན། ཐར་པ་དེ་ཡང་ལས་ཉོན་གྱི་འདུ་བྱེད་བྱུང་ནས་ཞིག་པ་ལ་མི་བྱ་སྟེ། སྐྱེས་པ་རྣམས་དུས་གཉིས་པར་མི་སྡོད་པ་ནི་གཉེན་པོ་བསྒོམ་པ་སོགས་ཀྱི་རྐྱེན་ལ་མི་ལྟོས་པས་ཐམས་ཅད་ཀྱང་འབད་མེད་པར་གྲོལ་བའི་སྐྱོན་དུ་འགྱུར་རོ། དེས་ན་གཉེན་པོ་མ་སྐྱེས་ན་མ་འོངས་པར་ཉིང་མཚམས་སྦྱོར་བར་འགྱུར་བ། མ་འོངས་པ་ན་ལས་ཉོན་དེའི་དབང་གིས་ཨེ་ནི་འདུ་བྱེད་ཀྱི་ཕུང་པོ་ཉིང་མཚམས་སྦྱོར་བར་འགྱུར་བ་གཉེན་པོ་སྐྱེས་པའི་སྟོབས་ཀྱིས་ཉིང་མཚམས་སྦྱོར་བ་ལོག་པ་དེ་རེད། གཉིས་པ་དེ་སྐྱེད་པའི་ཐབས་ནི། དཔེར་ན་སྐོམ་པའི་སྡུག་བསྔལ་ཞི་བ་ལ་ཐོབ་འདོད་འབྱུང་བ་དེ་སྐོམ་པས་གདུངས་པ་ལ་མི་འདོད་པའི་རྣམ་པར་མཐོང་བ་ལ་རག་ལས་པ་བཞིན་དུ་ཉེར་ལེན་གྱི་ཕུང་པོའི་སྡུག་བསྔལ་ཉེ་བར་ཞི་བའི་ཐར་པ་ཐོབ་འདོད་འབྱུང་བ་ཡང་ཉེར་ལེན་གྱི་ཕུང་པོ་སྡུག་བསྔལ་གྱི་རང་བཞིན་ཅན་གྱི་ཉེས་དམིགས་མཐོང་བ་ལ་རག་ལས་པས། སྲིད་པའི་ཉེས་དམིགས་བསྒོམས་ནས། དེ་ལ་འདོར་འདོད་ཀྱི་བློ་མ་སྐྱེས་ན་སྡུག་བསྔལ་དེ་ཞི་བར། སྡུག་བསྔལ་དེ་ཞི་བ་ལ་ཐོབ་འདོད་མི་འབྱུང་སྟེ། བཞི་བརྒྱ་པ་ལས། གང་ལ་འདོད་རྒྱུ་ཡོད་མིན་དེ་ལ་ཞི་དགོས་ག་ལ་ཡོད། རང་རྒྱུད་ལ་ཞིག་སྲིད་པ་ནི། འདི་ནས་འབྱུང་བའང་བྱ་བ་དཀའ། ཞེས་གསུངས་པའི་ཕྱིར་རོ། རེད་ད། འབྱུང་བའི་ཕྱིར་རོ། དེས་ན་ཐར་པ་དོན་གཉེར་སྐྱེད་པའི་ཐབས་ལ་གཉིས། སྡུག་བསྔལ་དང་ཀུན་འབྱུང་གི་སྒོ་ནས་བསམ་པ་དང་། རྟེན་འབྲེལ་12ཀྱི་སྒོ་ནས་བསམ་པའོ། དང་པོ་ལ་གཉིས། སྡུག་བདེན་འཁོར་བའི་ཉེས་དམིགས་བསམ་པ་དང་། ཀུན་འབྱུང་འཁོར་བའི་འཇུག་རིམ་བསམ་པའོ། དང་པོ་ལ་གཉིས། སྡུག་བདེན་བདེན་བཞིའི་ཐོག་མར་གསུངས་པའི་དགོངས་པ་བསྟན་པ་དང་། སྡུག་བསྔལ་བསྒོམ་པ་དངོས་སོ། དང་པོ་ནི། ད་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ད་གིན་ཞུ་ཡ་གི་ང་ཚོས་མྱང་འདས་ཟེར་དེ་ཡ་ད་དེ་བསམ་དང་། ད་མྱང་འདས་ཟེར་ཡ་དེ་ག་འདྲ་ཡིན་པ་ཡག་པོ་ཅིག་ངོ་ཤེས་པ་ལ་ཡ་བདེན་པ་བཞིའི་རྣམ་གཞག་གི་ཐོག་ནས་ཨ་ནི་མྱང་འདས་ཟེར་ཡ་དེ་ངོ་ཤེས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་འོ་དེ་བདེན་པ་བཞིའི། བཅོམ་ལྡན་འདས་ཀྱིས་ད་བདེན་པ་བཞི་ཆོས་འཁོར་དང་པོ་གསུངས་ཟེར་ནས་བདེན་པ་བཞི་ཟེར་གསུངས་བསྡད་ཡ་དེ་ད་དཔེ་མི་སྲིད་པའི་གནད་འགག་ཆེན་པོ་ཡིན་པ་རེད། ཟེར་ད་ནམ་རྒྱུན་ཡང་དུ་ཞུས་བསྡད་ཡ་དེ། བཅོམ་ལྡན་འདས་ཀྱིས་ཆོས་འཁོར་དང་པོ་གསུངས་ཡོང་དུས་ཟེར་ནས་བདེན་པ་བཞི་ཟེར་ཡ་དེ་གསུངས། དེ་ནས་ཐེག་པ་ཆེན་པོའི་ད་ལེགས་སྦྱར་གྱི་ད་ག་ཚོད་རེད་སྐད་ཀྱི་ནང་ལ་ཡོད་བསྡད་པ་ད་འདི་མ་འདིའི་ཆོས་འཁོར་མ་བསྒྲིགས་ཡོང་དུས་ཟེར་ནས་རིམ་པ་གཉིས་པ་དེ་ལ་ཡ་ཨ་ནི་འདི་གསུངས། ཤེར་ཕྱིན་གྱི་ཆོས་འཁོར་དུ་གསུངས། ད་འདི་གི་འགོག་བདེན་ཟེར་ཡ་དེ་དཔྱིས་ཕྱིན་པ་ཅིག་ད་ཤེས་ཡ་ལ་ཡ་ཨ་ནི་ ཤེར་ཕྱིན་གྱི་གཞུང་དེ་ལ་བརྟེན་དགོས་འདུག་ག། ང་ཚོ་པཱ་ལིའི་གཞུང་ནང་ལ་ཡང་འགོག་བདེན་གསུངས་བཞག་པ་དེ་ད་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་གསུང་ཡ་རུ་དེ་ག་ཟིན་གྱི་མ་གཏོགས་ཁོ་ཞིབ་ཚགས་པོ་ཚགས་པོ་ཅིག་ཕལ་ཆེར་ཁག་པོ་རེད། ད་འོ་དེ་ལེགས་སྦྱར་སྐད་ནང་ལ་ཡོད་བསྡད་པ་ད་ཤེར་ཕྱིན་གྱི་གཞུང་གི་ནང་ལོགས་ནས་ཨེ་ནི་ད་དྲི་མ་སྒྲིབ་པ་ག་སོགས་རེད་བོད་སྐད་ཟད་ཐུབ་ཡ་དེའི་རྒྱུ་མཚན་གནད་འགག་དེ་གི་དེ་ད་ཤེར་ཕྱིན་གྱི་གཞུང་ནང་ལ་ཡ་ད་ཆ་ཚང་བ་ཅིག་ཡོང་བསྡད་ཀྱི་འདུག་ག། ད་དེ་ནས་འཁོར་ལོ་ཐ་མ་གསུངས་བསྡད་ཡག་གི། ད་འཁོར་ལོ་ཐ་མ་ལ་ཡ་ཁ་སང་ཅིག་ཞུས་ཚར་རེད། འཁོར་ལོ་ཐ་མ་ལ་ཡ་ཨེ་ནི་སྡེ་ཚན་རེ་གཉིས་ཕྱེ་བྱས། སྡེ་ཚན་གཅིག་དེ་འཁོར་ལོ་བར་པའི་སྐབས་ལ་གསུངས་བཞག་པའི་ཆོས་ཐམས་ཅད་ངོ་བོ་ཉིད་གྲུབ་པས་སྟོང་པ་གསུངས་བཞག་པ་དེ་ཡང་ག་སོགས་རེད་བོད་སྐད་གོ་བ་ཕྱིན་ཅི་ལོག་འགྲོ་ཡག་གི་ཉེན་ཁ་ཡོད་བསྡད་པ། འདི་སེལ་ཡག་གི་དོན་དག་ལ་ཡ་ངོ་བོ་ཉིད་མེད་པ་ཟེར་ཡག་གི་དོན་དག་དེ་ངོ་བོ་ཉིད་མེད་ཚུལ་གསུམ་ལ་དགོངས་ནས་ངོ་བོ་ཉིད་མེད་པ་གསུངས་པ་རེད་མ་གཏོགས། ཨ་ནི་གཞུང་ནས་ཚིག་འདི་གི་བསྟན་ཚུལ་ནང་བཞིན་བྱས་ནས་ད་ཨ་ནི་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་མ་རེད། ད་ཨ་ནི་གཞུང་འདི་ནས་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་གསུང་ཡག་དེ་དགོངས་པ་དེ་དེ་མིན་པ་ཅིག་གི་ཡང་ཁོ་གནད་འགག་ཅིག་ཡོད་རེད་ཟེར་འདུག་གསུངས་ཡོང་དུས་ཙང་ནས་ཤེར་ཕྱིན་གྱི་མདོ་དེ་ལ་ད་དེ་བས་ག་གེ་ནི་བས་ཆད་ལྟ་སྟོན་གྱི་བསམ་པའི་བཟོ་འདྲ་དེ་འདྲས་ཀྱི་བས་རྣམ་རྟོག་སྐྱེ་ཡག་དང་དེ་འདྲས་ཀྱི་བས་ཀྱི་ལོག་ལྟ་སྐྱེ་ཡག་དེ་སེལ་ཡག་གི་དོན་དག་ལ་ཡང་གསུངས་བཞག་པའི་སྡེ་ཚན་གཅིག་བྱས། ད་སྡེ་ཚན་གཅིག་དེ་ད་དེ་བཞིན་གཤེགས་པའི་སྙིང་པོའི་མདོ་ལྟ་བུའི་ཨེ་ནོ་ད་ཡུལ་ག་སོགས་རེད་བོད་སྐད་དྲི་མ་ཟད་ཐུབ་ཡག་དེ། ཨ་ནི་ཕྱོགས་གཅིག་ནས་བདེན་འཛིན་ཟེར་ཡག་དེ་བློ་ཕྱིན་ཅི་ལོག་ཡིན་པ་ཅིག་ཤེར་ཕྱིན་གྱི་མདོའི་ཁ་ཐུག་ལ་ཡ་གསལ་པོ་ཆགས་བསྡད་པ་དེ་ཙམ་དུ་མ་ཟད་པའི་ཨ་ནི་སེམས་ཁོ་རང་རང་བཞིན་གྱིས་འོད་གསལ་བ་ཡིན་པའི་ཆ་ནས་ཨ་ནི་རྣམ་མཁྱེན་གྱི་ངོ་བོར་འགྱུར་ཐུབ་ཀྱི་རེད་ཟེར་ཡག་དེ་ཨ་ནི་འཁོར་ལོ་ཐ་མ་དེ་བཞིན་གཤེགས་པའི་སྙིང་པོའི་མདོ་ད་དེའི་ཐོག་ནས་གསུང་གི་ཡོད་པ་རེད། རྩ་བ་དེ་འདྲ་ཡིན་དུས་དེའི་ལམ་བདེན་གསུང་གི་འདུག་བ། ད་ལམ་བདེན་གནད་འགག་རུ་གཙོ་བོ་ད་དེ་ཐུག་ཡོང་གི་འདུག་བ། དེ་ཙམ་དུ་མ་ཟད་པའི་ད་ཡུལ་ཅན་ཡུལ་གྱི་འོད་གསལ་འཁོར་ལོ་བར་པས་གཏན་ལ་ཕབ། ཨ་ནི་ཡུལ་ཅན་འོད་གསལ་འཁོར་ལོ་ཐ་མས་གཏན་ལ་ཕབ། ད་འདི་གི་སྔགས་ཀྱི་ཉམས་ལེན་བྱེད་ཡག་ལ་ཨ་ནི་ཁོ་འབྲེལ་ཡོང་གི་ཡོད་རེད། ད་སྔགས་ཀྱི་ལྷ་ཡི་རྣལ་འབྱོར་འདི་གི་དེ་དེ་འདྲ་རེད་པས། ད་སྔགས་ཀྱི་རྣལ་འབྱོར་གྱི་ག་ཚོད་རེད་བོད་ཀྱི་ཁོ་གཙོ་བོ་རུ་དེ་ག་ན་སྔགས་བླ་མེད་སྐབས་ནས་གསུང་ཡག་དེ་ཡིན་པ་རེད། ཡིན་ད་འདི་གི་ད་ལམ་གྱི་བདེན་པ་ཕྲ་ཤོས་དེ་ད་ཨ་ནི་ད་དེ་ཁམས་བདེ་གཤེགས་སྙིང་པོ་གསུངས་བསྡད་ཡག་གི་ཡུལ་ཅན་གྱི་འོད་གསལ་མཐར་ཐུག་དེ་བཤད་ཡོང་གི་ཡོད་རེད། དེ་ལམ་ལ་སྐྱེ་ལུགས་བཤད་ཀྱི་ཡོད་པ་རེད། ར་ཡིན་ནའི་ད་དེའི་སྔོན་འགྲོ་ལ་འོད་གསལ་མཐར་ཐུག་ལམ་གྱི་ངོ་བོར་སྐྱེ་ཐབས་ལ་ཨ་ནི་ལྷ་ཡི་རྣལ་འབྱོར་དང་འབྲེལ་ནས་ཐབས་ཤེས་ངོ་བོ་དབྱེར་མེད་ཅིག་སྐྱེ་དགོས་པ་ཡིན་ཙང་ཨ་ནི་སྔགས་ལམ་འོག་མ་དེ་དེ་སོང་བ་ཡིན་པ་རེད། ད་འདུག་ཟེར་ནས། ད་ཐོག་མར་བདེན་བཞིའི་ཆོས་འཁོར་བསྐོར་བ་ནས་བཟུང་ཅིག་མཇུག་བླ་མེད་ཀྱི་ད་གདུལ་བྱ་ཆེས་ཤིན་ཏུ་ག་ཚོད་རེད་ལས་དག་ཆེས་ཤིན་ཏུ་ག་ཚོད་རེད་ཉུང་ཉུང་ཅིག་དེ་འདྲ་ཞིག་གི་ངོ་ལ་ཡ། ཧ་ལམ་ད་གང་ཟག་སྒོས་བཙན་ཟེར་ཡ་དེ་ཕལ་ཆེར་ཕལ་ཆེར་རེད། གསང་སྔགས་ཀྱི་ཆོས་སྐོར་དེ་ཕལ་ཆེར་གང་ཟག་སྒོས་བཙན་རེད་ཕལ་ཆེར་རེད་བསམ་གི། རྣལ་འབྱོར་པ་དངོས་གནས་ཅིག་བོད་ཀྱི་རྟོགས་པ་སླེབས་བསྡད་པ། མཐུན་རྐྱེན་ཚང་བ་ག་ཚོད་རེད་བོད་ཀྱི་མཐུན་རྐྱེན་སྨིན་བསྡད་པ་དེ་འདྲ་ཞིག་གི་ངོ་ལ་ཡ་ཨེ་ནི་གསང་སྔགས་ཀྱི་ཆོས་སྐོར་དེ་དེ་ཤར་ཡོང་གི་འདུག་ག། མ་གཏོགས་དེ་ཡོངས་གྲགས་ཤིག་གསུང་ཡ་ཅིག་མེད་པ་ཡིན་པ་རེད། དེ་འདྲ་ཡིན་དུས་གསང་སྔགས་གསང་སྔགས་ཟེར་ཡ་གསང་ཟེར་ཡ་གི་ཚིག་དེ་ཨེ་ནི་ཁོ་ག་ཚོད་རེད་སྦྱར་ཡ་དེ་དེ་ཡིན་པ་རེད། ང་རང་ཚོ་ད་བོད་ལ་ཡང་གསང་སྔགས་ཁྱབ་གདལ་ཞེ་པོ་ཕྱིན་བྱས་ད་བས་ཡོངས་གྲགས་ལ་ཡང་ཨེ་ནི་གསང་སྔགས་འཇོན་ནས་མ་འཇོན་ནས་ད་གསང་སྔགས་འདོན་བསྡད་ཡ་རོ་དེ་འདྲ་རེད། ཨེ་ནི་གསང་སྔགས་ཤེས་ལ་མ་ཤེས་ལ་ཡང་ཨེ་ནི་མདོ་ལ་ཡང་ཁྱད་གསོད་བྱས་བྱས་ཨེ་ནི་དེ་འདྲ་དེ་འདྲ་ཡོང་བསྡད་ཀྱི་འདུག་ག། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་འོ་གང་ལྟར་ནང་པ་སངས་རྒྱས་པའི་ཆོས་ཡོངས་རྫོགས་ལ་དེ་བདེན་པ་བཞིའི་སྒང་ནས་ཡར་བླངས་ཡོང་གི་འདུག་བ། སྒྲོམ་རུབ་དེ་བདེན་པ་བཞིའི་སྒང་ནས་ཡོང་གི་འདུག་བ། ས་ད་དེ་འདྲ་ཡིན་དུས། ད་བདེན་པ་བཞི་ཟེར་ནས་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པ་བདེན་པ་ལམ་གྱི་བདེན་པ་ཟེར་ནས་གསུངས་བསྡད་ཡ་དེ། བཅོམ་ལྡན་འདས་ཀྱི་གོ་རིམ་དེ་ཐོག་མར་སྡུག་བདེན་གསུངས། དེ་ནས་གཉིས་པ་དེ་ཀུན་འབྱུང་བདེན་པ་གསུངས། དེ་ནས་གསུམ་པ་དེ་འགོག་བདེན་གསུངས། དེ་ནས་བཞི་པ་དེ་ལམ་བདེན་གསུངས་ཡ། ད་འདི་རྒྱུ་འབྲས་དོན་གྱི་རིམ་པ་བྱས་ན་རྒྱུ་དེ་སྔོན་ལ་འགྲོ་བ་རེད། དེ་ནས་འབྲས་བུ་དེ་ཡོང་བ་རེད། དེ་འདྲ་ཡིན་དུས་ཀུན་འབྱུང་བདེན་པ་སྔོན་ལ་གསུངས། དེ་ནས་སྡུག་བསྔལ་བདེན་པ། ལམ་གྱི་བདེན་པ་སྔོན་ལ་གསུངས། དེ་ནས་འགོག་པའི་བདེན་པ་གསུངས་དགོས་ཡ་གཅིག་ལ་བཅོམ་ལྡན་འདས་ཀྱིས་དེ་མ་ཡིན་པ་བྱས་བྱས་སྔོན་ལ་འབྲས་བུ་སྡུག་བསྔལ་དེ་གསུངས། དེ་ནས་དེའི་རྒྱུ་ཀུན་འབྱུང་དུ་གསུངས། དེ་ནས་ཡང་བྲལ་འབྲས་འགོག་བདེན་དུ་གསུངས། དེ་ནས་དེའི་རྒྱུ་ལམ་བདེན་དུ་གསུངས་ཡ། འོ་ད་འདི་ནི་ག་རེ་རེད་ཟེར་ན། འོ་ད་འདི་དང་པོ་ནི་ཀུན་འབྱུང་ནི་རྒྱུ་དང་སྡུག་བདེན་ནི་དེ་ཡི་འབྲས་བུ་ཡིན་པས་ཀུན་འབྱུང་སྔ་ལ་སྡུག་བདེན་ཕྱི་བ་ཡིན་ན་ཡང་། ཅིའི་ཕྱིར་བཅོམ་ལྡན་འདས་ཀྱིས་དོན་གྱི་རིམ་པ་དེ་དང་མི་མཐུན་པར་དགེ་སློང་དག་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ཞེས་གསུངས་ཤེ་ན། དེ་ལ་སྟོན་པས་རྒྱུ་འབྲས་ཀྱི་རིམ་པ་ལས་ལྡོག་སྟེ་གསུངས་པ་ལ་ནི་ཉམས་ལེན་གྱི་གནད་ཆེན་པོ་ཡོད་པས་སྐྱོན་མེད་དོ། ད་ཉམས་ལེན་གྱི་གནད་ག་ཡོད་རེད་ཟེར་ལབ་པ་ཡིན་ན། དེ་ཡང་གང་ཞེ་ན་འདི་ལྟར་གདུལ་བྱ་རང་ཉིད་ལ་ཐོག་མར་འཁོར་བ་ལས་ཐར་འདོད་ཕྱིན་ཅི་མ་ལོག་པ་ཅིག་མ་སྐྱེས་ན་རྩ་བ་ཆད་པས་དེ་ཐར་པར་ཇི་ལྟར་ཁྲིད། དེས་ན་ཐོག་མར་གདུལ་བྱ་མ་རིག་པའི་མུན་པས་བསྒྲིབས་ནས་འཁོར་བའི་ཕུན་ཚོགས་སྡུག་བསྔལ་བ་ལ་བདེ་བར་འཛིན་པའི་ཕྱིན་ཅི་ལོག་གིས་བསླུས་པ་ལ་400་པ་ལས། སྡུག་བསྔལ་རྒྱ་མཚོ་འདི་ལ་མཐའ། རྣམ་པ་ཀུན་ཏུ་ཡོད་མིན་ན། བྱིས་ཁྱོད་འདིར་ནི་བྱིང་བ་ལ། འཇིགས་པ་ཅིས་ན་སྐྱེ་མི་འགྱུར། ཞེས་གསུངས་པ་ལྟར། འདི་ནི་ཡང་དག་པར་ན་བདེ་བ་མ་ཡིན་གྱི་སྡུག་བསྔལ་ལོ་ཞེས་སྡུག་བསྔལ་གྱི་རྣམ་པ་དུ་མ་གསུངས་ནས་སྐྱོ་བ་སྐྱེ་དགོས་པས་སྡུག་བསྔལ་གྱི་བདེན་པ་ཐོག་མར་གསུངས་སོ། དེ་ནས་རང་སྡུག་བསྔལ་གྱི་རྒྱ་མཚོར་ལྷུང་བ་མཐོང་ནས་དེ་ལས་ཐར་བར་འདོད་པ་ན་སྡུག་བསྔལ་དེ་ལྡོག་དགོས་པར་མཐོང་ལ། དེ་ཡང་རྒྱུ་མ་ལྡོག་ན་མི་ལྡོག་པར་ཤེས་ནས། འོ་ད་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་རྒྱུ་འབྲས་ཀྱི་རྟེན་འབྱུང་ཁ་སང་ཞུས་པ་ནང་བཞིན་རེད། རྟེན་འབྱུང་ལ་ཡ་ཕལ་ཆེར་ག་ཚོད་རེད་ཕ་གི། དཔེར་ན་ཇི་སྙེད་པའི་རྟེན་འབྱུང་ཇི་ལྟ་བའི་རྟེན་འབྱུང་ཟེར་ནས་བཤད་ཆོག་མེད་འགྲོ་ཨ། ཟེར་ད་འོ་ད་འདི་ཇི་སྙེད་པའི་རྟེན་འབྱུང་ཟེར་རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་འདི་བཤད་ཀྱི་ཡོད་རེད། ད་རྟེན་འབྱུང་ལ་ཡི་ད་རིམ་པ་མང་པོ་ཞིག་འབྱུང་གི་ཡོད་རེད། ད་ག་ད་ཨ་ད་དེ་གསུངས་བསྡད་ཡ་དེ་ཐོགས་མེད་ཀྱི་གཞུང་ནས་གསུངས་པ་ནང་བཞིན་བྱས་ནས་འདུས་བྱས་ཀྱི་རྟེན་འབྲེལ་དེ་རང་བཤད་ཀྱི་ཡོད་རེད། ཟེར་བ་ད་འདི་གི་ག་ཡིན་ན་འདི་ཙང་བ་ད་ཁོ་རྒྱུ་ལ་བརྟེན་ནས་འབྲས་བུ་ཡོང་བསྡད་ཡ་ཁོ་ར་ཁོ་ཆོས་ཉིད་རང་ཆགས་བསྡད་ཡོད་རེད་པ་ད། ས་འདི་འདྲ་ཡིན་པ་ཡིན་དུས་ད་དེ་འདྲའི་འབྲས་བུ་ད་སྡུག་བསྔལ་དེ་སྡུག་བསྔལ་དུ་ཤེས་ནས། དང་སྡུག་བསྔལ་སྡུག་བསྔལ་དུ་ཤེས་ནས། དཔེར་ན་མི་ལྐུགས་པ་ཅིག་གིས་ཨེ་ནི་ཁོ་ཉེན་ཁ་ཡོད་ས་ཅིག་ལ་ཡ་དེ་ཉེན་ཁ་ཡོད་པ་མ་ཤེས་པ་བྱས་བྱས་ཨེ་ནི་ཁོ་མགོ་ལོག་བཙལ་ཡ་ཡོང་གི་རེད་པ། ས་ད་དེ་ཉེན་ཁ་ཡོད་ས་དེ་ཉེན་ཁ་ཡོད་པ་ཤེས་ན་ཉེན་ཁ་དེ་ལས་ཐར་འདོད་ཅིག་གིས་ཁོ་ཉེན་ཁ་དེ་ལས་གཡོལ་ཐབས་ཀྱི་བསམ་བློ་ཅིག་འཁོར་ཡོང་དུས་ཁོ་ཉེན་ཁའི་ཨེ་ནི་ཁོ་ག་ཚོད་རེད་ཁོ་མགོ་ལོག་བཙལ་ཡ་ཡོང་གི་མ་རེད་པ། ས་ད་དེ་རང་ཡིན་པ་རེད། ང་ཚོ་སྔོན་ལ་ཉེན་ཁ་ཡོད་པ་དེ་ཉེན་ཁ་ཡོད་པ་ཤེས་དགོས་རེད་པ། དེ་བས་ང་རང་ཚོ་དེ་སྔ་བོད་ལ་ཡ་ད་དུས་རབས་20་པའི་འགོ་མ་དེ་བ་ལ་ཡ་སོག་ཡུལ་དེ་བ་མགོ་ལོག་ཞེ་དྲག་བརྩི་གི་ཡོད་རེད་དེ། ཡིན་ནའི་ང་རང་ཚོ་སྣང་བ་རབ་ཐག་ཆད། ལྷ་ཆོས་སྐྱོང་སྲུང་མའི་གདན་ས་ལ་གནོད་པ་ག་གེ་ཡོང་ཐུབ་ཀྱི་མ་རེད་ཟེར་ང་རང་ཚོ་བས་མཉམ་རུབ་ཅིག་བས་བྱས་བྱས། ད་བོད་གཞུང་དེ་དུས་བྱབ་ཆུང་བྱབ་ཆུང་རེད། ཅིག་མཛད་སྒོ་ཚོགས་ཡག་གི་བཟོ་འདྲ་ཅིག་ཨ་མ་ལོ་ད་ཅིག་བྱབ་རྒྱུ་ནས་མེད་པ་ཞིག་ཡང་འགོར་ཆོག་དེ་ཡང་ལྷ་ས་རྒྱལ་རྒྱུ་ཁོ་རང་མ་གཏོགས་ག་གེ་མཐོང་གི་མ་རེད། མཐའ་མཚམས་དུ་བ་ག་རེ་བྱུང་མ་བྱུང་ག་གེ་ཤེས་གི་མ་རེད། དོ་སྣང་ངོ་ར་བྱེད་གི་མ་རེད། ད་དེ་ཅིག་ངང་ནས་ད་ང་རང་ཚོ་བས་སྣང་བ་རུ་ཐག་ཆད། འཇིགས་པ་ག་འདྲ་ཡོང་གི་ཡོད་པ་འགྱུར་བ་ག་འདྲ་འགྲོ་གི་ཡོད་པ་དེ་མ་ཤེས་ཙང་། ཨ་ནི། སྡུག་བསྔལ་འདི་མ་ཤེས་ཙང་དེའི་རྒྱུ་ཀུན་འབྱུང་ག་འདྲ་ག་འདྲ་ཡིན་པ་འདི་དོ་སྣང་ག་བྱུང་མི་འདུག་ག་ཨ་ནི་ཀུན་འབྱུང་འདི་འགོག་ཐབས་བསམ་བློ་ག་གེ་བཏང་མི་འདུག་ག་བྱས་ཙང་ཨ་ནི་རྒྱུ་ཡོངས་སུ་སྨིན་པའི་གཞུག་གུ་ཨ་ནི་འབྲས་བུ་ག་ས་དེ། མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་བཟློག་པར་ནུས་གསུངས་པ་ནང་བཞིན་བྱས་ནས་ཨ་ནི་མ་ཚང་བ་མེད་པའི་རྒྱུ་ཚང་ཚར་དུས་ཙང་ནས་ཨ་ནི་ད་ང་ཚོ་སྐད་ལོག་རྒྱག་གིན་རྒྱག་གིན་ཨ་ནི་སྡུག་ཤི་མུག་ཤི་བཤད་གིན་བཤད་གིན་བྱས་ནས་སྡུག་བསྔལ་མྱོང་རྒྱུ་རེད་མ་གཏོགས་ག་གེ་སོར་གང་བྱས་ཡོད་མ་རེད། འོ་ད་དེ་ཡིན་པ་རེད། ད་འགྱོད་པ་ཅན་བསྡད་མ་གཏོགས་ག་གེ་མི་འདུག་པ་དེ་འདུག་ག་བྱས་ཙང་ཀ་དེ་ཡིན་དེ་ག་རེ་བྱས་པ་རེད། ཉེན་ཁ་དེ་ཉེན་ཁ་ཡོད་པ་ཅིག་མ་ཤེས་པ་བྱས་བྱས། དེའི་རྐྱེན་བྱས་ནས་ཨ་ནི་ཐབས་ཤེས་བྱེད་མ་ཐུབ་པ་བྱས། ཉེན་ཁ་འགོག་ཐབས་བྱེད་མ་ཐུབ་པ་བྱས། ཨ་ནི་མགོ་ལོག་ཚང་མ་བརྩེགས་པ་རེད་པ། འཛམ་བུ་གླིང་ག་ས་ག་ལ་བཏགས་རེད་པ། ས་དམ་ཧུ་སེན་ཡིན་གྱི་ཁོ་ཏོག་ཙམ་ཁོག་པ་རེད་པ་ད། ད་འཛམ་བུ་གླིང་འདི་ཨོ་ད་གཞུག་གུ་གཙུག་གུ་རང་བཞག་མི་འདུག་བསམ་པ་ཅིག་ཁོ་རའི་འཇིགས་པ་ཞིག་མཐོང་པ་ཡིན་ན། ཨེ་ནི། ག་ཚོད་རེད་པ་གི་ཐབས་འདི་ལས་ཁྱད་ཅིག་ད་ཅིག་ཡག་པོ་ཅིག་བྱས་པ་ཡིན་ན། ཨེ་ནི་ས་དམ་ཧུ་སེན་ཡིན་གྱི་ད་ག་ད་མགོ་ལོག་རུ་བརྩེགས་པའི་གཞུག་གུ་ད་མི་ཁྲི་ཁ་ཤས་ཅིག་ད་ཅིག་ཟས་མེད་འགྲོ་བསྡད་ཡག་གི་རྙོག་དྲ་ཚ་པོ་འདི་ཕལ་ཆེར་ཡོང་གི་མ་རེད། ད་ས་དམ་ཧུ་སེན་ཡིན་པ་ན་ཀོ་ཤོར་བཤད་བྱས། མགོ་ལོག་བརྩེགས་ཡག་བརྒྱ་ཆ་100་ཐམ་པ་ཐག་ཆོད་པ་རེད་དེ། ཡིན་ནའི་བའི་ཀོ་ཤོར་བཤད་བྱས་བསྡད་བསྡད་པ་འདི་གིས། སྡུག་བསྔལ་སྡུག་བསྔལ་དུ་ངོ་མ་ཤེས་པ། འཇིགས་པ་འཇིགས་པ་ལ་ངོ་མ་ཤེས་པ། དེའི་རྐྱེན་པས་ཨེ་ནི་ཁོ། ཀུན་འབྱུང་བདེན་པའི་མངོན་ལྐོག་རུ་ཁོ་བྱེད་ཐུབ་ཡ་བྱུང་མི་འདུག་ག་རེད་པ་ཡ། དེ་ནང་བཞིན་བྱས་བྱས་ང་རང་ཚོས་དེ། རང་ཉིད་སྡུག་བསྔལ་གྱི་རྒྱ་མཚོར་ལྷུང་བ་མཐོང་ནས། སྡུག་བསྔལ་ལ་སྡུག་བསྔལ་ངོ་ཤེས་པ། ད་འདི་སྡུག་བསྔལ་ལ་སྡུག་བསྔལ་ངོ་ཤེས་པ་ཟེར་དེ་ཡ་དེ། ཚོར་བ་སྡུག་བསྔལ་སྡུག་བསྔལ་དུ་ངོ་ཤེས་ཡ་ལ་ངོ་སྤྲོད་བྱེད་དགོས་ཡ་མི་འདུག་ག་ཚོར་བ་སྡུག་བསྔལ་སྡུག་བསྔལ་ཡིན་པ་དོན་འཁྲུལ་ཤེས་ཀྱི་འདུག་ག་ད་ག་རེ་གལ་ཆེན་པོ་རེད་ཟེར་ལབ་ན། ཟག་བཅས་ཀྱི་ཚོར་བ་བདེ་བ་འགྱུར་བའི་བདེ་བ་དེ་སྡུག་བསྔལ་ཡིན་པ་དེ་ངོ་ཤེས་ཡ་དེ། ངོ་ཤེས་བཏང་ན་མ་གཏོགས་ཤེས་ཀྱི་མི་འདུག་ག་བསམ་བློ་ཞིག་བཏང་ན་མ་གཏོགས་ཤེས་ཀྱི་མི་འདུག་ག་ད་དེ་ནས་ཕར་གཏུགས་ཡོང་དུས་ཙང་ནས་ད་དུང་ལས་ཉོན་གྱི་གཞན་དབང་ཅན་གྱི་འདུ་བྱེད་ཀྱི་ཕུང་པོ་འདི་ཨ་ནི་སྡུག་བསྔལ་གྱི་རྩ་བ་ཡིན་པ་དེ་ཤེས་ཡ་དེ་ཨ་ནི་ད་ ད་དུང་བསམ་བློ་བཏང་ནས་རྒྱུ་མཚན་མང་པོ་བསམ་བློ་བཏང་ན་མ་གཏོགས་ཨ་ནི་སྡུག་བསྔལ་གྱི་གཞི་མ་རུ་ཡིན་པ་འདི་ཤེས་ཀྱི་མི་འདུག་བ། ད་ཨ་ད་སྡུག་བསྔལ་ངོ་སྤྲོད་བྱེད་ཡ་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ངོ་སྤྲོད་གནང་ཡག་གི་དཔེ་གཙོ་བོ་རུ་འདི་འདུ་བྱེད་ཀྱི་སྡུག་བསྔལ་འདི་ངོ་སྤྲོད་གནང་གི་ཡོད་རེད། ང་རང་ཚོ་སངས་རྒྱས་པའི་ཆོས་པ་གཅིག་གི་ངོས་ནས། སྡུག་བསྔལ་ལས་ཐར་ཟེར། སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་བར་འབྱུང་བར་ཤོག་ཟེར། སྡུག་བསྔལ་འདི་སེམས་ཅན་མགོ་ན་མཁན་དེ་མེད་པར་ཤོག་སེམས་ཅན་པའི་གྲོད་ཁོག་ལྟོགས་ཡག་གི་སྡུག་བསྔལ་དེ་མེད་པར་ཤོག་དེ་ཟེར་གྱི་མ་རེད་ད། རེད་བ། ཨ་ནི། གང་ལྟར་ཡིན་ན་འདུ་བྱེད་ཀྱི་སྡུག་བསྔལ་ལས་ཐར་བ་ཅིག་ཡོང་བར་ཤོག་ཟེར་ནས་ང་ཚོ་སྨོན་ལམ་རྒྱག་ཡ་དེ་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་འདུ་བྱེད་ཀྱི་སྡུག་བསྔལ་ངོ་འཕྲོད་པ་དགོས་ཡ་དེ་ད་དེ་བ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གསུངས་བསྡད་ཡ་དེ། རེད་ད་ཨ་ནི། འཁོར་བའི་ཉེས་བརྒྱ་སེམས་པའི་ཚུལ། མང་ཡང་སྡུག་བསྔལ་སྡུག་བསྔལ་གྱིས། འཇིགས་ནས་ཐར་འདོད་ཕྱུགས་ལའང་ཡོད། ཟག་བཅས་ཚོར་བ་བདེ་བ་ལས། ཡིད་འབྱུང་ཕྱི་རོལ་པ་ལའང་མཆིས། དེས་ན་འདུ་བྱེད་རང་བཞིན་གྱིས། ཉེ་བར་ལེན་པའི་ཕུང་པོ་འདི། སྡུག་བསྔལ་སྒྲུབ་དང་སྒྲུབ་པའི་སྣོད། ཨ་ནི། ནད་དང་འབྲས་དང་ཟུག་རྔུ་ལྟར། དམིགས་ནས་བསྒོམས་ན་བྱིང་གཡོ་ལ། ཟེར་བ་ད་དེ་ཡིན་པ་རེད། སྡུག་བསྔལ་གྱི་སྡུག་བསྔལ་ལས་ཐར་འདོད་ཕྱུགས་ལ་ཡོད་རེད། འགྱུར་བའི་སྡུག་བསྔལ་ལས་ཐར་འདོད་མུ་སྟེགས་པ་ལ་ཡོད་རེད། ཐར་འདོད་ཙམ་དུ་མ་ཟད་པའི་འགྱུར་བའི་སྡུག་བསྔལ་ལས་རེ་ཞིག་ཐར་བ་ཡང་མུ་སྟེགས་པ་བྱེད་ཐུབ་ཀྱི་རེད། དེ་འདྲ་ཡིན་པ་ཡིན་དུས་སྐབས་འདིར་ཐར་པ་དོན་གཉེར་གྱི་བློ་སྐྱེ་ཡག་གི་སྡུག་བསྔལ་དེ་ག་རེ་བསམ་དགོས་རེད་ལབ་ན། ད། ཉེ་བར་ལེན་པ། ལས་དང་ཉོན་མོངས་པ། འདོད་པ་ཉེ་བར་ལེན་པ། དེ་འདྲའི་འདོད་པའི་ད་གང་ལྟར་ཉེ་བར་ལེན་པ་དེའི་དབང་གིས་གྲུབ་བཞག་པའི་ཕུང་པོ་འདི། མདོར་ན་ལས་ཉོན་གྱི་གཞན་དབང་ཅན། མདོར་ན་ལས་ཉོན་གྱི་གཞན་དབང་ཅན་ཇི་སྲིད་ད་གནས་པ་དེ་སྲིད་དུ་སྡུག་བསྔལ་ཡིན་པ་ད་དེ་ཤེས་དགོས་ཀྱི་ཡོད་རེད། དེ་བྱུང་ན་ཉོན་མོངས་ལ་དགྲར་ལྟ་ཡག་ཅིག་དང་ཉོན་མོངས་སྤོང་འདོད་ཅིག་ཡོང་གི་རེད་བ། ལེ་ལན་ཐམས་ཅད་ལ་ཉོན་མོངས་ལ་ལྟ་ཡག་ཅིག་ད་ལྟ་བ་ན་ལེ་ལན་ཐམས་ཅད་ཉོན་མོངས་ལ་ཡང་ལྟ་ཡག་ཅིག་བྱུང་སོང་ན་ཉོན་མོངས་དེ་ལས་རྒྱལ་འདོད་ཀྱི་བློ་ཡོང་གི་རེད་བ། ཉོན་མོངས་དེ་སྤོང་འདོད་ཀྱི་བློ་ཡོང་གི་རེད་བ། ཉོན་མོངས་དེ་སྤངས་པས་དགྲ་བཅོམ་པའི་གོ་འཕང་ཐོབ་ན་བསམ་པའི་ཨེ་ནི་ཐར་པ་དོན་གཉེར་གྱི་བློ་སྐྱེ་གི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས། དེ་ནས་རང་སྡུག་བསྔལ་གྱི་རྒྱ་མཚོར་ལྷུང་བ་མཐོང་ནས་དེ་ནས། དེ་ལས་ཐར་བར་འདོད་པ་ན་སྡུག་བསྔལ་དེ་ལྡོག་སྡུག་བསྔལ་དེ་ལྡོག་དགོས་པར་མཐོང་ལ་དེ་ཡང་རྒྱུ་མ་ལྡོག་ན། ག་ས་རྒྱུ་མ་ལྡོག་ན་མི་ལྡོག་པར་ཤེས་ནས་དེའི་རྒྱུ་ཇི་ལྟ་བུ་ཞིག་ཡིན་སྙམ་དུ་ཀུན་འབྱུང་གི་བདེན་པ་ཤེས་པར་བྱེད་པས་དེའི་འོག་ཏུ་ཀུན་འབྱུང་གི་བདེན་པ་གསུངས་སོ། ད་སྡུག་བསྔལ་འདི་ཡོང་ཡག་དེ་རྒྱུ། ལས་ཉོན་གཉིས་དེ་ནང་ཚན་ནས་ཉོན་མོངས། ད་དེ་ལ་དེ་བྱས་པ་རེད། ད་དེ་ནི་ག་སོགས་རེད་བོད་ཀྱི་འབྲས་བུ། ཡིད་དུ་མི་འོང་བ། ཨ་ནི་འདུ་བྱེད་ཀྱི་སྡུག་བསྔལ་དེ་ཤེས་ཡོང་དུས་ད་དེའི་རྩ་བ་དེ་ག་རེ་བྱས་འདུག་ག་ཨ་ནི་རྒྱུ་ལ་རྩད་གཅོད་དུས་ཡོང་གི་རེད་པ་འདི་གསུངས་ཡིན་པ་རེད། དེ་ནས་འཁོར་བའི་སྡུག་བསྔལ་ཟག་བཅས་ཀྱི་ལས་ཀྱིས་བསྐྱེད་པ་དང་ལས་ཀྱང་ཉོན་མོངས་ཀྱིས་བསྐྱེད་པ་དང་ཉོན་མོངས་ཀྱི་རྩ་བ་བདག་འཛིན་དུ་ཤེས་པས་ཀུན་འབྱུང་གི་བདེན་པ་ཤེས་པ་སྐྱེ་ཞིང་བདག་འཛིན་ཡང་ལྡོག་ནུས་པར་མཐོང་བ་ན་སྡུག་བསྔལ་འགགས་པའི་འགོག་པ་མངོན་དུ་བྱ་བར་ཡི་དམ་འཆའ་བས་དེའི་འོག་ཏུ་འགོག་པའི་བདེན་པ་གསུངས་སོ། ད་གཏི་མུག་བདེན་འཛིན་ཟེར་ཡག་དེ། དེ་བློ་ཕྱིན་ཅི་ལོག་གི་བློ་ཡིན་པ། འཁྲུལ་པ་འཁྲུལ་པའི་ནང་ནས་ཉིང་འཁྲུལ་ཁོ་ཕྱིན་ཅི་ལོག་གི་བློ་ཡིན་པ། དེ་ལ་གཉེན་པོ་སྟོབས་ལྡན་ཡོད་པ། ད་དེ་དེ་ཤེས་ཡོང་དུས་ཙང་ནས། ཨེ་ནི་གཞི་ནས་ད། དེ་ག་སོགས་རེད་ཉོན་མོངས་སྤོང་ཐུབ་པ་བསམ་པ་ཞིག་བདག་འཛིན་སྤོང་ཐུབ་པ་བསམ་པའི་ཨེ་ནི། སྤོབས་པ་དེ་སླེབས་ཡོང་དགོས་པ། དེ་སླེབས་ཡོང་དུས་ཙང་ནས་འགོག་པ་མངོན་དུ་བྱ་བསམ་པ་གཞན་ད་འགོག་པ་ཟེར་ཡ་ཅིག་ཡོད་རེད་བསམ་པ་འདྲ་པོ་དང་འགོག་པ་ཞིག་ཐོབ་ན་བསམ་པ་སོགས་དེ་མ་གཏོགས་འགོག་པ་མངོན་དུ་བྱ་འདོད་ཀྱི་ད་ངས་འགོག་པ་ཐོབ་པར་བྱེད་ཀྱི་ཡིན། ངས་འགོག་པ་པའི་རང་གི་རྒྱུད་ལ་ཡོད་བསྡད་པ་ཞིག་ད་ངས་བྱེད་ཀྱི་ཡིན་ཟེར། ང་རང་གི་རྒྱུད་འདི་ལ་སྐྱེ་ཡ་ཅིག་བྱེད་ཀྱི་ཡིན་ཟེར་ཡ་ཅིག་གི་སེམས་ཤུགས་སྐྱེ་ཡ་དེ་རང་རྒྱུད་ཀྱི་ཉོན་མོངས་དེ་ད་ཕྱིན་ཅི་ལོག་གི་བློ་ཡིན་པ་དང་དེ་ལ་གཉེན་པོ་སྟོབས་ལྡན་ཡོད་པ་ཞིག་ཤེས་པའི་ཐོག་ནས་ཡོང་དགོས་འདུག་ག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཡི་དམ་འཆའ་བས་དེའི་འོག་ཏུ་འགོག་པའི་བདེན་པ་གསུངས་སོ། འོ་ན་སྡུག་བདེན་བསྟན་པ་ན་ཐར་པ་ལ་འདོད་པ་སྐྱེ་བས་སྡུག་བདེན་གྱི་འོག་ཏུ་འགོག་བདེན་སྟོན་པར་རིགས་སོ་ཞེ་ན་སྐྱོན་མེད་དེ། དེ་ཡི་ཚེ་སྡུག་བསྔལ་ཞི་བའི་འགོག་པ་ལ་ཐོབ་ན་སྙམ་པའི་ཐར་འདོད་ཡོད་ཀྱང་སྡུག་བསྔལ་གྱི་རྒྱུ་ངོས་མ་ཟིན་ཞིང་རྒྱུ་དེ་ལྡོག་ནུས་སུ་མ་མཐོང་བས་འགོག་པ་མངོན་དུ་བྱའོ་སྙམ་དུ་ཐར་པ་ལ་ཐོབ་བྱར་མི་འཛིན་པའི་ཕྱིར་རོ། སྡུག་བསྔལ་མཐོང་ཡོང་དུས་ཙང་ནས། ད་སྡུག་བསྔལ་དེ་ལ་བྲལ་ན་བསམ་པ་ཞིག་ད་ཡོང་གི་རེད་དེ། ཡིན་ནའི་ད། ད་གང་དྲག་ད་སྡུག་བསྔལ་དེ་མེད་པ་བྱུང་རོགས་བྱས་ན་ཨ་ཟེར་ཡ་ར་ད་གི་ཞིག་རེད་མ་གཏོགས། སྡུག་བསྔལ་གྱི་རྒྱུ། ངོས་ཟིན། ངོ་འཕྲོད། དེ་ལ་གཉེན་པོ་ཡོད་པ་དེ་ངོ་ཤེས། ད་གཉེན་པོ་ང་རང་གི་རྒྱུད་ལ་སྐྱེ་ས་རེད། ད་ངས་ཨེ་ནི་སྡུག་བསྔལ་སྤངས་པའི་བྲལ་བ་ངས་མངོན་དུ་བྱས་བསམ་པའི་གདེང་རབ་ཁོ་ལིག་མར་བ་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། འགོག་པའི་བདེན་པ་དེ་རིམ་པ་གསུམ་པ་ལ་གསུངས་པ་རེད་གསུངས་ཡིན་པ་རེད། དེ་ལྟར་ཐར་པ་འགོག་པ་མངོན་དུ་བྱའོ་སྙམ་དུ་འཛིན་པ་ན་དེར་འགྲོ་བའི་ལམ་གང་ཡིན་སྙམ་དུ་ལམ་གྱི་བདེན་པ་ལ་འཇུག་པས་ལམ་བདེན་ཐ་མར་གསུངས་སོ། དེ་ལྟར་ཡང་རྒྱུད་བླ་མ་ལས། ནད་ནི་ཤེས་བྱ་ནད་ཀྱི་རྒྱུ་ནི་སྤང་བྱ་ལ། ནད་དེ་སྡུག་བདེན་གྱི་ཚུལ་དུ་བྱས། འདི་ཤེས་པར་བྱ་རེད། ན་ཚ་ཡོད་པ་དེ་ཤེས་དགོས་ཀྱི་རེད། ན་ཚ་ཡོད་པ་དེ་ཤེས་སོང་ན་དེ་ལ་མི་འདོད་པའི་བློ་སྐྱེ་ཡོང་གི་རེད། དེ་ལ་མི་འདོད་པའི་བློ་སྐྱེ་ཡོང་དུས་ནད་དེ་དྲག་ཡག་དེ་ནད་ཀྱི་རྒྱུ་དེ་ཕར་བསལ་ནས་ཨ་ནི་ནད་ལས་དྲག་དགོས་པ་མཐོང་ཡོང་དུས་ཙང་ནས་ནད་ཀྱི་རྒྱུ་དེ་རྩད་བཅད་ནས་ཨ་ནི་རྒྱུ་ནི་སྤང་བར་བྱ་བ་ཡིན། རྒྱུ་ཀུན་འབྱུང་དེ་སྤང་བར་བྱ་བ་ཡིན། བདེ་གནས་ཐོབ་བྱ། ནད་དྲག་ནས་བདེ་བར་གནས་པ་དེ་འགོག་བདེན་གྱི་ཚུལ་བྱས་ནས་དེ་ཐོབ་པར་བྱ་ཡ་རེད། དེ་ཐོབ་བྱེད་ཀྱི་སྨན་ནི་བསྟེན་པར་བྱ་བ་ལྟར། སྡུག་བདེན་འདི་ཤེས་དགོས་ཡ་རེད། མ་རེད། འོ་རེད། སྡུག་བདེན་འདི་ཤེས་དགོས་ཡ་རེད། རྒྱུ་ཀུན་འབྱུང་འདི་སྤོང་དགོས་ཡ་རེད། སྡུག་བསྔལ་རྒྱུ་དང་། དེ་འདྲ་འདྲ་བའི་སྡུག་ཀུན་ཉེ་བར་ཞི་བའི་འགོག་པ་དེ་མངོན་དུ་བྱ་ཡ་རེད། དེ་ཐོབ་བྱེད་ཀྱི་ཨ་ནི་ལམ་དེ་ཨ་ནི་ཤེས་པར་བྱ་ག་ས་བསྟེན་པར་བྱ་ཡ་རེད། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་དེ་བཞིན་ལམ། ཤེས་བྱ་སྤང་བྱ་རེག་པར་བྱ་ཞིང་བསྟེན་པར་བྱ་ཞེས་གསུངས་སོ། དེ་ལྟར་ན་འོ་ད་ག་ཚོད་ཞུ་ཡ་དེ་རྗེ་རིན་པོ་ཆེ་གསུང་འདི་ཞེ་པོ་ཅིག་སྡོམ་ནུས་པ་ཆེན་པོ་རེད་འདུག་བ། དེ་ལྟར་ན་བདེན་བཞི་ནི། ཐེག་པ་ཆེ་ཆུང་ཀུན་ཏུ་ལན་དུ་མར་གསུངས་ཤིང་། འཁོར་བར་འཇུག་པ་དང་དེ་ལས་ལྡོག་པའི་གནས་རྣམས་བདེ་བར་གཤེགས་པས་བསྡུས་པ་ཡིན་པས་རྣམ་གྲོལ་སྒྲུབ་པ་ལ་ཤིན་ཏུ་གལ་ཆེ་ཞིང་། ཉམས་ལེན་གྱི་འགག་སྡོམ་ཀྱང་ཆེ་བས་རིམ་པ་དེ་ལྟར་དུ་སློབ་མ་ཁྲིད་དགོས་ཏེ། ད་དེའི་རྒྱུ་མཚན་ལ་ཡང་སྡུག་བདེན་བསམ་པའི་སྒོ་ནས་འཁོར་བ་ལ་ཞེན་ལོག་རྣལ་མ་ཞིག་མེད་ན་ཐར་པ་ཐོབ་འདོད་ཚིག་ཙམ་དུ་འགྲོ་བས་ཅི་བྱས་ཀུན་འབྱུང་དུ་འགྲོ་ལ། ཀུན་འབྱུང་བསམ་པའི་སྒོ་ནས་འཁོར་བའི་རྩ་བ་ལས་དང་ཉོན་མོངས་པ་རྣམས་ལེགས་པར་མི་ཤེས་ན་འབེན་མ་མཐོང་བའི་མདའ་འདེགས་པ་ལྟར་ལམ་གྱི་གནད་རྣམས་ཆད་ཅིང་། སྲིད་པ་ལས་གྲོལ་བའི་ལམ་མ་ཡིན་པ་ལ་ཡིན་པར་བཟུང་ནས་ངལ་བ་འབྲས་བུ་མེད་པར་འགྱུར་བའི་ཕྱིར་དང་། སྤང་བྱ་སྡུག་ཀུན་མ་ཤེས་ན་དེ་ཉེ་བར་ཞི་བའི་ཐར་པ་ཡང་ངོས་མི་ཟིན་པས་ཐར་པ་དོན་གཉེར་ཡང་རློམ་པ་ཙམ་དུ་ཟད་པའི་ཕྱིར་རོ། འོ་དེ་འདྲ་ཡིན་དུས་ཙང་ནས་ད། སྔས་མ་འདི་ལྷ་ས་ནས་ཡོང་མཁན་གྲས་སློབ་གྲྭ་ཐོན་བསྡད་པ་ཅིག་འོ་དེ་རྒྱ་གར་སླེབས་བྱས། ད་ཁ་ཡོང་མ་རེད་པ། ད་ཆོས་ཀྱི་གནས་ཚུལ་ཡག་པོ་ཤེས་ཀྱི་ཡོད་མ་རེད་པ། ད་ང་རང་ཚོ་སྤོ་ལགས་རྨོ་ལགས་ཚོས་ཅིག་ཆོས་བྱེད་ཡ་ད་ཅིག་ད་ཨེ་ནི་ཅིག་དགེ་འདུན་པ་ཚོ་ཅིག་ཚོགས་བྱས་ཅིག་འདོན་པ་འདོན་བསྡད་ཡ་སོགས་ད་འདི་འདྲ་མཐོང་བསྡད་ཀྱི་རེད་པ་ད། བྱས་ཙང་ཀ་ཨེ་ནི། སྤྱིར་བཏང་ཡང་ཅིག་བསམ་བློ་གཏོང་ཡ་དགོས་རོགས་ཡོད་པ་བྱས། བྱས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་འོ། དེ་ངོ་ཤེས་པ་དེ་འདྲ་ལ་ཡ་རྒྱ་གར་ལ་ཡ་ངོ་ཤེས་པ་དེ་འདྲ་ལ་ལབ་པ་རེད། ཨོ་ཁྱེད་རང་ཚོས་ཆོས་ཆོས་ཟེར་ཡ་དེ་མེད་མགྱོགས་ཤིག་ད་བཤད་ཀྱི་ཡོད་པ། མེད་མགྱོགས། འདུག་ག་ཡ། ག་མི་འདུག་ག་ག་ས། ཅིག་ཟེར་ན་ལྷུན་པོ་རང་བཞིན་གཞིའི་རང་བཞིན། ང་ཚོ་ངས་ཆོས་བྱས་པ་ན་བཟའ་མཎྜལ་ཕུལ་བ་རེད་པ་ད། བཀའ་ཆོས་ཞུས་ན་བཟའ་མཎྜལ་ཕུལ་བྱས། ཨོ་བཛྲ་པུ་མེ་ཨ་ཧོ་ཟེར་ཨེ་ནི་དབུ་མཛད་ཀྱིས་མཉམ་རུབ་བྱེད་ག་བྱས། ཨེ་ནི་མཎྜལ་ཞིག་ད་ཡག་པོ་བྱས་ན་དེ་བས་མཉམ་རུབ་བྱེད་ག་བྱས་བྱས། པའི་སོག་ཡུལ་ལ་ཁོ་ཚོ་མཎྜལ་པ་ར་ཙི་ཞིག་འདུག་ཁོ་ཚོ་མཎྜལ་དེ་མིས་འཁྱོག་ཡག་ཞིག་ད་ཡོད་མ་རེད། ཡོད་པ་ཡ། མཎྜལ་པ་ར་ཙི་ཅིག་འོ་ད་དེ་ཐག་པ་ག་བྱས་ཐོག་ལ་ཡ་བཏགས་བྱས། ཨེ་ནི་མཎྜལ་ཕུལ་རེད་དུས་ཏོག་ཙམ་ཐག་པ་འཐེན་བྱས་ཨེ་ནི་མཎྜལ་དེ་ཡར་བཙུགས་ཡོང་གི། ཨེ་ནི་མཎྜལ་དེ་ག་ལ་ཡ། དེ་མཎྜལ་ག་ཚོད་དེ་འདོན་པ་འདོན་ག་ཡོང་མཁན་མི་དེ་ཨེ་ནི་ག་ཚོད་རེད་པད་ཤག་ད་དེ་འདྲ་མང་པོ་བྱས་ནི་མཎྜལ་དེ་ག་ལ་ཡ་སྤུངས་བྱས། ཨེ་ནི་སོག་པོའི་པའི་གདོང་དམར་པོ་ཞིག་གིས་བྱས་འོ་འོ་ཟེར་ནས་སྐད་ར་ཡ། བྱས་ཙང་ཀ་མི་ཚོས་ཨོ། མཎྜལ་དེ་ག་རེ་ཟེར། མཎྜལ་དེ་དབུས་ལ་རི་རབ། ཨེ་ནི་མཐའ་ལ་ཡ་གླིང་བཞི་གླིང་ཕྲན། ཨེ་ནི་འོ་དེ་འདྲས་ཀྱི་ཅིག་ག་ཚོད་རེད་པའི་རྒྱལ་སྲིད་སྣ་བདུན་ཟེར་བ་འདྲ་ཡོད་ཟེར་ན་ཨོ་མེད་མགྱོགས་ཟེར་ལེགས་འདུག་ག་རེད་བ། ལྷུན་པོ་རང་བཞིན་གཞིའི་རང་བཞིན་ཆུ་ཡི་ནང་དུ་བརྒྱད་ཁྲི་དང་ནོར་བུ་དེ་བཞིན་སྟེང་དུ་ཡང་དཔག་ཚད་དག་ནི་བརྒྱད་ཁྲིའོ་ཟེར་ནས་ཤེས་དགོས་རེད། མེད་མགྱོགས་ཤིག་ད་རེད། དེ་བ། ད་དེའི་མཚོན་པའི་ཨེ་ནི་ཡི་གེ་དཀོན་མཆོག་ཡོད་རེད། ཨེ་ན་འདི་ནམ་རྒྱུན་ལམ་རིམ་ཁྲིད་ཞིག་བཏང་ན་ཡོང་གི་འདུག་ག་ཨེ་ནི་མི་གཅིག་ལ་ཡང་དཀོན་མཆོག་ག་པར་ཡོད་རེད་ཟེར་ལབ་ཡིན་པ་རེད། ཨེ་ནི་དཀོན་མཆོག་ཟེར་ཡ་དེ་ཡག་པོ་ཞིག་མ་ཤེས་ཙང་ཨེ་ནི་མཛུབ་གུ་དེ་གནམ་ལ་ཡར་བཙུགས་བྱས། མི་མངོན་ནམ་མཁའི་དབྱིངས་ཤིག་ལ་ཤེལ་གྱི་ཕོ་བྲང་ནང་ལ་འོད་ཟེར་རེ་བཞུགས་ཡོད་ཟེར་བ་རེད། ཨེ་དེ་དེ་མེད་མགྱོགས་ཟེར་ལབ་ས་འདུག་ག་མེད་མགྱོགས་ཟེར། ད་ཁོ་འགྲེལ་བཤད་རུ་ཞིབ་པོ་ཞིག་བརྒྱབ་བྱས། སངས་རྒྱས་ཟེར་དེ་ག་འདྲ་བྱེད་པ། དཀོན་མཆོག་ཟེར་དེ་ག་འདྲ་བྱེད་པ། སངས་རྒྱས་དཀོན་མཆོག་ག་འདྲ་བྱེད་པ། ཆོས་དཀོན་མཆོག་ག་འདྲ་བྱེད་པ། དགེ་འདུན་དཀོན་མཆོག་ག་འདྲ་བྱེད་པ། ད་ཨ་འདི་གཞུང་དུ་གསུངས་བསྡད་པ་དེ་དེ་ཡག་པོ་ཤེས་པ་ཡིན་ན་མེད་མགྱོགས་རང་རེད་མི་འདུག་ག་ད་མཐར་གཏུགས་ན་ང་རང་ཚོའི་རྒྱུད་ལ་ཡ་བདེ་བ་དོན་དུ་གཉེར་སྡུག་བསྔལ་མི་འདོད་མཁན་ཡུལ་རིག་ཡ། ཡུལ་ཉམས་སུ་ཚོར་བ་ཉམས་སུ་མྱོང་མཁན་ཅིག་གི་ཤེས་པ་ཅིག་ཡོད་མེད་ད་དེའི་སྒང་ནས་བསམ་བཏང་ཡ་རེད། ཡུལ་ཉམས་སུ་མྱོང་མཁན་གྱི་ཤེས་པ་དེ་འདྲ་ཅིག་མེད་ན། ཚོར་བ་མྱོང་མཁན། བདེ་སྡུག་མྱོང་མཁན། ཡུལ་དེ་དང་དེ་ལ་འདུ་ཤེས་སྐྱེ་མཁན། དེ་འདྲ་དེ་མེད་ན། ཨེ་ནི་སངས་རྒྱས་ཟེར་ཡ་དེ་མེད་མགྱོགས་རེད། ཆོས་ཟེར་ཡ་དེ་མེད་མགྱོགས་རེད། ཤེས་པ་ཞིག་འདུག་ག་ཤེས་པ་ཟེར་ཡ་དེ་ས་རྡོ་རི་བྲག་ནང་བཞིན་ཡིན་པ་ཡིན་ན་ཨེ་ནི་དཀོན་མཆོག་གསུམ་མེད་མགྱོགས་རེད། ད་ ད་ཤེས་པ་ཟེར་ཡ་དེ་ས་རྡོ་རི་བྲག་ནང་བཞིན་མིན་པ་ཅིག་གིས་དེ་ཚོར་བ་ཅིག་ཡོད་བསྡད་པ། དེ་ལ་འདུ་ཤེས་ཅིག་ཡོད་བསྡད་པ། ཡུལ་རིག་ཡ་ཅིག་ཡོད་བསྡད་པ། ཡིན་ན་ཡང་འཁྲུལ་པ་སྐྱེ་རྒྱུ་ཡོད་བསྡད་པ། ཕྱིན་ཅི་ལོག་གི་བློ་སྐྱེ་རྒྱུ་ཡོད་བསྡད་པ། དེ་འདྲ་ཞིག་ཡིན་དུས། ཕྱིན་ཅི་ལོག་གི་བློ་ཞིག་ཡོད་པ་ཡིན་ན་ག་རེ་ཞུས་པ་ནང་བཞིན་རེད། ཁོ་བློ་ལྷན་སྐྱེས་ལ། བློའི་ནང་ལོགས་ལ་ཡ་ཁོ་ལྡོག་ཕྱོགས་རེ་རེ་ག་དུས་ནས་ཡོང་བསྡད་ཀྱི་འདུག་བ། ཕྱི་ལོགས་ཀྱི་དངོས་པོ་ལ་ལྡོག་ཕྱོགས་འགལ་ཟླ་རེ་རེ་ཡོང་གི་ཡོད་པ་ནང་བཞིན་ང་རང་ཚོའི་བསམ་བློའི་བློའི་ནང་ལོགས་ལ་ལྡོག་ཕྱོགས་འགལ་ཟླ་རེ་རེ་ཡོང་བསྡད་ཀྱི་འདུག་བ། ད་དེའི་སྒང་ནས་ཨ་ནི་ཁ་སང་ད་ཞུས་པ་ནང་བཞིན་རེད། ད་མཆོག་གསུམ་ཟེར་ཡ་དེ་སྒྲུབ་ཡ་ཅིག་ཆོས་དཀོན་མཆོག་སྒྲུབ་ཡ་ཅིག་དང་དེ་ལ་བརྟེན་ནས་སངས་རྒྱས་དཀོན་མཆོག་སྒྲུབ་ཡ། དེ་ལ་བརྟེན་ནས་སློབ་པའི་དེ་ལ་བརྟེན་ནས་མ་རེད་ད། ཨ་ནི་སློབ་པའི་ཆོས་ལ་བརྟེན་ནས་སློབ་པའི་དགེ་འདུན་སྒྲུབ་ཡ། དེ་ལ་བརྟེན་ནས་མི་སློབ་པའི་དགེ་འདུན་སྒྲུབ་ཡ། ད་དེའི་སྒང་ནས་བསམ་བློ་བཏང་འདུག་ག་དེའི་རྩ་བ་རུ་དེ་བདེན་པ་བཞིའི་སྒང་ཐུག་ཡོང་འདུག་ག་འོ་དེ་འདྲ་ཡིན་པ་རེད། བྱས་ཙང་ཀ་འདི་ཡག་པོ་མ་ཤེས་ན་ཨ་ནི་མེ་སྒྱོགས་ཟེར་ཡ་དེ་མེ་སྒྱོགས་ཟེར་ལབ་པ་ཡིན་ན་ཨ་ནི། དབང་པོ་ཁྱོད་ར་ཟེར་ཁ་ཚུབ་ཟེར་ལབ་རྒྱུ་རེད་པ། དེ་ཤེས་ཤེས་ཡ་ཟེར་གི་མི་འདུག་ག་ཨ་ནི་ཕར་ཐག་བྲིས་བྱས་བཞག་ཡ་བསམ་བློ་སླེབས་ཡ་དེ་མ་རེད་པ། ད་མ་རེད་པ་ཡ། སངས་རྒྱས་པའི་ཆོས་འདི་དཔལ་ནཱ་ལེནྡྲའི་མཁས་པ་དེ་གིས་ད་ཐར་པ་ཡོད་མ་རེད། ཐམས་ཅད་མཁྱེན་པ་ཡོད་མ་རེད་ཟེར་ཡ་གི་དཔེ་ད་ལྟ་གྲུབ་པའི་མང་པོ་ཅིག་གི་ནང་ལ་ཡང་སངས་རྒྱས་ཀྱི་ཐར་པ་སྒྲུབ་ཡ་དང་ཐམས་ཅད་མཁྱེན་པ་སྒྲུབ་ཡ་ཅིག་ཐོན་བསྡད་ཡོད་རེད་མ་གཏོགས་དེ་ད་འགལ་ཟླ་ག་གེ་མེད་པ་ཅིག་ལ་ཡ་ཨ་ནི་ཇོ་ལོད་རུ་ཇོ་བཟང་རུ་ཅིག་གི་ཐོག་ནས་སངས་རྒྱས་ཀྱི་ཆོས་དར་བ་ཅིག་མ་རེད་ད། དཔལ་ནཱ་ལེནྡྲའི་མཁས་པ་དེ་གིས་ག་འདྲ་ཟེར་འདུག་དཔེར་ན་རྣམ་འགྲེལ་ནང་བལྟས་པ་ཡིན་ན། དབུ་མ་སྙིང་པོའི་ནང་བལྟས་པ་ཡིན་ན། ཨ་ནི་སྤྱོད་འཇུག་ལ་བལྟས་པ་ཡིན་ན་དཔེར་ན་སྤྱོད་འཇུག་བཟོད་པའི་ལེའུའི་ནང་ལ་དཔེ་ཅིག་ཡོད་རེད་ལ། ཨ་ནི་གཙོ་བོ་ཤེས་རབ་ཀྱི་ལེའུའི་ནང་ལྟོས་དང་། དགག་བཞག་ག་འདྲ་འདུག་ག་དེ་གིས་དེ་འཇིགས་པ་འདར་བྱས་ད། ག་ད་པའི་འཇིགས་པ་ལ་དངོས་གནས་དྲང་གནས་པའི་འཇིགས་པ་འདར་སོགས་རེད། དཔུང་པ་འདར་བྱས་ད་ཡོང་བསྡད་པ་ཅིག་རེད་མ་གཏོགས་ད་ག་བྱུང་ཡོད་མ་རེད། གཉིས་ནས་ཕལ་ཆེར་འགལ་ཟླ་ཡོད་ན་ཡར་རྒྱས་འགྲོ་ཡ་ཕལ་ཆེར་ཤུགས་ཆེ་རེད། ས་དེ་འདྲ་ཡིན་དུས་རྒྱ་གར་མཁས་པ་དེ་དེ་འགལ་ཟླ་མང་པོའི་དཀྱིལ་ནས་ཡང་ཡོང་བ་ཡིན་དུས་ཙང་ནས་ཕལ་ཆེར་ཡར་རྒྱས་ཤུགས་ཆེ་བྱུང་མེད་འགྲོ་བསམ་དྲན་གི། བོད་ལ་ཡང་གཅིག་བྱས་ན་ཚང་མ་ལོག་སྐྱབས་སུ་མཆི་ཟེར་ནས་ལབ་བསྡད་དེ་ཅིག་མ་གཏོགས་འགལ་ཟླ་ཞེ་དྲག་མེད་པ་ཆགས་ཡོང་དུས་ཨ་ནི་ཡར་རྒྱས་གཅིག་བྱས་ན་ཉུང་བ་ཆགས་སྲིད་ཀྱི་རེད། དཔེར་ན་རྗེ་རིན་པོ་ཆེ་གིས། རྗེ་རིན་པོ་ཆེ་གི་གསུང་ཚུལ་ནང་ལོགས་ལ་ཡང་གོལ་ས་བཅོ་ཡ་མང་པོ་འདུག་ག་ཁ་སང་ཞུས་པ་ནང་བཞིན་རེད། ལུང་དྲངས་ཡོང་དུས་ཙང་ནས་ལུང་མཁྲེགས་པོ་དེ་དེ་ཨ་ནི་རྡོག་ཕྲུག་བརྒྱབ་ནས་གསུང་དགོས་ཡ་ཁོ་འགལ་ཟླ་ཡོད་རེད་པ་ད། ཁོ་གོལ་ས། མ་རྟོགས་པ་དང་ལོག་པར་རྟོག་པའི་འགལ་ཟླ་ཅིག་ཡོད་པ་ཡིན་དུས་ཙང་ནས་འགལ་ཟླ་དེ་ག་ཚད་ཤུགས་ཆེ་ཡོད་པ་དེའི་ཚོད་ཀྱིས་དེའི་ལྡོག་ཕྱོགས་ཀྱི་གསལ་བཤད་བྱེད་ཡ་དེ་ཨ་ནི་ཤུགས་ཆེར་བཏང་དགོས་འདུག་ག་རེད་པ། དེ་གོལ་ས་མེད་ན། མ་རྟོགས་པ་དང་ལོག་པར་རྟོག་པ་མེད་ན་གསལ་བཤད་ནན་ཏན་བྱེད་དགོས་ཡ་མི་འདུག་ག་ཁོའི་རེད་འདུག་ག་དབྱིན་ཇི་སྐད་ནང་སོང་ནས་ཅེ་ལེན་ཇི་ཡོད་ན་ཁོ་ཡར་རྒྱས་འགྲོ་ཡ་ཤུགས་ཆེ་འདུག་ག་ཨ་ནི་ང་རང་ཚོ་སེམས་རྒྱུད་ལ་ཉོན་མོངས་ཡོད་ཙང་ཉོན་མོངས་ཀྱི་གཉེན་པོ་སྐྱེ་དགོས་འདུག་ག་ཉོན་མོངས་མེད་ན་གཉེན་པོ་སྐྱེ་དགོས་ཀྱི་མི་འདུག་ག་མ་རེད་པས་ཡ། ཁྲོ་བས་ཕུང་གི་ཡོད་རེད། ཁྲོ་བས་ཕུང་གི་ཡོད་ཙང་བྱམས་པ་གལ་ཆེན་པོ་རེད་འདུག་ག་འཚེ་བས་རྙོག་དྲ་བཟོ་གི་ཡོད་རེད། འཚེ་བ་མེད་པ་གལ་ཆེན་པོ་འདུག་ག་མ་རེད་པས་ཡ། དེ་འདྲ་རེད། འོ་ད་སྤང་བྱ་སྡུག་ཀུན་མ་ཞིག་ན་དེ་ཉེ་བར་ཞི་བའི་ཐར་པ་ཡང་ངོས་མི་ཟིན་པས་ཐར་པ་དོན་གཉེར་རློམ་པ་ཙམ་དུ་ཟད་པའི་ཕྱིར་རོ། གཉིས་པ་སྡུག་བསྔལ་བསྒོམ་པ་དངོས་ལ་གཉིས། འཁོར་བ་སྤྱིའི་སྡུག་བསྔལ་བསམ་པ་དང་སོ་སོའི་སྡུག་བསྔལ་བསམ་པའོ། དང་པོ་ལ་གསུམ། སྡུག་བསྔལ་བརྒྱད་བསམ་པ། སྡུག་བསྔལ་དྲུག་བསམ་པ། སྡུག་བསྔལ་གསུམ་བསམ་པའོ། དང་པོ་ནི། བཤེས་སྤྲིང་ལས། དེས་པ་འདོད་པས་ཕོངས་དང་འཆི་བ་དང་། ན་དང་རྒ་སོགས་སྡུག་བསྔལ་དུ་མ་ཡིད་བྱུང་ནས། འཁོར་བ་ལ་ནི་སྐྱོ་ཟད་ཅིང་། ཞེས་གསུངས་པ་ལྟར་བསྒོམ་པའོ། དེ་ལ་འཁོར་བ་ལ་སྐྱོ་བ་བསྒོམ་པ་ནི། དེ་ལ་སྡུག་བསྔལ་དུ་མའི་འབྱུང་གནས་སུ་སེམས་པའོ། སྡུག་བསྔལ་ནི་འདོད་པས་ཕོངས་ལ་སོགས་པ་དངོས་སུ་བསྟན་པ་བཞི་དང་སོགས་ཀྱི་སྒྲས་བསྡུས་པ་བཞི་སྟེ་བརྒྱད་དོ། ད་སྡུག་བསྔལ་ངོ་སྤྲོད་གནང་དུས་སྔོན་ལ་སྡུག་བསྔལ་གྱི་སྡུག་བསྔལ་དེ་ངོ་སྤྲད། དེ་ནས་འགྱུར་བའི་སྡུག་བསྔལ་དེ་ངོ་སྤྲད། དེ་ནས་འདུ་བྱེད་ཀྱི་སྡུག་བསྔལ་དེ་ངོ་སྤྲད་བྱས། རགས་རིམ་ནས་སྡུག་བསྔལ་ངོ་སྤྲད་པ་ཡིན་པ་རེད། ད་དེ་ལ་བརྒྱད་པོ་དེ་ནི་བཅོམ་ལྡན་འདས་ཀྱིས་སྡུག་བདེན་ངོས་འཛིན་པའི་སྐབས་སུ་མདོ་སྡེ་དུ་མར་གསུངས་སོ། འབྲིང་དང་ཐུན་མོང་བའི་དམིགས་སྐོར་སྐྱོང་བ་ཐམས་ཅད་ལ་ཡང་། ཐུན་མོང་བ་རྣམས་ནི་ཆུང་ངུའི་སྐབས་སུ་བཤད་པ་རྣམས་འདིར་ཡང་བླང་བར་བྱ་ཞིང་། ཐུན་མོང་མིན་པའི་སྐྱོང་རྒྱུ་རྣམས་ལ་ནི། བློ་ཡི་མཐུ་ཡོད་ན་ཇི་ལྟར་རིགས་པ་ལྟར་བསྐྱང་ལ། བློ་ཡི་མཐུ་ཆུང་ན་ལུང་འདྲེན་དོན་རྣམས་སྐབས་སུ་གང་བབ་པའི་དོན་གྱི་ངོ་སོ་བསྐྱང་བར་བྱའོ། འདི་རྣམས་དཔྱད་སྒོམ་ཡིན་ཡང་སྒོམ་རྒྱུའི་དམིགས་པ་དག་ལས་གཞན་པའི་དགེ་མི་དགེའི་ལུང་བསྟན་གང་ལ་ཡང་མི་ལྟ་བར་སེམས་དམིགས་པ་ལ་རྒོད་པ་སོགས་དགག་གཉིད་རྨུགས་དང་བྱིང་བའི་དབང་དུ་ཡང་བཏང་བར་ཤེས་པ་ཆེར་གསལ་ཞིང་། དྭངས་པའི་ངང་ནས་དྲན་ཆགས་སུ་བསྒོམས་ཏེ་སྤྱོད་འཇུག་ལས། འདི་དག་ནི་དཀའ་ཐུབ་སོགས་ཡུན་རིང་དུས་སུ་སྤྱད་བྱས་ཀྱང་། སེམས་གཞན་གཡེང་བས་བྱས་པ་ནི། དེ་ཉིད་རིག་པས་དོན་མི་གཟུང་། ཞེས་ཡིད་གཞན་དུ་གཡེངས་པའི་དགེ་སྦྱོར་ཐམས་ཅད་པའི་འབྲས་བུ་ཆུང་ངུ་བར་གསུངས་པའི་ཕྱིར་དང་། ཐེག་པ་ཆེན་པོ་ལ་དད་པ་བསྒོམ་པའི་མདོ་ལས་ཀྱང་། རིགས་ཀྱི་བུ་རྣམ་གྲངས་འདི་ཡིས་ཀྱང་། འདི་ལྟར་ཆོས་ཟབ་པ་རྣམས་ཀྱི་ཐེག་པ་ཆེན་པོ་ལ་དད་པ། ཐེག་པ་ཆེན་པོ་ལས་འབྱུང་བ་གང་ཅི་ཡང་རུང་ངོ་། དེ་ཐམས་ཅད་ནི་རྣམ་པར་མ་གཡེང་བའི་སེམས་ཀྱི་དོན་དང་། ཆོས་ཡང་དག་པར་བསམ་པ་ལས་བྱུང་བར་ཞེས་གསུངས་པའི་ཕྱིར་རོ། དེ་ལ་རྣམ་པར་མ་གཡེང་བའི་སེམས་ནི་མི་དགེ་བའི་དམིགས་པ་ལས་གཞན་དུ་མི་གཡེང་བ་ཡིན་ ཡིན་ལ་དོན་དང་ཆོས་ཡང་ནི་མེད། དོན་དང་ཚིག་གི་དེ་མེད། ཡང་དག་པར་བསམ་པ་ནི་སོ་སོར་རྟོག་པས་དཔྱད། བློས་སོ་སོར་རྟོག་པའི་བློས་དཔྱད་ཅིང་སེམས་པའོ། དེ་ནི་ཡོན་ཏན་གྱི་ཆོས་སྒྲུབ་པ་ཐམས་ཅད་ལ་དེ་གཉིས་ཀ་དེ་གཉིས་དགོས་པར་བསྟན་ཏོ། དེས་ན་དུག་གསུམ་གྱི་ཡོན་ཏན་སྒྲུབ་པ་ཐམས་ཅད་ལ་སེམས་དགེ་བའི་དམིགས་པ་དེ་ལས་གཞན་དུ་མི་གཡེང་བར་གནས་པའི་རྩེ་གཅིག་པའི་ཞི་གནས་དངོས་སམ་དེ་དང་རྗེས་མཐུན་པ་ཅིག་དང་། དགེ་བའི་དམིགས་པ་བསླབ་པ་སོ་སོར་དཔྱོད་པས་ཇི་ལྟ་བ་དང་ཇི་སྙེད་པ་འཇལ་བའི་ལྷག་མཐོང་དངོས་སམ་དེ་དང་རྗེས་སུ་མཐུན་པ་ཅིག་སྟེ་གཉིས་དགོས་པར་གསུངས་སོ། དེ་ལྟར་ཡང་འཕགས་པ་དགོངས་འགྲེལ་ལས། བྱམས་པ་ཡང་ཉན་ཐོས་རྣམས་ཀྱིའམ་བྱང་ཆུབ་སེམས་དཔའ་རྣམས་ཀྱིའམ་དེ་བཞིན་གཤེགས་པ་རྣམས་ཀྱིས་བསྐྱེད་པའི་དགེ་བའི་ཆོས་འཇིག་རྟེན་པའམ་འཇིག་རྟེན་ལས་འདས་པ་ཐམས་ཅད་ནི། ཐམས་ཅད་ཀྱང་ཞི་གནས་དང་ལྷག་མཐོང་གི་འབྲས་བུར་རིག་པར་བྱའོ་ཞེས་གསུངས་སོ། འདི་ལ་ཞི་ལྷག་དངོས་དང་རྗེས་སུ་མཐུན་པ་གཉིས་མ་བྱས་ན་ཐེག་པ་གསུམ་གྱི་ཡོན་ཏན་ཐམས་ཅད་ཞི་ལྷག་དངོས་ཀྱི་འབྲས་བུར་འོང་བའི་ངེས་པ་མེད་དོ། དེ་ལྟར་སྡུག་བསྔལ་བརྒྱད་ལས་དང་པོ་སྐྱེ་བའི་སྡུག་བསྔལ་བསམ་པ་ནི་ལྔ་ལས། སྐྱེ་བ་སྡུག་བསྔལ་དང་ལྡན་པའི་སྡུག་བསྔལ་བ་ནི་སེམས་ཅན་དམྱལ་བ་པ་རྣམས་དང་མཐའ་གཅིག་ཏུ་སྡུག་བསྔལ་བའི་ཡི་དྭགས་རྣམས་དང་མངལ་ནས་སྐྱེས་པ་རྣམས་དང་སྒོ་ང་ལས་སྐྱེས་པ་སྟེ་བཞི་པོ་འདི་དག་ནི། སྐྱེ་བ་ན་སྡུག་བསྔལ་གྱི་ཚོར་བ་དྲག་པོ་མང་པོ་དང་བཅས་པར་སྐྱེའོ། ད་སྐྱེ་བ་སྡུག་བསྔལ་གྱི་གནས་སུ་སྐྱེ་བའི་སྡུག་བསྔལ་བ་ཟེར། ད་སྡུག་བསྔལ་བརྒྱད་ཀྱི་ནང་ནས་སྡུག་བསྔལ་དང་པོ་བསམ་ཡག་འདི་དང་སྡུག་བསྔལ་ཐ་མ་དེ་གཉིས་པོ་འདི་དག་གལ་ཆེ་ཤོས་ཡིན་པ་རེད། ད་དེ་ལ་ང་ཚོ་མི་ཚེ་འདི་ཚེ་འདི་འགོ་བཙུགས་ཡག་དེ་སྐྱེ་བ་དེ་རེད་བ། ད་མི་ཚེ་འགོ་བཙུགས་ཡག་དེ་བཀྲ་ཤིས་པ་ཅིག་དང་བདེ་ཞིང་སྐྱིད་པ་ཅིག་རྩ་བ་ནས་མེད་པ་རེད། ད་ག་འདྲ་རེད་ཟེར་ལབ་ན། ག་ཚོད་བོད་ཀྱི་སྐྱེ་བའི་སྐབས་ལ་ཡ་ད་ག་ར་སྡུག་བསྔལ་གྱི་ཚོར་བ་དྲག་པོའི་ཐོག་ནས་སྐྱེ་ཡག་ཅིག་བྱས། ད་དེ་ལས་སྡུག་པ་སྐྱེ་བ་གནས་ངན་ལེན་དང་ལྡན་པའི་སྡུག་བསྔལ་བ་ཟེར་ཡག་དེ། སྐྱེ་བ་གནས་ངན་ལེན་ཟེར་ཡག་ད་འདུ་བྱེད་ཀྱི་སྡུག་བསྔལ་གནས་ངན་ལེན། དེ་ཕུང་པོ་གྲུབ་ཙམ་ཉིད་ནས་ཡོད་པ་རེད་བ། ད་དེ་ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་རེད་བ། བྱས་ཙང་གནས་ངན་ལེན་རྗེས་སུ་འབྲེལ་ཏེ་འདུག་བ། སྡུག་བསྔལ་མཐའ་དག་ཡོང་ཡག་གི། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ་གྱིས་མཚོན་པའི་ཤི་བའི་སྡུག་བསྔལ། དེ་འདྲ་འདྲ་བའི་སྡུག་བསྔལ་ཡོང་ཡག་ཐམས་ཅད་ཀྱི་གཞི་རུ་ཁོ་ཕུང་པོ་ཁོས་ཆགས་བསྡད་ཡོད་རེད་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གནས་ངན་ལེན་ཕུང་པོའི་འདུ་བྱེད་ཀྱི་སྡུག་བསྔལ་གྱི་གནས་ངན་ལེན་རྗེས་སུ་ལྡན་པའི་གནས་ངན་ལེན་དང་ལྡན་པའི་གནས་ངན་ལེན་རྗེས་སུ་འབྲེལ་ནས་གནས་ངན་ལེན་དང་ལྡན་པས་ན་སྡུག་བསྔལ་བ་ནི་ཁམས་གསུམ་གྱི་འདུ་བྱེད་ཐམས་ཅད་ནི། ཉོན་མོངས་པའི་ཕྱོགས་དང་མཐུན་པའི་གནས་ངན་ལེན་དང་ལྡན་པས་ལས་སུ་མི་རུང་བ་དང་དབང་བསྒྱུར་བ་མ་ཡིན་ལ། ཁམས་གསུམ་གྱི་སེམས་ཅན་གྱི་འདུ་བྱེད་མངོན་པར་འགྲུབ་པ་ན་ཡང་ཉོན་མོངས་པའི་ཕྱོགས་དང་མཐུན་པའི་གནས་ངན་ལེན་དང་རྗེས་སུ་འབྲེལ་བ་སྟེ། མདོར་ན་ཉོན་མོངས་སྐྱེ་བ་དང་གནས་པ་ལ། མ་རེད། མདོར་ན་ཉོན་མོངས་སྐྱེ་བ་དང་ཉོན་མོངས་གནས་པ་དང་ཉོན་མོངས་འཕེལ་བའི་ས་བོན་རྗེས་སུ་འབྲེལ་བས། ལུས་དང་སེམས་གཉིས་དགེ་བ་ལ་བཀོལ་བཟོད་པའི་ལས་སུ་རུང་བ་ཡང་མེད་ཅིང་ཅི་འདོད་འདོད་དུ་དབང་བསྒྱུར་དུ་ཡང་མི་རུང་བའོ། ད་དེ་འདྲ་འདྲ་བའི་ད་རང་བཞིན་ལྡན་པ་ཞིག་ཡིན་དུས་ཙང་ནས་དེ་འདྲ་བའི་རང་བཞིན་ཅན་ཞིག་ཡིན་པ་ཡིན་དུས་ཙང་ནས་སྐྱེ་བ་གནས་ངན་ལེན་དང་ལྡན་པའི་སྡུག་བསྔལ་བ་ཟེར་ཡ་འདི་ཡིན་པ་རེད། ད་དེ་ནས་སྐྱེ་བ་སྡུག་བསྔལ་གྱི་གནས་སུ་གྱུར་པའི་སྡུག་བསྔལ་བ་གསུངས་བསྡད་ཡ་འདི། ཁམས་གསུམ་དུ་སྐྱེ་བ་བླངས་པས། དེ་ལ་བརྟེན་ནས་རྒ་བའི་སྡུག་བསྔལ། རྒ་བའི་སྡུག་བསྔལ་དང་ན་བའི་སྡུག་བསྔལ་དང་འཆི་བ་ལ་སོགས་པའི་སྡུག་བསྔལ། དེ་ཡི་དེ། སྡུག་བསྔལ་དེ་རྣམས་རང་ཆས་སུ་ཡོད་པ་བྱས་ནས་སྡུག་བསྔལ་བརྒྱད་པར་འགྱུར་བའོ། ད་ང་རང་ཚོ་སྡུག་བསྔལ་གྱི་སྡུག་བསྔལ་ལ་བརྩིས་བསྡད་ཡག་གི་སྡུག་བསྔལ་དེ་ཡི་དེ་ཚང་མ་ལོ། ཨ་ནི། སྐྱེ་བའི་གནས་སྐབས་འདི་ནས་དེའི་གཞི་དེ་ཡི་དེ་གྲུབ་བསྡད་ཡོད་པ་བྱས། སྐྱེ་བ་ཉོན་མོངས་ཀྱི་གནས་སུ་གྱུར་པའི་སྡུག་བསྔལ་བ་ནི་འཁོར་བར་སྐྱེས་པ་ན་ཆགས་པའི་ཡུལ་དང་སྡང་བའི་ཡུལ་དང་རྨོངས་པར་གྱུར་པའི་ཡུལ་རྣམས་ལ། འདོད་ཆགས་ཞེ་སྡང་གཏི་མུག་གི་དུག་གསུམ་སྐྱེ་ཞིང་། དེ་ལས་ཀྱང་ལུས་དང་སེམས་རབ་ཏུ་མ་ཞི་ཞིང་། སྡུག་བསྔལ་ནས་བདེ་བ་ལ་མི་གནས་པ་སྟེ་ཉོན་མོངས་པའི་སྒོ་སྣ་ཚོགས་ནས་ལུས་དང་སེམས་གདུང་བའོ། ཉོན་མོངས་ཀྱི་མཚན་ཉིད་རབ་ཏུ་མ་ཞི་བ་ཟེར་ནས་གསུངས་བསྡད་ཡག་པ་ད་དེ་ཡིན་པ་རེད། དེ་འདྲ་འདྲ་པོ་དེ་གང་ལྟར་ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་གྲུབ་ཙམ་ནས་ཨ་ནི་ཆགས་སྡང་སྐྱེ་ཡག་གི་རྒྱུ་དེ་དེ་ཡོད་པ་རེད་བ། ད་ཆགས་སྡང་སྐྱེ་ཡག་གི་གཞི་མ་དེ་ཡོད་པ་རེད་བ། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་འདྲ་འདྲ་བའི་ད་ཉོན་མོངས་པ་དེས་ཀྱང་ལུས་དང་སེམས་གདུང་བའོ། སྐྱེ་བ་མི་འདོད་བཞིན་དུ་འབྲེལ་བའི་ཆོས་ཉིད་ཡིན་པས་སྡུག་བསྔལ་བ་ནི་སྐྱེས་པ་ཐམས་ཅད་ཀྱི་མཐའ་འཆི་བ་ལས་མ་འདས་ཤིང་དེ་ཡང་མི་འདོད་ལ་དེས་ཀྱང་སྡུག་བསྔལ་ཁོ་ན་མྱོང་བར་བྱེད་པའོ། དེ་ལྟར་ན་སྐྱེ་བའི་ཚེ་སྡུག་བསྔལ་དང་བཅས་པ་དང་། གནས་ངན་ལེན་དང་ལྡན་པར་སྐྱེ་ཞིང་། སྐྱེས་པ་དེས་ཀྱང་ན་བ་དང་རྒ་བ་དང་། ཨ་ནི་འཆི་བ་དང་། ཅིག་ཨ་ནི་འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པ། མི་འདོད་པ་ཐོག་ཏུ་བབ་པའི་སྡུག་བསྔལ་ལ་སོགས་པ་དེ་འདྲ་འདྲ་བའི་ད་སྡུག་བསྔལ་མཐའ་དག་ཨ་ནི་འབྱུང་ཡག་གི་གཞི་འདྲ་བོ་བྱེད་པ་དང་། ཉོན་མོངས་པ་རྣམས་དང་འཆི་བ་འདྲེན་ལ། དེ་དག་གིས་ཀྱང་སྡུག་བསྔལ་བར་བྱེད་པའི་ཚུལ་སེམས་པར་བྱེད་པའོ། ཁྱད་པར་དུ་མངལ་ན་གནས་པའི་སེམས་པའི་སྡུག་བསྔལ་ཇི་འདྲ་བ་མྱོང་བ་ནི་མི་སློབ་པ་དང་འབྲིང་བ་ལས་པའི་ཤིན་ཏུ་མི་སེམས་པའི་དྲི་ང་མི་གཙང་གཅེར་བས་འགགས། རབ་ཏུ་ཐོགས་པ་མུན་ནག་ཐིབས་པོར་འདུག་པ་ཡི་མངལ་ནས་དམྱལ་བ་ལྟ་བུའི་ནང་དུ་དེ་ཞུགས་ནས་ལུས་ཡོངས་སྐུམ་ལ་སྡུག་བསྔལ་ཆེན་པོ་བརྣག་དགོས་སོ་ཞེས་གསུངས་པ་ལྟར་རོ། ཚིག་དག་གི་དོན་ཡང་མངལ་དུ་འཇུག་པ་ལས། མི་གཙང་བ་རྣམ་པ་མང་པོས་ཡོངས་སུ་གང་བ་སྲིན་བུའི་རིགས་སྟོང་ཕྲག་མང་པོའི་གནས་ཤིན་ཏུ་དྲི་ང་བའི་སྒོ་གཉིས་དང་ལྡན་པ་རུས་པའི་སྦུབས་དང་ཁུང་བུ་ཕུག་གུ་དུ་མ་དང་ལྡན་པ་གཅིན་དང་ཀླད་པ་དང་ཀླད་རྒྱས་དང་རྐང་གི་ཚོགས་ཀྱིས་ལྗན་ལྗིན་ཅན་དུ་ཕོ་བའི་འོག་ལོང་ཀའི་སྟེང་ན་བ་ཁ་ནི་སྒལ་ཚིགས་ལ་གཏད་རྒྱབ་ནི་ལྟོ་བའི་པགས་པ་ལ་བརྟེན་ཏེ་ཟླ་བ་རེ་རེ་ཞིང་ཟླ་མཚན་ལས་བྱུང་བ་ནི་འབྱུང་བས་ནི་རྟ། ཚིམ་པའམ་རྒྱས་པའི་དོན། མ་ཡི་ཟས་ཀྱི་རྣམ་པ་སོ་ཡི་ཕྲེང་བ་གཉིས་ཀྱིས་ཞིབ་མོར་བྱས་ཤིང་མིད་པར་མིད་པ་ནི་འོག་ནི་ཁ་ཡི་རྨ་ཡི་དྲི་མ་དང་ཁ་ཆུ་ལས་འབབ་པ་སྟེང་ནི་ཀླད་རྒྱས་ཀྱི་པགས་པ་སྐྱུག་དང་འདྲ་བའི་ཟས་ཀྱི་རོ་ཁོང་ནི་ལྟེ་བའི་སྦུབས་པ་ནས་འཇུག་པས་ནི་སྐྱེ་ཞིང་། ནུར་ནུར་པོ་དང་མེར་མེར་པོ་དང་ནར་ནར་པོ་དང་གོར་གོར་པོ་རྐང་ལག་བརྒྱུད་པའི་ངོ་བོ་ཡོངས་སུ་འགྱུར་བར་འགྱུར་ཞིང་རྐང་པ་དང་ལག་པ་དང་རྐང་པ་དང་འགྲམ་པ་ནི་མི་ཤ་མའི་སྣོད་ཀྱིས་མི་དཀྲིས། རྣམས་ཏེ། རྣམས་ཕྱི་ས་བཞིན་དུ་དང་། རྣམས་ཕྱི་ས་བཞིན་དུ་དྲི་ང་བ་མནམ་པ་མི་བཟད་པ་མུན་ནག་འདྲེས་པ་ནི་ཡན་མན་རྒྱུ་ཟས། ཡན་མན་རྒྱུ་ཟས་ཀྱི་རོ་ཁ་བ་དང་སྐྱུར་བ་དང་རྩུབ་པ་དང་ལན་ཚྭ་དང་ཚ་བ་དང་བསྐ་བ་མེ་སྟག་ལྟ་བུ་དག་གིས་ནི་རེག་སྲིན་ཁྲོས་མ་བཞིན་མི་གཙང་བའི་ཁུ་བས་ནི་སོ་མི་གཙང་བ། མྱགས་པ་རབ་ཏུ་འབར་བའི་འགྲམ་གྱི་ནང་དུ་ནི་སོང་། སྲོག་གི་དབང་པོ་ནི་མི་བརྟན་པའི་ལུས་ཀྱི་ནང་གི་མེ་ནི་མེ་ཀུན་ནས་གདུང་ཀུན་ཏུ་གདུང་། ཀུན་ཏུ་ཡོངས་སུ་གདུང་། ཚ་ཀུན་ཏུ་ཚ་བ་ཡོངས་སུ་ཚ། སྲེག་ཀུན་ཏུ་སྲེག་ཡོངས་སུ་སྲེག་སྡུག་བསྔལ་གྱི་ཚོར་བ་ཆེན་པོ་དྲག་པོ་རྩུབ་པ་མི་བཟད་པ། ཡིད་དུ་མི་འོང་བ་མྱོང་བར་འགྱུར་རོ། ཇི་ལྟར་ཇི་ལྟར་དེའི་མ་གཡོ་བ་དང་ཀུན་ཏུ་གཡོ་བ་དང་ཡོངས་སུ་གཡོ་བ་དེ་ལྟར་དེ་ལྟར་ཡང་དེའི་བཅིང་བ་ངེས་པས་བཅིངས་པ་དང་། མེ་མ་མུར་གྱིས་པའི་དོང་དུ་བཅུག་པ་ལྟ་བུ་སྡུག་བསྔལ་གྱི་ཚོར་བ་ཆེན་པོ་དྲག་པོ་རྩུབ་པ་མི་བཟད་པ་ཡིད་དུ་མི་འོང་བ། དཔེ་བྱ་བར་དཀའ་བ་མྱོང་བར་འགྱུར་རོ་ཞེས་གསུངས་གསུངས་པ་དེ་བཞིན་དུ་མས་ཟས་ཧ་ཅང་མང་ཉུང་ཟོས་པ་དང་ཧ་ཅང་སྣུམ་པ་རྩུབ་པ་གྲང་བ་ཚ་བ་ལན་ཚ་བ། ཚ་བ་ལན་ཚྭ་ཆེ་བ་སྐྱུར་བ་མངར་བ་ཁ་བ་ཚ་བ་ཧ་ཅང་བསྐ་བའི་ཟས་ཟོས་པ་དང་འདོད་པ་ལ་སྤྱོད་པ་དང་ཧ་ཅང་རྒྱུག་པ་དང་མགྱོགས་པ་དང་མཆོང་བ་དང་རྒྱལ་བ་དང་མི་ནུ་འདུག་གོང་མ་ཚོགས་སུ་ཀུན་ཏུ་ན་ཡང་ངན་ན་གནས་པ་ལ་གནོད་པ་གསུངས་ཤིང་འཕོ་བའི་སྐབས་ལོང་ཀའི་སྟེང་ནས་མི་བཅིངས་པ་ལྔས་བཅིངས་པའམ་གསལ་ཤིང་གིས་མི་ཚུགས་པ་བཞིན་དུ་གནས་པར་གསུངས་སོ། མངལ་ནས་མི་བཙའ་བའི་ཚེ་དང་ཕྱི་རོལ་དུ་སྐྱེས་པའི་ཚེ་སྡུག་བསྔལ་ཡང་སློབ་སྤྲིང་ལས་མི་དེ་ནི་རིམ་གྱིས་ཏིལ་མར་བཙིར་བྱས་ཟ་བ་ཡིན་པས་བཙིར་བ་ལྟར་བྱས་མི་དེ་ནི་ཅི་ཞིག་ལྟར་དེའི་ཚེ། འོན་ཀྱང་མོད་ལ་དེ་སོགས་མི་འདོར་གང་ཡིན་པ། སྡུག་བསྔལ་ཉེས་པ་སྤྱད་པའི་རྣམ་པར་ཐོ་འཚམ་མོད། མི་གཙང་དེ་ན་གནས་བཅས་འབྲེལ་བའི་ལུས་དེ་ནི་མི་མངལ་གནས་རློན་པས་དཀྲིས་ཤིང་དྲི་ང་མི་བཟད་དེ་མི་གཟིར་བའི་གནོད་པ། རྡོ་དེ་མ་སྨིན་ཞིག་པ་ལྟར་སྐྱུག་ལ་ཐུག་པ་བཞིན་དུ་སྔོན་གྱི་དྲན་པས་སྤོང་ཞེས་གསུངས་པའོ། ཚིག་དེ་དག་གི་དོན་ནི་མི་མངལ་དུ་འཇུག་པ་ལས། དེ་ནས་ཡན་ལག་དང་ཉིང་ལག་ཐམས་ཅད་ཀྱིས་ནི་མི་གཅིན་གྱི་གནས་རུལ་བ་ལྟུང་བ་འགྲེང་བ་མི་བཟད་པ་དྲི་ང་བ་མནམ་པ། མུན་ནག་མཐོང་ན་ཤིན་ཏུ་འཇིགས་སུ་རུང་བ་ཕྱི་ས་དང་གཅིན་གྱིས་གོས་པ་དྲི་མི་ཞིམ་པའི་དྲི་མ་དང་ཁྲག་དང་ཆུ་སེར་ཅན་རྟག་ཏུ་འཛག་པའི་རྨ་ཡི་སྐོར་སྔོན་གྱི་ལས་ཀྱི་མི་རྣམ་པ་མིན་པ་ལས་མི་སྐྱེ་བའི་རླུང་གིས་རྐང་པ་ནི། གྱེན་དུ་བསྟན། མགོ་བོ་ནི་ཐུར་དུ་བསྟན་པ། ལག་པ་གཉིས་བསྐུམ་པ་རྣམས་རུས་པའི་འཁྲུལ་འཁོར་གཉིས་ཀྱིས་གཟིར། ཀུན་ཏུ་གཟིར། ཡོངས་སུ་གཟིར་ཞིང་སྡུག་བསྔལ་གྱི་མི་ཚོར་བ་ཆེན་པོ་དྲག་པོ་རྩུབ་པ་མི་བཟད་པ་ཡིད་དུ་མི་འོང་བ་དག་གིས་མི་ལུས་ཀྱི་ཡན་ལག་རྨ་གསར་པ་ལྟ་བུ་གཟེར་ཅན་ཐམས་ཅད་སྔོན་པོར་གྱུར་པ་རྣམས་ལུས་ཀྱི་དབང་པོ་ཐམས་ཅད་ནི་ཚ། མངལ་གྱི་དྲི་མ་ཤིན་ཏུ་བཙོག་པས་ནི་ལུས་ཡོངས་སྐོམ་པས་ཆུ་དང་མགྲིན་པ་དང་སྙིང་ནི་སྐམས་ཏེ་དོག་པ་དང་ཉམ་ང་བ་མི་བཟད་པར་གནས་པ་དེ་རྒྱུ་དང་རྐྱེན་གྱི་དབང་གིས་སྔོན་གྱི་ལས་ཀྱི་རྣམ་སྨིན་པ་ལས་སྐྱེས་པའི་རླུང་གིས་ཕུལ་ནས། རླུང་གིས་ཕུལ་བ་ན་ཀ་ཀ་ལྟར་ཅི་ཞིག་ལྟར་ཏེ་འབྱུང་ངོ་། དེ་བྱུང་མ་ཐག་ཏུ་ཕྱི་རོལ་གྱི་རླུང་རྨ་ལ་རྩི་དྲག་པོས་རེག་པ་ཅན་ལྟ་བུའམ་ལག་པའམ་གོས་ཀྱིས་རེག་ན་རལ་གྲིས་ཆད་པ་བཞིན་དུ་སྡུག་བསྔལ་གྱི་མི་ཚོར་བ་ཆེན་པོ་དྲག་པོ་རྩུབ་པ་མི་བཟད་པ་ཡིད་དུ་མི་འོང་བ་མྱོང་བར་འགྱུར་རོ་ཞེས་གསུངས་ཤིང་། བ་ལང་པགས་པ་བཤུས་པ་ལ་སྲོག་ཆགས་གཞན་གྱིས་ཟོས་པ་དང་མཛེ་ཅན་ལུས་ཚོས་པ་ལྕགས་ཀྱིས་བྲབས་པ་རྣམས་སྡུག་བསྔལ་དྲག་པོ་མྱོང་བ་བཞིན་དུ་བཙས་མ་ཐག་པ་དེ་པང་དུ་བླངས་པ་སོགས་དང་ཚ་བ་དང་གྲང་བས་རེག་པ་ན་ཡང་སྡུག་བསྔལ་དྲག་པོ་རྩུབ་པ་མི་བཟད་པ་ཡིད་དུ་མི་འོང་བ་མྱོང་བར་གསུངས་སོ། སྡུག་བསྔལ་བརྒྱད་ཀྱི་ནང་ནས་ཀྱང་དང་པོ་འདི་དང་ཐ་མ་ལ་བ་ནན་ཅིག་བྱས་ཏེ་བསྒོམ་དགོས་པ་སྔར་བཤད་པ་དང་སོ་སོར་རྟོག་པའི་ཤེས་རབ་ཀྱིས་ཡང་དང་ཡང་དུ་བྱས་ཏེ་བསྒོམ་པར་བྱའོ། ད་དེ་ནས་རྒ་བའི་སྡུག་བསྔལ་ཟེར་ཡིན་པ་རེད། རྒ་བའི་སྡུག་བསྔལ་བསམ་པ་ལ་ལྔ་ལས་གཟུགས་བཟང་པོ་ཡོངས་སུ་ཉམས་པ་ནི་མི་བསྐལ་པ་བཞི་རུ་གོ་བ་དང་། ད་ང་ཚོ་བླ་རྒན་ཆགས་ཡོང་དུས་ཙ་ནས་ཨ་ནི་ད་ལུས་པོ་བའི་ག་སོགས་རེད་པའི་དར་ལ་གྲགས་པའི་སྐབས་ཀྱི་བའི་ལུས་པོ་བའི་བཟང་པོ་དེ་ཨ་ནི་ཉམས་ཕྱིན། ཨ་ནི་ཁོ་གང་ལྟར་བའི་རྒས་ཤིང་འཁོགས་པའི་ད་སྡུག་བསྔལ་ཡོང་ཡ། ད་ག་སོགས་རེད་མིག་མི་གསལ་བ་དང་ཨ་ནི་གང་ལྟར་ལུས་གུག་པ་དང་ཨ་ནི་བའི་འགྲོ་སྡོད་ཁག་ཁག་དང་། ད་གཏམ་བཤད་དུས་ཙ་ནས་ཁག་ཁག་དང་ཨ་ནི་ཟས་ཟ་ཁག་ཁག་དང་ཕོ་བ་མི་འཇུ་བ་ལ་སོགས་པ་ད་གང་ལྟར་ལོ་གཞོན་པའི་སྐབས་ལ་ཡིན་པ་ཡིན་ན་ཅིག་ནད་ན་ཚ་ལ་ཡ་གདོང་ལེན་སྔོན་འགོག་བྱེད་ཡག་གི་སོ་སོའི་ལུས་ཀྱི་འབྱུང་བ་རུ་ཁོ་ཤུགས་ཆེ། ཨ་ནི་རྒན་ཞིང་འཁོགས་ཡོང་དུས་ན་དེའི་ག་ལེ་ག་ལེ་ག་ལེ་མར་ཉམས་དུས་ཙ་ནས་རྐྱེན་ཆུང་ཆུང་ཅིག་གིས་ཨ་ནི་ནད་ན་ཚ་འོ་བ་ཡོང་བསྡད་ཡག་འདུག་དེ་འདྲ་ཡིན་པ་རེད། ད་བསྐལ་པ་བཞི་རུ་གོ་བ་དང་ མགོ་བོ་དཔྲལ་བའི་མེ་ཏོག་ལྟར་དཀར་བ་དང་། དཔྲལ་བ་གྲལ་གདན་ལྟར་གཉེར་མས་ཁེབས་པ་སོགས་ཀྱིས་ལང་ཚོ་ཉམས་ནས་མི་སྡུག་པར་འགྱུར་རོ། མཐུ་སྟོབས་ཡོངས་སུ་ཉམས་པ་ནི། འདུག་ན་ས་སྒྱེ་ཐག་ཆད་པ་འདྲ་བ་དང་། ལངས་ན་ཤིང་ཚ་གནམ་དུ་འདོན་པ་འདྲ་བ་དང་། སྨྲ་ན་དིབ་ཅིང་འགྲོ་ན་བུབ་པ་སོགས་བྱེད་པའོ། གུང་ཐང་རིན་པོ་ཆེས་ཉམས་མྱོང་རྒན་པོའི་འབེལ་གཏམ་ཟེར་ཡ་ད་དེ་པའི་ཉམས་མྱོང་གི་ཐོག་ནས་གསུངས་བཞག་པ་ཡག་པོ་ཞེ་པོ་འདུག་བ། འོ་དེ་འདྲ་ཡིན་ནི་ང་རང་ཚོས་བསམ་དང་ཀློག་དེ་འདྲ་བྱས་ན་ཡག་པོ་ཡོད་རེད། དབང་པོ་ཡོངས་སུ་ཉམས་པ་ནི། མིག་ལ་སོགས་པའི་གཟུགས་ལ་སོགས་པ་གསལ་བར་མི་མཐོང་བ་དང་། བརྗེད་ངས་ཆེ་བ་ལ་སོགས་པའི་དྲན་པ་ལ་སོགས་པའི་མཐུ་བྲི་བའོ། ཡུལ་ལ་ལོངས་སྤྱོད་པ་ཡོངས་སུ་ཉམས་པ་ནི། བཟའ་བཏུང་ལ་སོགས་པ་འཇུ་དཀའ་ཞིང་གཞན་ཡང་འདོད་པའི་ཡོན་ཏན་རྣམས་ལ་ལོངས་སྤྱོད་པར་མི་ནུས་པའོ། ཚེ་ཡོངས་སུ་ཉམས་པའི་སྡུག་བསྔལ་བ་ནི། ཚེ་ཕལ་ཆེར་ཟད་པས་མྱུར་དུ་འཆི་བ་ལ་ཕྱོགས་པ་སྟེ། དེ་རྣམས་ཡང་དང་ཡང་དུ་བསམ་པའོ། རྒྱལ་བ་ལས་དགའ་བས་དགའ་ཞིང་ན་ཚོད་ཡོལ་གྱུར་ན། དོག་མོ་གནམ་ལྕགས་ཀྱིས་ནི་བཅོམ་པ་བཞིན། དགའ་བས་ཁོང་ན་འཇིགས་བྱེད་ཁང་རུལ་འདྲ། ག་ལས་བྱུང་ཐུབ་པ་མྱུར་དུ་སྨོས། བུད་མེད་སྐྱེས་པའི་ཚོགས་རྣམས་དགའ་བས་སྐེམ། འཁྲི་ཤིང་ས་ལས་ནགས་ལམ་ལྷུང་བ་བཞིན། དགའ་བའི་བརྩོན་འགྲུས་རྩལ་དང་ཤུགས་ཀུན་འཕྲོག་སྟེ། དཔེར་ན་སྐྱེས་བུ་འདམ་དུ་མཆོངས་ཤིང་། དགའ་བའི་གཟུགས་ནི་མི་སྡུག་ཅིང་མི་དགའ་བའི་གཟི་བརྗིད་འཕྲོག་ཅིང་མི་སྡུག་ཏུ་འགྲོ། དགའ་བའི་བདེ་བ་འཕྲོག་ཅིང་རྙེད་པ་ཅིང་མི་དགའ་བའི་ཆེད་ཅིང་མི་དགའ་བའི་མདངས་ཀྱང་འཕྲོག་ཅེས་གསུངས་སོ། སྤྱན་སྔའི་ཞལ་ནས་འཆི་བའི་སྡུག་བསྔལ་དུ་སྟེ། ཡུན་ཐུང་རྒས་པ་འདི་ཀ་ཐུག་གསུང་ངོ་། ཀརྨ་པའི་ཞལ་ནས། རྒས་པ་ཁད་ཀྱིས་ཁད་ཀྱིས་འོང་བས་དྲག་དུས་གཅིག་ལ་འོང་ན་སེམས་ཐབས་མེད་གསུང་ངོ་། ད་དེ་གིས་ནི་རྒ་བའི་སྡུག་བསྔལ་གསུངས་པ་རེད། ད་རྒ་བའི་སྡུག་བསྔལ་ཁོ་ར། རྒ་བའི་སྡུག་བསྔལ་ལ་ཡ་སྤམ་བྱེད་ཡག་བཟོ་འདྲ། རྒ་བའི་སྡུག་བསྔལ་ལ་ཡ་དཔེ་ཤེད་པོ་གཅིག་གིས་དཔེ་མི་འདོད་པ་བྱེད་ཡག་ཟེར་མཁན་མི་འདུག་ག་ཁོ་ར་ཉེ་བར་ལེན་པའི་ཕུང་པོ་ཁོ་རང་གི་གཤིས་ཀ་རེད། ཁོ་རང་གི་རང་བཞིན་དེ་ག་རེད། དཔེར་ན་ཕུང་པོ་མི་གཙང་བའི་རྫས། མངལ་དུ་ཆགས་པ་ནས་བཟུང་བ་ཅིག་ཁོ་རང་མི་གཙང་བའི་རྫས་ཀྱི་རང་བཞིན་ཡིན་པ་དེ་ཁོ་བཅོས་སུ་སྐྱེ་མི་འདུག་བ། ཨ་ནི་མི་གཙང་བའི་རང་བཞིན་ཡིན་པ་དེ་དཔེ་གཙང་མ་ཞིག་ཡིན་མདོག་མདོག་བྱས་ན་སོ་སོ་མགོ་སྐོར་རེད་པ་དེ་གང་མི་འདུག་བ། དེ་བཞིན་དུ་དཔེར་ན་རྒ་བའི་སྡུག་བསྔལ་གྱིས་ནོན་ཡོང་དུས་ཙང་ནི་རྒད་པོ་རྒད་མོ་ཚོ་རྒ་བའི་སྡུག་བསྔལ་གྱིས་ནོན་ཡོང་དུས་ནི་སྤམ་བྱེད་ཡག་བཟོ་འདྲ། དེ་འདྲ་བྱེད་བསྡད་ཡག་ཚོའི་གྲས་དེ་ལ་ཁོ་མགོ་སྐོར་རེད་ཤག་སྔས་མ་ངས་ངོ་ཤེས་པ་ཅིག་ཡོད། ད་ཉེ་ཆར་དེ་བུ་ཁྱིམ་ག་ལ་བུ་ཁྱིམ་ད་དེ་ཚོ་ནང་ལས་ཀ་བྱེད་མཁན་ཅིག་རེད། ཨ་ཅག་ལགས། ད་ཁྲ་རིང་ཨ་མ་ལགས། ད་ཁྲ་རིང་ཨ་མ་ལགས་ལ་འགྲིག་འདུག་བ། ད་གཤེགས་ཚར་རེད། སྙིང་རྗེ། ཁྲ་རིང་པཱ་ལགས་དང་ཨ་མ་ལགས་ཁོ་གཉིས་བྱས་རྗེས་ཆེན་པོ་ཡིན། བྱས་ན་ཁྲ་རིང་ཨ་མ་ལགས་འགོ་སྟོད་དུ་སྐྲ་ལ་ཚོས་བརྒྱབ་བསྡད་པ་རེད། སྐྲ་ནག་པོ་རུ་ཆགས་བཟོས་པ་རེད། ང་གཉིས་ནང་ཚགས་རེད། ངས་ཞུ་གོ། ད་རྨོ་ནི་ཆགས་ཤག་ད་སྐྲ་ལ་ཚོས་རྒྱག་ཟེར་འདུག་གས་བྱས་ཡིན། ཨ་ནི་ཞུ་གོ། སྐྲ་ལ་ཚོས་མ་བརྒྱབ་པ་བྱས་བསྡད་ནི་མི་རང་གི་དགའ་པོ་ཞིག་གིས། འོ་ད་སྐྲ་ལ་ཚོས་མ་བརྒྱབ་དུས་ལས་ཀ་ཡི་ཉུང་རུ་ཕྱིན་སོང་ལ། ད་བློ་བདེ་པོ་ཞིག་འདུག་ཟེར་དེ་རེད་ཟ། ཨ་ནི་རེད་པ། གོ་དགའ་མོ་ནི་ཆགས་པ་རེད། དགའ་མོའི་མདོག་བསྟན་བཞིན་འདི་ཧ་ལས་སྐྱེ་མི་འདུག་བ། རེད་པ་ཡ། ས་ངས་རྫོང་རྫོང་ཁ་ཤས་ལ་རྩེད་མོ་ཙམ་བཤད་བསྡད་ཀྱི་ཡོད། རྒད་པོ་རྒད་མོ་ཆགས་ནས་དཔེ་ད་རྒས་སོང་རྒུད་སོང་བསམ་པའི་སེམས་ཁྲལ་བྱེད་དགོས་མ་རེད། ཡང་རྒད་པོ་རྒད་མོའི་རྣམ་དཔྱོད་སྟོན་ཡ་ཡོད་རེད། ང་ཚོ་ཉམས་མྱོང་ཡོད། ང་ཚོ་དཔེ་རྒྱུས་ཡོད། ང་ཚོ་དཔེ་མི་ཚེ་འགྲོ་སྟངས་དཔེ་ག་སོག་རེད། དཔེ་ག་ས་བྱ་རྒས་པའི་ག་ས་བྱ་བྱེད་ཡོད་རེད། གཤོག་སྒྲོ་ནི་ཕྱིར་ལྟོས། གཤོག་སེན་ནི་ཕྱིར་ལྟོས་ཟེར་བྱ་དཔེར་བརྗོད་བཤད་ཡོད་རེད་བ། འོ་ད་དེའི་བཟོ་འདྲ་བྱས་བྱས་རྒད་པོ་རྒད་མོ་ལ་དཔག་པའི་ཡང་སོ་སོ་སོའི་སྤོབས་པ་སྐྱེ་ཡ་དང་སོ་སོ་སོའི་དགའ་བ་ཚོར་ཡ་གི་རྒྱུ་མཚན་འདུག་ག་དེ་བསམ་བཏང་ན་ཡག་གི་རེད་བ། གཞན་པས་ཡིད་རྨོངས་བྱས་ད་རྒད་པོ་རྒད་མོ་ད་ཡིན་ན་མི་གྲལ་ལ་ཚུད་ཀྱི་མི་འདུག་བསམ་བསྡད་དེ་ན་བྱབ་ཆུང་རེད་བ། འདུག་ག་ཡ། དངོས་ཡོད་གནས་ཚུལ་ལས་ཉམས་མྱོང་ནི་མང་རེད། ཡག་ས་སྡུག་ས་ཚང་མ་ཕལ་ཆེར་ཉམས་མྱོང་ཡག་ག་རེད། མི་ལ་མགོ་སྐོར་གཏོང་ཡག་མི་ལ་ཐུབ་ཚོད་བཤད་ཡག་མི་ལ་མགོ་སྐོར་གཏོང་ཡག་དེ་འདྲའི་ཉམས་མྱོང་མང་ཡོད་རེད། ཡག་ག་དེ་ཚོའི་ཉམས་མྱོང་ཡག་མང་ཡོད་འགྲོ་ས་དེ་འདྲ་ཡིན་པ་ཡིན་དུས་ས་ནས་ད་ག་ད་ཡག་ཉེས་ག་ཡིན་ནས་མིན་ནས་ད་ང་ཚོ་ཉམས་མྱོང་རྒད་པོ་རྒད་མོ་ཚོ་ཉམས་མྱོང་མང་ཡོད་དུས་ཁོ་རའི་ངོས་ནས་བསམ་བློ་བཏང་བྱས། ཡང་ཁོ་ར་ད་ཚེ་རིང་པོ་བསྡད་ཡག་བྱུང་བ་སྐལ་བ་བཟང་པོ་ཡིན། དངོས་གནས་ད་ངས་ཉམས་མྱོང་མང་པོ་བསགས་ཡོད་བསམ་པར་བྱས་ཤིང་ཡག་པོ་འདུག་ག་ད་ངས་ག་གི་ངུ་བསམ་དྲན་ན་ཡང་ཁོ་བསམ་བློ་ཟེར་མཁན་ཁོ་གཏོང་ཕྱོགས་གཅིག་རེད། ཡུལ་གང་དང་གང་ཡིན་ནའི་དོན་གང་དང་གང་ཡིན་ནའི་ཁོ་རྟེན་འབྱུང་རེད། ལྟོས་གྲུབ་རེད། ཁོ་གཅིག་ལ་ལྟོས་ན་སྡུག་པོ་ཡིན་པ་ཡིན་ན་ཡང་གཅིག་ལ་ལྟོས་ན་ཡག་པོ་རེད། བྱས་ཙང་ངས་ཡག་ས་ནས་བལྟས་ན་སེམས་སྐྱིད་པོ་ཡོང་གི་རེད་པ། ཨ་ནི་སེམས་ལ་ཞུམ་པ་མེད་པ་ཡོང་གི་རེད་པ། དེ་འདྲ་ཡིན་དུས་ཡ། དེ་འདྲ་རེད། རྒ་བའི་སྡུག་བསྔལ། ན་བའི་སྡུག་བསྔལ་བསམ་པ་ལ་ཡང་ལྔ་ལས། ལུས་ཀྱི་རང་བཞིན་མི་འགྱུར་བ་ནི་ལུས་ཀྱི་ཤ་ཞུ། ལུས་ཀྱི་ཤ་ཞུ་པགས་པ་སྐམ་པ་སོགས་སུ་སྡུག་བསྔལ་དང་ཡིད་མི་བདེ་བ་འཕེལ་ཞིང་དེ་ལ་ཤས་ཆེར་གནས་པ་ནི་ལུས་ཀྱི་ཆུ་ལ་སོགས་པའི་ཁམས་རྣམས་ཆ་མི་མཉམ་པར་ཤས་ཆེ་ཆུང་དུ་འཁྲུགས་པས་ལུས་ལ་གདུང་བ་སྐྱེད་ཅིང་སེམས་དེས་སེམས་ལ་མི་བདེ་བ་སྐྱེད་པས་ཉིན་མཚན་འདའ་དགོས་པའོ། ཡུལ་གྱི་ལོངས་སྤྱོད་ཡིད་དུ་འོང་བ་མི་འདོད་པ་ནི་ཡིད་དུ་འོང་བའི་ཡུལ་རྣམས་ལ་ནད་ལ་གནོད་སེམས་ནད་མེད་མདུན་དུ་བྱ་བ་མེད་པ་སྟེ། དེ་བཞིན་དུ་སྤྱོད་ལམ་ཡང་གང་འདོད་པ་རྣམས་བྱར་མེད་པའོ། ཡུལ་གྱི་ལོངས་སྤྱོད་ཡིད་དུ་མི་འོང་བ་ལ་མི་འདོད་བཞིན་དུ་སྤྱད་དགོས་པ་ནི་སྨན་དང་བཟའ་བཏུང་སོགས་ཡིད་ཁར་མི་འོང་བ། ནན་གྱིས་དཔྱད་དགོས་ཀྱི་དོན་དུ་མེད། གཟུགས་དང་ཚོན་གྱི་གཟུགས་སྤོང་བ་སོགས་པ་བྱད་གཟུགས་པོ་རྣམས་བསྟེན་དགོས་པའོ། སྲོག་གི་དབང་པོ་དང་བྲལ་བར་འགྱུར་བ་ནི་མེད། ནད་མི་འཚོ་བ་མཐོང་བ་ནི་མེད། སྡུག་བསྔལ་སྐྱེས་པ་དེ་མེད། དེ་རྣམས་ལ་ཞིབ་ཏུ་བསམ་པའོ། རྒྱ་ཆེར་རོལ་པ་ལས་ཀྱང་། ནད་བརྒྱ་མང་དང་ནི་འཐིབས་པའི་སྡུག་བསྔལ་གྱིས་མི་འགྲོ་བ་གཙེས་ཏེ། མི་ཡི་རིགས་དག་ཞིག་ནི་རྒ་དང་ན་བས་བཅོམ་པའི་འགྲོ་འདོད་ལ་བ། སྡུག་བསྔལ་ལས་ནི་མི་འབྱུང་བ་མྱུར་ཞོག་ཅིག། དཔེར་ན་དགུན་སྨད་རླུང་དང་ཁ་བ་ཆེན་པོས་གཙེས་ཤིང་གེགས་བྱེད་པ། ནམ་སྨད་གྲང་འཁྱག་འཁྲུགས་པ་དེ་དག་ནད་འདིས་མི་འགྲོ་བས་བདག་འགྲོ་བ་ཆེན་པོ་དབང་པོ་གཟུགས་དང་སྟོབས་ནི་མི་ཉམས་པར་བྱེད་མི་ནོར་འབྲུ་ནོར་བྱེད་མི་ཚང་མར་ཟད་པར་བྱེད་མི་ནམ་ཡང་ནི་མི་རྟག་ཏུ་འགྲོ་བ་མཉེས་པར་བྱེད་མི་གནོད་པ་བྱེད་བྱེད་མི་སྡུག་བསྔལ་སྡུག་ལ་སྡང་བར་བྱེད་མི་ཡོངས་སུ་གདུང་བ་བྱེད་ཡོངས་སུ་གདུང་བྱེད་མཁའ་ལས་ཉི་མ་བཞིན་ཞེས་གསུངས་སོ། ད་ན་བའི་སྡུག་བསྔལ། ན་དེའི་སྡུག་བསྔལ་ནི་ག་ཤོག་རེད་བི་གེ། སྤྱིར་ནི་བའི་ན་ཟུག་ཁ་ཐུག་གི་བའི་ན་ཟུག་གི་སྡུག་བསྔལ་དེ་ཙམ་དུ་མ་ཟད་པའི་ནི་དབང་པོ་བའི་ཉམས་འགྲོ་ཡ་རོ་རྒུད་འགྲོ་ཡ་རོ། ད་ག་ནང་བཞིན་གྱི་བི་གེ་ནད་ཅིག་འགོས་ནད་སོགས་རེ་ཡིན་པ་ཡིན་ན་ནི་ཁོ་སྤྱི་ཚོགས་ནང་ནས་བའི་བུད་འགྲོ་ཡ་སོགས་རོ། དེ་འདྲའི་གི་བའི་ནད་ཀྱི་སྡུག་བསྔལ་རྣམ་པ་རྣམ་གྲངས་མང་པོ་ཞིག་འདུག་བ། དེ་ཚོའི་གྲས་དེ་རྩ་བ་ག་རེ་ལེན་པ་ཟེར་ན་ཉེར་ལེན་གྱི་ཕུང་པོ་གྲུབ་བྱ་བ་ད་དེ་གིས་ནི་ལེན་པ་ཡིན་པ་རེད། ང་རང་ཚོ་དཔེར་ན་ད་ཅིག་དེང་སང་གི་དཔེར་ན་ནད་ཨེམ་ཆི་ཚོས་བཤད་ཡོང་དུས་དཔེར་ནད་འབུ་ཕྲ་མོས་ཕྱི་ལོགས་ནས་ཅིག་ད་ག་སོག་རེད་བི་གའི་ནད་དེ་འཁྱེར་ཡོང་བའི་བཟོ་འདྲ་ཅིག་ད་བཤད་བསྡད་པ་རེད་རེད། ཕྱི་ལོགས་ནས་ནད་འབུ་ཡོང་གི་ཡོད་དེ་ཡིན་ནའི་ཕྱི་ལོགས་ཀྱི་ནད་འབུ་དེ་ཞུགས་སའི་ལུས་ཁོ་ར་ཨ་ནི་ཧྲ་ཏག་ཏག་བྱས་ན་ཕྱི་ལོགས་ཀྱི་ནད་འབུས་དེ་ཙམ་རང་གནོད་པ་སྐྱེལ་མི་ཐུབ་པ། རང་གི་ལུས་ཀྱི་འབྱུང་བའི་ནུས་པ་རུ་ཁོ་མ་གུད་ནས་ཡོད་པ་ཡིན་ན་ཕྱི་ལོགས་ཀྱི་ནད་འབུ་ཕྲ་མོ་གཅིག་གིས་ལམ་སང་ནད་སྐྱེ་ཡ། དེ་འདྲ་ཡིན་པ་ཡིན་དུས་དེ་ཡིས་མཚོན་ནས་གང་ལྟར་རྩ་བ་ནད་ཡོང་ཡག་གི་གཞི་རུ་ཁོ་རང་གི་ལུས་དེ་བྱས་ཡོང་བ་དེ་གསལ་པོ་རེད་པ་ད། ཚང་མ་ལ་ཕྱི་ལོགས་ལ་ཁག་བཞག་བྱས་ཨ་མོ་ད་དཔེར་ཅིག་བྱ་དེ་དང་ཕག་པ་དང་དེ་འདྲས་ཀྱི་ད་བར་སྐབས་དཔེར་ན་ནད་དེ་ཚོ་གྲས་དེ་ཅིག་བཤད་ཡོང་དུས། བྱ་གསོ་ཁང་དཔེ་བཟོ་མ་དགོས་ལ་ཤེད་པོ་ཅིག་བཟོས། ད་དེ་གི་ཨ་ནི་ནད་ཡོང་གི་ཟེར་ལབ་དུས་ཨ་མ་ལོ། འབུམ་ཕྲག་ས་ཡ་མང་པོ་བསད་བྱས། ད་མིའི་བྱེད་བཞིན་འབད་པ་ཞེ་པོ་ཅིག་རེད་ཤག་སྙིང་རྗེ་འདུག་ད་དེ་ཚོ་གྲས་དེ། གང་དང་པོ་ནས་ཁོ་ཏག་ཏག་རུ་བཞག་བཞག་ན་དེ་ག་ཚོད་ཡང་མགོ་ལོག་བརྩིགས་པ་རེད་པ། ད་དཔེ་མགོ་ལོག་རེད་ཤག་དེ་ཚོ་གྲས་དེ། ཡ་ང་བོ་ཞེ་པོ་ཅིག་རེད་ཤག་དེ་ཚོ་གྲས་དེ་དཔེ་ཡ་ང་བོ་ང་བོ་དེ་འདྲ་ཅིག་རེད། འོ་ཡ་ཨེ་ནི། གང་ལྟར་ནད་ཟེར་ལབ་དུས་པའི་ཕྱི་ལོགས་ནས་ཚུར་ཅིག་མ་འགྲིག་པ་རུ་ཕྱི་ལོགས་ནས་ཅིག་གནོད་པ་ཆེ་བ་རུ་གཅིག་པོ་བཤད་བསྡད་ཀྱི་རེད། ཨེ་ནི་ཡག་པོ་བསམ་བཏང་ན་ལུས་དེ་འདྲ་ཅིག་ཡོད་ནི་ཁོ་ནད་ཀྱི་པའི་ནད་ཚང་མའི་པའི་རྟེན་བྱེད་མཁན་དེ་འདྲ་ཅིག་ལུས་ཅིག་ཡོད་པ་ད་འདི་གིས་ཨེ་ནི་ཡོང་གི་ཡོད་པ། ད་དེ་འདྲའི་ཐོག་ནས་ད་བསམ་བཏང་ཡ་རེད། ད་དེ་ཡང་ད་གིན་ཞུས་པ་ནང་བཞིན་བྱས་ནས་ཨ་ནི་ཉོན་མོངས་ཟེར་ཡ་དེ་ཟད་ཐབས་ཡོད་པ་དང་སྐྱེ་བ་མཐའ་ཅན་ཡིན་པ་ད་དེ་འདྲའི་བསམ་བློ་འཁོར་མཁན་ཞིག་ཡིན་པ་ཡིན་ན་ཨ་ནི་འདིའི་དེ་མ་བསམ་བློ་བཏང་ཡོང་དུས་རྒྱུ་མཚན་འདུག་ག་གཞན་དེ་མེད་ན་ཨ་ནི་ཆོས་བྱས་ཟེར་ལབ་ན་ཨ་ནི་བའི་སྡུག་བསྔལ་བསམ་བློ་བཅོམ་ལྡན་འདས་ཀྱིས་བའི་སྡུག་བསྔལ་བདེན་པ་དང་པོ་དེ་གསུངས་པ་དེ་དེ་འདྲའི་གི་རྐྱེན་པས་རིགས་འགའ་ཤས་ཀྱིས་བའི་སངས་རྒྱས་ཀྱི་ཆོས་དེ་བའི་སྡུག་པོ་དགོས་མཁན་རེད། སོ་སོ་བའི་སྡུག་པོ་དགོས་མཁན་བཟོ་ཞིག་འདུག་ཟེར་དེ་འདྲ་ཟེར་གྱི་འདུག་ག་དེ་མ་རེད་པ། བཅོམ་ལྡན་འདས་ཀྱིས་ལམ་གྱི་བདེན་པ་དང་འགོག་པའི་བདེན་པ་ཟེར་ཡ་ཞིག་མེད་ན་བཅོམ་ལྡན་འདས་ཀྱིས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གསུང་གི་མ་རེད། ད་ཁོ་སྡུག་བསྔལ་ཟད་ཡག་ཅིག་གི་གཏན་དུ་བདེ་བ་ཅིག་ཡོད་པ་ཡིན་ཙང་སྡུག་བསྔལ་སྒོམ་ན་སྒོམ་རིན་ཆོག་པ་རེད། ཀུན་འབྱུང་བསམ་ན་བསམ་རིན་ཆོག་པ་རེད། དངོས་ཡོད་གནས་ཚུལ་ལས་ད་ག་རེད་པ། སྡུག་བསྔལ་བྲལ་ཡག་ཅིག་མེད་ན་ད་སྡུག་བསྔལ་བསམ་གྱི་བསྡད་ན་ཆོག་ཡོད་མ་རེད། ད་དེ་ལས་ཨ་རག་རག་བཏུང་ཨེ་ནི་འདུག་སེ་སྤང་འཁྱམ་རྒྱབ་བྱས་བསྡད་བཞག་ན་ཨེ་ནི་སྐྱིད་པོ་རེད་པ་ད། ད་ཁོ་ཡག་པོ་ཅིག་བསམ་བློ་བཏང་པ་ཡིན་ན་ད་ཅིག་རྙོག་དྲ་ཚ་པོ་ཞེ་པོ་ཞིག་འདུག་ག་ང་རང་ཚོའི་རེད་ད། འཛམ་གླིང་རིལ་རིལ་འདིའི་སྒང་ལ་ཡ་ཅིག་ཡོད་བསྡད་པ་དེ་དེ་བསམ་བློ་གཏོང་ཡག་ཞེ་པོ་ཞིག་འདུག་ག་འདིའི་དེ་བསམ་བློ་ཞིག་བཏང་བྱས་ཨེ་ནི་སྡུག་བསྔལ་མཐའ་ཅན་བྱེད་ཡག་ཅིག་གི་ཁོ་བོད་ཀྱི་དོན་འགྱུར་གྱི་ཐེ་ཚོམ་ཟ་ཡག་ཅིག་ཡོད་པ་ཡིན་དུས་ཙང་ནས་ད་འདི་ང་ཚོ་ཤུགས་རྒྱག་ཡག་དེ་གལ་ཆེན་པོ་ཡིན་པ་རེད། འོ་དེ་གསུང་གི་ཡོད་རེད། འཆི་བའི་སྡུག་བསྔལ་བསམ་པ་ལ་ཡང་ལྔ་སྟེ། ལོངས་སྤྱོད་སྡུག་པ་ཕུན་སུམ་ཚོགས་པ་དང་བྲལ་བ་དང་། མཛའ་བཤེས་སྡུག་པ་ཕུན་སུམ་ཚོགས་པ་དང་བྲལ་བ་དང་། འཁོར་སྡུག་པ་ཕུན་སུམ་ཚོགས་པ་དང་བྲལ་བ་དང་། ལུས་སྡུག་པ་ཕུན་སུམ་ཚོགས་པ་དང་བྲལ་བ་དང་། འཆི་བས་ཟིན་པའི་སྡུག་བསྔལ་དང་། ཡིད་མི་བདེ་བ་དྲག་པོ་མྱོང་བ་སྟེ། དེ་རྣམས་ལ་ཡིད་སྐྱོ་བ་རྒྱུ་རྐྱེན་བར་དུ་ཡང་ཡང་སེམས་པའོ། སྔ་མ་བཞིའི་སྡུག་བསྔལ་དུ་འགྲོ་ཚུལ་ནི། ཕུན་སུམ་བཞི་པོ་དེ་དག་དང་བྲལ་བར་མཐོང་ནས་སྡུག་བསྔལ་བའོ། རྒྱ་ཆེར་རོལ་པ་ལས་ཀྱང་། འཆི་དང་འཕོ་དང་འཆི་འཕོ་དུས་བྱེད་པ། ཕངས་ཤིང་སྡུག་པའི་སྐྱེ་བོ་དག་ཏུ་འདྲ་བའི། འཆི་འཕོ་བ་ཅན་འཕྲད་པར་འགྱུར་མ་ཡིན་པའི། ཤིང་ལས་རླུང་འཕྲུལ་འདྲ་ཞིང་རླུང་རྒྱུན་མཚུངས། འཆི་བ་དབང་ཡོད་དག་འཆི་བ་དབང་ཡོད་པ་དག་དབང་མེད་ཅིང་། འཆི་བ་གྲོང་ཁྱེར་ཆུ་བོའི་ཤིང་དེ་བཞིན། མི་ནི་ཉི་མའི་གྲོགས་མེད་གཅིག་པུར་འགྲོ། རང་ནི་འབྲས་བུ་ལྡན་པའི་དབང་ཡང་མེད། འཆི་བས་སྲོག་ཆགས་པ་བརྒྱ་ཕྲག་མང་གཙེས་ཏེ། འབྱུང་པོའི་ཚོགས་ལ་རྒྱ་མཚོའི་ཆུ་སྲིན་བཞིན་རུ་ལ། མཁའ་ལྡིང་གླང་ཆེན་སེང་གེ་འདྲ་བར་ཟ་ཞིང་འབྱུང་པོའི་རོ་ལ་མེ་དང་མཚུངས། ཞེས་གསུངས་སོ། མི་སྡུག་པ་དང་ཕྲད་པའི་སྡུག་བསྔལ་བསམ་པ་ལ་ལྔ་སྟེ། དགྲ་བོ་ལྟ་བུ་དང་ཕྲད་པ་ཙམ་གྱིས་སྡུག་དང་ཡིད་མི་བདེ་བ་སྐྱེ་བ་དང་། དེ་ཆད་པ་གཅོད་པའི་འཇིགས་པའི་གནས་སུ་གྱུར་པ་དང་། ཚིགས་སུ་བཅད་པ་མེད་པ་དང་། གཏམ་ངན་པས་འཇིགས་པ་དང་། ཉམ་ང་བ་བཞིན་དུ་འཆི་བས་འཇིགས་པ་དང་། ཆོས་ལས་མི་འགལ་བས་ཤི་བའི་འོག་ཏུ་ངན་འགྲོར་སོང་གིས་དོགས་ནས་འཇིགས་པ་སྟེ། དེ་དག་ལ་སེམས་པའོ། སྡུག་པ་དང་བྲལ་བའི་སྡུག་བསྔལ་བསམ་པ་ལ་ལྔ་སྟེ། ཆེས་ཕངས་པའི་ གཉེན་ལ་སོགས་པ་དང་བྲལ་བ་ན་དེས་སེམས་ལ་མྱ་ངན་སྐྱེ་བ་དང་ངག་ཏུ་སྨྲེ་སྔགས་འདོན་དང་ལུས་ལ་གནོད་པ་སྐྱེ་བ་དང་ཡུལ་དེའི་ཡོན་ཏན་དྲན་ཞིང་འདོད་པས་ཡིད་གདུང་བ་དང་དེའི་ལོངས་སྤྱོད་མ་ཚང་བ་སྟེ་དེ་རྣམས་ལ་སེམས་པའོ། འདོད་པ་བཙལ་ཏེ་མ་རྙེད་པའི་སྡུག་བསྔལ་བསམ་པ་ལ་ཡང་ལྔ་སྟེ། སྡུག་པ་དང་བྲལ་བ་དང་། སྡུག་པ་དང་བྲལ་བ་དང་འདྲའོ། འདོད་པ་བཙལ་ཏེ་མ་རྙེད་པ་ནི་བསོད་ནམས་བྱས་ཀྱང་དོན་དག་མ་གྲུབ་པ་དང་ཚོགས་བྱས་ཀྱང་དགེ་བ་མ་ཐོབ་པ་སོགས། གང་ལ་རེ་བ་དེ་འབད་ནས་བཙལ་ཡང་མ་རྙེད་པས་ཡིད་ཆད་པའི་སྡུག་བསྔལ་ལོ། ད་མདོར་ན་ཡིན་ནི། བཞི་བརྒྱ་པའི་སྐབས་ལ་གསུངས་པ་ནང་བཞིན་འཛམ་བུ་གླིང་འདིའི་སྒང་གི་ད་མི་གཅིག་མི་དྲག་པ་དེ་ཡིན་དེ་ཨེ་ནི་སེམས་ལ་བརྟེན་པའི་སྡུག་བསྔལ་རྣམ་གྲངས་མང་པོས་ནོན་བསྡད་ཡོད་རེད། མི་སྐྱོ་བ་དེ་ཡིན་དེ་ལུས་ཀྱི་ཨེ་ནི་ལྟོ་གོས་འོ་དེ་འདྲའི་གི་ཨེ་ནི་སྡུག་བསྔལ་གྱི་ག་ཚོད་བི་གའི་གདུང་ནས་བསྡད་ཡོད་རེད། མདོར་ན་ཨེ་ནི་འཛམ་བུ་གླིང་འདིའི་སྒང་གི་མི་ཆེ་ཕྲ་ཆེ་ཆུང་ཐམས་ཅད་ལ་ཡང་ན་ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ་གང་ཡང་རུང་བ་གཅིག་གིས་ནོན་བསྡད་པ་ཤ་སྟག་མ་གཏོགས་ཡོད་མ་རེད་གསུངས་བསྡད་ཡ་ད་དེ་མཐོང་ཆོས་རེད་པ་དེ་རེད། དེ་འདྲ་གསུངས་པ་རེད། ད་དེ་ནས་མདོར་ན་ཉེ་བར་ལེན་པའི་ཕུང་པོ་ལྔ་སྡུག་བསྔལ་ཞེས་གསུངས་པའི་དོན་བསམ་པ་ལ་ལྔ་སྟེ། མངོན་པར་འགྲུབ་པའི་སྡུག་བསྔལ་གྱི་སྣོད་དང་། མ་འོངས་པ་ལ་སྡུག་བསྔལ་འབྱུང་ཡ་ཅིག་ལུས་འདི་ཡོད་པའི་རྐྱེན་གྱིས་ཁ་ཆག་སྣ་རལ། ན་བའི་སྡུག་བསྔལ་འཆི་བའི་སྡུག་བསྔལ་འོ་ན་དེ་ཐམས་རྒ་བའི་སྡུག་བསྔལ་དེ་ཐམས་ཅད་ལ་ཁོ་ཡོང་བསྡད་ཡ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས། ཨེ་ནི། ད་ག་ནང་བཞིན་གྱི་ཉོན་མོངས་རྗེས་སུ་འབྲེལ་བསྡད་མཁན་གནས་ངན་ལེན་རྗེས་སུ་འབྲེལ་བསྡད་མཁན་དེ་འདྲ་ཕྱིན་པ་ཡིན་དུས་ཙང་ནས་འབྱུང་འགྱུར་ལ་སྡུག་བསྔལ་ཡོང་ཡག་གི་ད་ཨེ་ནི་པའི་རྒྱུ་ཚོགས་སྐད་ཅིག་སྐད་ཅིག་ལ་བསགས་བསྡད་ཡ་ཅིག་ལུས་རྟེན་འདི་དང་འབྲེལ་ནས་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མངོན་པར་འགྲུབ་པའི་སྡུག་བསྔལ་གྱི་སྣོད་དང་། མངོན་པར་གྲུབ་པ་ལ་བརྟེན་པའི་སྡུག་བསྔལ་གྱི་སྣོད་དང་ཟེར་དུས་སྐྱེ་བ་རྒ་བ་ན་བ་འཆི་བ་དེ་འདྲ་འདྲ་བའི་ད་མདོར་ན་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་དེ་འདྲ་མང་པོ་ཅིག་ང་རང་ཚོས་ད་ཁོ་ལུས་རྟེན་འདི་གིས་ད་རྟེན་བྱས་ནས་ཡོང་བསྡད་ཀྱི་ཡོད་རེད་པ། མངོན་པར་གྲུབ་པ་ལ་བརྟེན་པའི་སྡུག་བསྔལ་གྱི་སྣོད་དང་། ད་སྡུག་བསྔལ་གྱི་དབྱེ་བ་ཕྱེ་ཡིན་དུས་ཙང་ནས་སྡུག་བསྔལ་གྱི་སྡུག་བསྔལ་གྱི་སྣོད་དང་འགྱུར་བའི་སྡུག་བསྔལ་གྱི་སྣོད་དང་འདུ་བྱེད་ཀྱི་སྡུག་བསྔལ་གྱི་རང་བཞིན་དུ་གྱུར་པ་སྟེ་དེ་དག་ལ་ཡང་ཡང་སེམས་པའོ། ད་དེའི་ངོ་བོ་ངོས་བཟུང་ཡོང་དུས་དེ་ལ་དང་པོ་ནི་ཉེར་ལེན་གྱི་ཕུང་པོ་འདི་བླངས་པ་ལ་བརྟེན་ནས་སྐྱེ་བ་ཕྱི་མ་འཕེན་བྱེད་ཀྱི་སྡུག་བསྔལ་རྣམས་འདྲེན་པའོ། གཉིས་པ་ནི་ཕུང་པོ་གྲུབ་ཟིན་པ་ལ་བརྟེན་པའི་ན་རྒ་ལ་སོགས་པའི་རྟེན་དུ་གྱུར་པའོ། གསུམ་པ་དང་བཞི་པ་ནི་སྡུག་བསྔལ་གཉིས་པོ་དེའི་གནས་ངན་ལེན་རྗེས་སུ་འབྲེལ་བས་དེ་གཉིས་སྐྱེ་བའོ། ལྔ་པ་ནི་ཉེར་ལེན་གྱི་ཕུང་པོ་གྲུབ་ཙམ་གྱིས་འདུ་བྱེད་ཀྱི་སྡུག་བསྔལ་གྱི་རང་བཞིན་དུ་སྐྱེ་སྟེ། ལས་དང་ཉོན་མོངས་པ་སྔ་མའི་གཞན་གྱི་དབང་དུ་གྱུར་པའི་འདུ་བྱེད་ཐམས་ཅད་འདུ་བྱེད་ཀྱི་སྡུག་བསྔལ་ཡིན་པའི་ཕྱིར་རོ། འདི་ཞིབ་ཏུ་སྡུག་བསྔལ་གསུམ་གྱི་སྐབས་སུ་བཤད་པར་བྱའོ། ཉེར་ལེན་གྱི་ཕུང་པོའི་རང་བཞིན་གྱིས་འཁོར་བ་ལ་སྐྱོ་བ་རྣལ་མ་ཞིག་མ་སྐྱེས་ན། འོ་དེ། ཉེར་ལེན་གྱི་ཕུང་པོའི་རང་བཞིན་གྱིས་འཁོར་བ་ལ་སྐྱོ་བ་རྣལ་མ་ཞིག་མ་སྐྱེས་ན་ཐར་པ་དོན་གཉེར་གྱི་བློ་རྣལ་མ་སྐྱེ་ས་མེད་ཅིང་ཟེར་བ་ད། ད་ངས་ཞུ་ཡ་ད་ཁུངས་ད་ཁུངས་ཟེར་ནས་མི་འདུག་ད་ཇི་ཙམ་ཞིག་གསུངས་ཡ་ད་དེ་རེད། སེམས་ཅན་འཁོར་བར་འཁྱམས་པ་ལ་སྙིང་རྗེ་ཆེན་པོ་ཡང་སྐྱེ་ས་མེད་སྐྱེ་ཐབས་མེད་པས་ཐེག་པ་ཆེ་ཆུང་གང་དུ་འཇུག་ཀྱང་བསམ་པ་འདི་ཤིན་ཏུ་གལ་ཆེའོ། ད་ཇི་ཙམ་ཞིག་གིས་དཔེ་དེ་ནན་ཏན་བྱས་གསུངས་འདུག་བ། ད་འདི་ཚོ་དཔེ་ཕྱག་རྒྱ་ཆེན་པོ་ཡིན་པ་རེད། དཔེ་དམ་ཕྲུག་གི་ཚོད་ལ་ཆགས་བསྡད་ཡོད་རེད། དེ་སྐྱེ་བ་ཡང་དྲི་མ་མེད་པའི་གསུང་རབ་དགོངས་འགྲེལ་ཚད་ལྡན་གྱི་རྗེས་སུ་འབྲངས་ནས་གོ་བ་རྣམ་དག་བཙལ་ཏེ། དེ་ནས་རིང་དུ་སོ་སོར་རྟོག་པའི་དཔྱད་སྒོམ་གྱི་བློའི་འགྱུར་བ་དྲག་པོ་འདོན་དགོས་པས། བཅོམ་ལྡན་འདས་ཀྱིས་སྡུག་བདེན། བཅོམ་ལྡན་འདས་ཀྱིས་སྡུག་བདེན་འཁོར་བའི་ཉེས་དམིགས་ཤེས་པ་ལ་སྡུག་བསྔལ་བརྒྱད་གསུངས་པའི་དགོངས་པ་འཕགས་པ་ཐོགས་མེད་ཀྱིས་ལེགས་པར་གཏན་ལ་ཕབ་པ་ལྟར་བཤད་པ་ཡིན་ནོ། པོ་ཏོ་བའི་ཞལ་ནས། རིགས་དྲུག་གང་དུ་སྐྱེས་ཕན་ཆད་ན་ཚ་དང་འཆི་བ་ལ་སོགས་པའི་སྡུག་བསྔལ་འབྱུང་བ་ནི་ན་རྒྱུ་ཞིག་ན་བ་ཡིན། འཆི་རྒྱུ་ཞིག་འཆི་བ་ཡིན་གྱི་དེ་ལ་མི་འོས་པ་ཞིག་གློ་བུར་དུ་བྱུང་བ་མིན། འཁོར་བའི་མཚན་ཉིད་དང་རང་བཞིན་ཡིན། འཁོར་བར་གནས་པའི་རིང་ལ་དེ་ལས་མ་འདས། རང་ཅག་སྡུག་བསྔལ་དེ་དག་ལས་ཡིད་འབྱུང་ན་སྐྱེ་བ་སྤོང་དགོས། དེ་ལ་རྒྱུ་སྤོང་དགོས་གསུང་བ་ལྟར་སྔར་བཤད་པའི་སྐྱེ་རྒ་ན་འཆི་སོགས་ཀྱི་སྡུག་བསྔལ་འབྱུང་བ་རྣམས་ལ་དེ་ལྟར་དུ་བསམ་མོ། ད་དེ་ནས་སྡུག་བསྔལ་དྲུག་བསམ་པ་ཟེར་ཡ་ད་དེ་ཡིན་པ་རེད། སྡུག་བསྔལ་དྲུག་བསམ་པ་ནི་བཤེས་སྤྲིང་གི་འགྲེལ་པར་བདུན་གསུངས་པའི་ཐ་མ་ནི། སོ་སོའི་ཉེས་དམིགས་ཡིན་པས། རིགས་དྲུག་སོ་སོའི་ཉེས་དམིགས་ཡིན་པས་འདིར་དྲུག་བསམ་པར་བྱའོ། དེ་ལ་ངེས་པ་མེད་པའི་ཉེས་པ་ནི། འཁོར་བ་ན་འཁོར་བ་ན། ཕ་མ་ལ་སོགས་པ་གཉེན་རྣམས་ཚེ་རབས་གཞན་དུ་དགྲར་འགྱུར་ཞིང་དགྲ་རྣམས་གཉེན་དུ་འགྱུར་བ་དང་། དེ་བཞིན་དུ་ཕ་བུར་འགྱུར་ཞིང་ཕ་བུར་འགྱུར་ཞིང་བུ་ཕར་འགྱུར་བ་དང་། མ་ཆུང་མར་འགྱུར་ཞིང་ཆུང་མ་མར་འགྱུར་བ་སོགས་སུ་རིམ་པ་བཞིན་འཕོས་ནས་འགྲོ་བ་ཁོ་ན་ཡིན་པས། ཡིད་བརྟན་རུང་བའམ་ཡེ་མེད་པ་སྟེ་བཤེས་སྤྲིང་ལས། ཕ་ནི་བུ་ཉིད་མ་ནི་ཆུང་མ་ཉིད། སྐྱེ་བོ་དགྲར་གྱུར་པ་ཡང་བཤེས་ཉིད་དང་། ལྡོག་པ་ཉིད་དུ་འཆི་བས་དེ་སླད་དུ། འཁོར་བ་དག་ན་ངེས་པ་འགའ་མ་མཆིས། ཞེས་གསུངས་སོ། ཚེ་འདི་ལ་ཡང་དགྲ་གཉེན་ཕན་ཚུན་དུ་འགྱུར་ནས་འགྲོ་སྟེ་དཔུང་བཟང་གིས་ཞུས་པ་ལས། རེ་ཞིག་ཅིག་ན་དགྲ་ཡང་མཛའ་བོར་འགྱུར། མཛའ་བོ་ཡང་ནི་དེ་བཞིན་དགྲ་ཡང་འགྱུར། དེ་བཞིན་ཁ་ཅིག་ཀྱང་ནི་བར་མར་འགྱུར། བར་མ་དེ་ཉིད་ཀྱང་ནི་དགྲ་བོར་འགྱུར། དེ་བཞིན་མཛའ་བཤེས་འགྱུར་བར་རིག་ནས་ནི། བློ་གྲོས་ལྡན་པས་ནམ་ཡང་ཆགས་མི་བྱ། གཉེན་ལ་དགའ་བའི་སེམས་ཀྱི་རྣམ་རྟོག་དག། བཟློག་ནས་དགེ་ལ་ཅི་བདེར་བཞག་པར་བྱ། ཞེས་གསུངས་པ་ལྟར་བསྒོམས་ནས། དགྲ་གཉེན་ལ་རིས་སུ་བཅད་ནས་ཆགས་པ་དང་སྡང་བ་སྐྱེ་བ་བཀག་སྟེ། འཁོར་བའི་ཆོས་ལ་བློ་གཏད་ས་གང་ཡང་མེད་པར་བལྟས་ལ་སྐྱོ་བར་བྱའོ། ད་འདི་གི་ག་རེ་ཟ་འདི། ངེས་པ་མེད་པའི་ཉེས་པ། ད་ང་རང་ཚོ་ཆགས་སྡང་གི་བློ་ཤུགས་དྲག་པོ་སྐྱེས། དེའི་དབང་གིས་ད་ལས་བསགས་ཅིག་ཡོང་གི་ཡོད་རེད། ད་ཆགས་སྡང་སྐྱེ་ཡག་གི་ཡུལ། ཨ་ནི་སོ་སོའི་དགའ་ཉེ་བློ་དགའ་གཉེན་དེ་དེ་ལ་ཆགས་པ་སྐྱེ་གི་ཡོད་རེད། ཨ་ནི་སོ་སོ་ལ་ཡ་ཏོག་ཙམ་ཅིག་གི་གནོད་པ་སྐྱེལ་མཁན་རེད། གནོད་པ་སྐྱེལ་ངམ་སྐྱེལ་དུ་དོགས་པ་དེའི་དེ་ལ་ཨ་ནི་དགྲ་ཟེར་ཡག་ཅིག་གི་མིང་ཞིག་བཏགས་བྱས་དེ་ལ་སྡང་བ་སྐྱེ་གི་ཡོད་རེད། དེའི་འཁོར་དང་བཅས་པ་དེ་བསྟོད་པར་བྱ་བ་ལ་མི་དགའ་བ་བྱེད་ཡོང་ངེས། འོ་ད་དེ་འདྲ་འདྲ་བོ་ཡིན་དུས་ཙང་ནས་ད་དེ་ལ་ཡ། ཨ་འཐས་ཞེན་པ་ཞེ་པོ་ཤུགས་ཆེན་པོ་ཅིག་གིས་དགྲ་ཟེར་ལབ་དུས་མཐའ་གཅིག་ཏུ་མི་སྡུག་པ་ལ་བལྟས། གཉེན་ཟེར་དུས་མཐའ་གཅིག་ཏུ་བའི་སྡུག་པ་ལ་བལྟས་པ་དེའི་དབང་གིས་ཆགས་སྡང་འཕེལ་ཡོང་གི་ཡོད་རེད་པ། ད་དེ་འདྲ་ཡིན་དུས་ད་སྲིད་པ་འདི་ལ་གཏན་དུ་བའི་གཉེན་དུ་འགྱུར་ངེས་བྱེད་པ་ཡིན་ན་བློ་གཏད་ས་ཞིག་འདུག་པ། ད་འདི་ཡོད་མ་རེད། ད་དེ་འདྲ་མ་གསུངས་ཡོང་དུས་འོ་ད་ངེས་པ་མེད་པའི་ཉེས་པ་ཟེར་ད་དེ་གསུངས་པ་རེད། བྱས་ཙང་འཁོར་བའི་ཅིག་ད་ཕུན་ཚོགས་གང་ལ་ཡང་ད་ཡིད་བརྟན་བྱ་ས་མེད་བསྡད་པ། ད་གཉེན་ཟེར་ཡ་དེ་ང་རང་ཚོས་ཡིད་བརྟན་བྱ་ས་རུ་གཅིག་རེད་པ། བློ་ཡིད་གཏོད་ས་རུ་གཅིག་རེད་པ། བློ་གཏད་བྱ་ས་རུ་གཅིག་རེད་པ། ད་ཁོ་ལ་ཡིད་བརྟན་ཡོད་མ་རེད། བ་ད་འདི་གསུངས། དེ་ནས་ངོམས་མི་ཤེས་པའི་ཉེས་པ། རེ་རེ་རྒྱ་མཚོ་ཞེས་པའི་ལྷག་པ་ཡི། འོ་མ་འཐུངས་ཏེ་ད་དུང་སོ་སོ་ཡི། སྐྱེ་བོའི་རྗེས་སུ་འབྲངས་པའི་འཁོར་བ་པས། དེ་བས་ཆེས་མང་ཉིད་ཅིག་བཏུང་འཚལ་ལོ་ཞེས། སེམས་ཅན་རེ་རེས་ཀྱང་སྔར་མ་ཡི་གཞོན་ནུ་ཇི་ཙམ་འཐུང་བ་དང་། ད་དུང་ཡང་ཐར་པའི་ལམ་ལ་མ་བསླབས་ན་ཇི་ཙམ་འཐུང་བར་འགྱུར་བ་སེམས་པའོ། འདི་ནི་མཚོན་པ་ཙམ་དུ་འཁོར་བའི་ཕུན་ཚོགས་དང་སྡུག་བསྔལ་ལ་འདི་མ་མྱོང་བྱ་བ་མེད་པའི་ཚུལ་བསམས་ནས་ཡིད་སྐྱོ་བར་བྱ་དགོས་ཏེ། བདེ་བ་ལ་ལོངས་སྤྱོད་པ་ནི་ཡིད་ཚིམ་པའི་ཕྱིར་ཡིན་ན། སྲིད་པའི་བདེ་བ་ནི་ཇི་ཙམ་ལོངས་སྤྱད་ཀྱང་ཚིམ་པ་མེད་པས་ཕྱི་ཕྱིར་སྲེད་པ་འཕེལ་བར་འགྱུར་ཞིང་། དེས་ཀྱང་འཁོར་བར་རིང་དུ་འཁྱམས་ཏེ། བདེ་བ་དེ་དག་གི་ཆ་ཙམ་དུ་ཡང་མི་ཕོད་པའི་སྡུག་བསྔལ་ཤིན་ཏུ་བཟོད་དཀའ་བ་རྣམས་དུས་དཔག་ཏུ་མེད་པ་མྱོང་བར་འགྱུར་རོ། བཤེས་སྤྲིང་ལས། ཇི་ལྟར་མཛེ་ཅན་སྲིན་པོས་ཉེན་པ་ནི། བདེ་བའི་དོན་དུ་མེ་ལ་ཀུན་བལྟས་ཀྱང་། ཞི་བར་མི་འགྱུར་དེ་ཉིད་འདྲ་བ་ནི། འདོད་པ་རྣམས་ལ་ཆགས་པའང་མཁྱེན་པར་མཛོད། ཅེས་དང་། ཕར་ཕྱིན་བསྡུས་པ་ལས་ཀྱང་། བདེ་བ་འདོད་པ། འདོད་པ་དེ་དག་ཐོབ་པ་དང་། ཉིན་གཅིག་བཞིན་དུ་བདེ་བ་དང་། མང་དུ་བསགས་པས་མི་ངོམས་ན། དེ་ལས་ནད་གཞན་གང་ཞིག་ཡོད། ཅེས་དང་། སློབ་མ་ལ་སྤྲིངས་པ་ལས་ཀྱང་། འགྲོ་བ་ལན་བརྒྱར་མ་སོན་བདེ་འགྲོ། འགྲོ་བ་ལན་བརྒྱར་མ་སོན་འགྲོ་བདེ་གང་ཞིག་སྔོན་ཆད་ལན་མང་མ་མྱོང་བདེ་བ་དེ་གང་ཞིག་རྔ་ཡབ་དཀར་མཛེས་ལྟ་བུའི་དཔལ་གང་མ་ཐོབ་པ་དེ་གང་ཞིག་ཡོད་ན། འོན་ཀྱང་འདོད་ཆགས་པས་སྔོན་ཆད་ལན་མང་མ་མྱོང་སྡུག་བསྔལ་དེ་ཡོད་མིན་ན། འགྲོ་བར་གང་གིས་ཚིམ་འགྱུར། འདོད་པ་དེ་དག་མེད་པས་གང་གིས་སྟོར་མ་རྙེད་པའི་སེམས་ཅན་དེ་མེད་ན། འོན་ཀྱང་ཇི་ལྟར་འཁོར་བ་པ་ལ་བག་ཆགས་འབྲལ་མེད། ཅེས་གསུངས་པ་ལྟར་བསམ་མོ། གཞན་ཡང་མྱ་ངན་ལས་འདས་པ་གསལ་བ་ལས་གསུངས་པ་ལྟར་བསམས་ན་ཤིན་ཏུ་སྐྱོ་བར་འགྱུར་ཏེ། ཡང་དང་ཡང་དུ་དམྱལ་བ་ན། ཟངས་ཞུན་བསྐོལ་བ་གང་ཐོབ་པ། རྒྱ་མཚོའི་ནང་གི་ཆུ་ལ་ཡང་། དེ་ཡི་ཚད་ཙམ་ཡོད་མ་ཡིན། ཇི་ལྟར་བར་དུ་གྱུར་པ་ན། མི་གཙང་བ་ནི་གང་ཟོས་པ། རིའི་རྒྱལ་པོའི་ལྷུན་པོ་ཡི། ཚད་ལས་ཤིན་ཏུ་ལྷག་པར་གྱུར་པ། མཛའ་བཤེས་རབ་ཏུ་བྲལ་བ་ཡིས། འཁོར་བའི་གནས་སུ་གང་། མིག་གི་མཆི་མའི་ཐིགས་པ་ཡི། སྣོད་དུ་ཡང་དུ་རུང་མ་ཡིན། ཕན་ཚུན་རབ་ཏུ་གསོད་པའི་ཕྱིར། འགོག་པར་བྱེད་པ་གང་ཡིན་པ། སྤུངས་ན་དེ་དག་འཚོ་བར་ནུས་མེད། ཟག་པ་ཇི་ལྟར་ཉེར་བསྡུས་པའི། སྲིན་བུར་གྱུར་ཅིང་རབ་འདྲེས་པའི། ས་ལུད་ཟོས་པ་གང་ཡིན་པ། འོ་མའི་མཚོ་ཆེན་ནང་དུ། དེ་ཡི་རྐང་གྲངས་ཤིན་ཏུ་ཉུང་། ཞེས་གསུངས་པ་ལྟར་རོ། ད་ང་རང་ཚོ་སྲིད་པ་འཁོར་བ་འདི་ལ་ལས་ཉོན་གྱི་གཞན་དབང་དུ་གྱུར་པའི་ད་བདེ་སྡུག་གི་ཨེ་ནི་རྟེན་གྱི་རྟེན་བྱེད་མཁན་གྱི་ད་གང་ལྟར་སྐྱེ་གནས་འདྲ་མི་འདྲ་འདིར་མ་སྐྱེས་བྱ་བ་མེད་པ། སྐྱེ་བ་ལ་གྲངས་ཀྱིས་མི་ལང་བ། ད་དེ་འདྲའི་ཅིག་གི་དུས་ད་ལྟ་དུ་བསྡད་པ་ཡིན་པ་རེད། ད་དེ་ལ་ཡང་ཁོ་སྡུག་བསྔལ་ཅིག་སྡུག་བསྔལ་མྱངས་མྱངས་ནས་དེ་ཡི་སྡུག་བསྔལ་ཟད་རྒྱུ་ཡོད་རུ་ཅིག་ད། བདེ་བ་མྱངས་པ་དེ་གི་ཇེ་འཕེལ་ཇེ་འཕེལ་ལ་ཕྱིན་ནས་གཞུག་གུ་བདེ་བ་བརྟན་པོ་ཆགས་ཡག་བཟོ་རུ་ཅིག་ཅི་ཡང་མེད་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དུས་ད་ལྟ་བར་ལ་ཨ་ནི་ང་རང་ཚོ་ད་སྐྱེ་གནས་འདྲ་མི་འདྲ་མཐོ་དམན་སྣ་ཚོགས་ད་ཞེ་པོ་ཅིག་བླངས་པ་རེད། ད་ཨ་འདྲ་དེ་བཤད་མ་ཐག་པ་ནང་བཞིན་གྱི་ཨ་ནི། སྐྱེ་གནས་རེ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 ་ཁ་ཐུག་གི་ཅིག་གིས་ནི་ག་སོགས་རེ་བི་གའི་ག་ཤུགས་རེ་བི་གའི་དཔེར་ན་འདི་དེ་གཉེན་དང་བྲལ་ནས་ཅིག་ད་ངུས་པའི་མཆི་མ་བསགས་པ་ཡིན་ན་རྒྱ་མཚོ་ལས་མང་བ་དང་། ཨ་ནི་འབུ་དང་འབུ་དང་དེ་འདྲ་ལ་གྱུར་ནས་མི་གཙང་བ་ཟོས་པ་དེ་སྤུངས་ན་རི་རབ་ལས་པའི་ད་ཐལ་ཆེ་བ་སོང་ཡང་འདྲ་བོ་ད་དེ་གསུངས་བསྡད་པ་དེ་འདྲ་ཡིན་པ་རེད། ད་གང་ལྟར་སྐྱེ་བ་དེ་འདྲ་ཞིག་བླངས་པ་རེད་དེ་དེ་གོ་ཆོད་པ་ག་རེ་བྱུང་འདུག་ག་ཡིད་བརྟན་འཕེར་བ་ག་རེ་བྱུང་འདུག་ག་ད་འདི་བསམ་བློ་བཏང་ན་ད་ག་གེ་བྱུང་འདུག་ག་ནམ་རྒྱུན་རྟག་པར་ཞུས་བསྡད་ཡག་གི་བདག་ཏུ་འཛིན་པའི་བདེན་འཛིན་དེ་དང་རང་གཅེས་པར་འཛིན་པའི་གཅེས་འཛིན་གཉིས་པོ་དེ་གི་གཞན་དབང་ལ་ཕྱིན་ནས་ད་དུས་ད་ལྟ་བར་དུ་བསྡད་པ་ཡིན་དུས་ཙང་ནས་ཁ་ཐུག་འདི་བར་དུ་མེད་བསྡད་པ་ད་དེ་ཡིན་པ་རེད། དེ་ལ་དཔག་ནས་འདས་པའི་ལོ་རྒྱུས་ལ་དཔག་ནས་མ་འོངས་པ་ལ་ཡིན་ན་ཡང་སེམས་དུལ་བ་ཅིག་མ་བྱུང་བར་དུ་ཇི་སྲིད་སེམས་མ་དུལ་བ་དེ་སྲིད་དུ་སྡུག་བསྔལ་ཟམ་མ་ཆད་པ་ད་ཡོང་རྒྱུ་ཡིན་པ་ཅིག་ཐག་ཆོད་ཡོང་དུས་ཨེ་འདྲ་སེམས་འདུལ་དགོས་ཡ་བསམ་བློ་འཁོར་ཡ་དེ་ཡིན་པ་རེད། བཀའ་གདམས་གོང་མ་ཚོའི་གསུང་སྒྲོས་ལ་ཡོད་པ་ནང་བཞིན་སོས་དུས་མེད་པའི་ནད་པ། ཐར་དུས་མེད་པའི་བཙོན་པ། གྲོལ་དུས་མེད་པའི་མགྲོན་པོ་གསུངས་པ་ནང་བཞིན་གྱི་ཨ་ནི་གསུངས་བཞག་དེ་ལྟར་སྡོང་པོ་བཀོད་པ་ལས། ཁྱོད་ཀྱིས། འདོད་རྒྱུད་དོན་མེད་ཆུད་གསན་པའི། ལུས་ཀྱི་སྔོན་གྱི་མཐའ་གང་དྲན་བྱས་ཏེ། དེ་རིང་བྱང་ཆུབ་ཡོངས་ཚོལ་བརྟུལ་ཞུགས་དང་བཅས། འདིར་བརྟུལ་ཞུགས་ཀྱིས་ནི་འདོད་པ་ཆུང་། ཁྱོད་ཀྱིས་འདོད་རྒྱུད་དོན་མེད་ཆུད་གསན་པའི། ལུས་ཀྱི་སྔོན་གྱི་མཐའ་གང་དྲན་བྱས་ཏེ། གངྒཱའི་བྱེ་སྙེད་མཉེས་པར་མ་བྱས་ཤིང་། འདི་འདྲའི་གསུང་གང་སངས་རྒྱས་ལས་མ་ཐོས། ཞེས་གསུངས་པ་ལྟར་སྲིད་པའི་ཕུན་ཚོགས་ཇི་སྙེད་ཅིག་ཐོབ་ཀྱང་བསླུས་པ་དང་ལྡན་པའི་སྡུག་བསྔལ་དཔག་ཏུ་མེད་པ་མྱོང་ནས་སྔར་ལྟར་ལུས་དཔག་ཏུ་མེད་པ་ཆུད་ཟོས་པ་དྲན་པར་བྱེད། དྲན་པར་བྱ། ད་དུང་ཡང་མ་འབད་ན་དེ་ལྟར་འགྱུར་བའི་ཚུལ་བསམ་ལ་སྐྱོ་སྐྱེད་པར་བྱའོ། སྤྱན་སྔ་བའི་ཞལ་ནས། ཇོ་བོ། ཇོ་བོ་སྟོན་པ་ཐོག་མ་མེད་པ་ནས་ཅི་འདྲ་བའི་ལུས་ཤིག་བླངས་པ་ལ་ད་རེས་བཞིན་དུ་ཐེག་ཆེན་གྱི་ཆོས་བྱེད་མ་མྱོང་བས་འབུངས་དགོས་གསུང་བ་དང་། གསང་ཕུ་བའི་ཞལ་ནས་འཁོར་བ་འདིར་རྒན་པོ་མང་པོ་ཅིག་བྱེད་དགོས་པ་འདི་ཉམས་ལ་རེ་མ་བབ་གསུང་བ་ལྟ་བུའི་བློ་སྣ་མ་སྐྱེས་ཀྱི་བར་དུ་བསམ་དགོས་ཤིང་སྐྱེས་ནས་ཀྱང་རྒྱུན་ལྡན་དུ་བསྐྱང་དགོས་སོ། རྒན་པོ་གསུང་དུས་ཙ་ནས་སྐབས་རེ་བདེ་འགྲོ་ཟེར་གན་ལ་ག་སོགས་རེད་འདུག་གི། གན་རྐྱལ་ལོག་པའི་ཚོད་རུ་དེ་བདེ་འགྲོ། ཁ་སྦུབ་ལོག་པའི་ཚོད་རུ་དེ་ངན་འགྲོ་བྱས་ནས་འོ་དེ་འདྲ་འདྲ་བའི་སྐབས་རེ་ངན་འགྲོ་ལ་སྐྱེ་སྐབས་རེ་ངན་འགྲོ་ལ་སྐྱེ། ད་གང་ལྟར་བདེ་འགྲོ་ངན་འགྲོའི་སྐྱེ་གནས་དེ་དུ་འཁོར་ཞིག་བསྡད་པ་ཡིན་དུས་རྒན་པོ་མང་པོ་ཅིག་བྱེད་པ་འདི་ཉམས་ལ་རེ་མ་བབ་གསུང་བ་ལྟ་བུའི་བློ་སྣ་མ་སྐྱེས་ཀྱི་བར་དུ་བསམ་དགོས་ཤིང་སྐྱེས་ནས་ཀྱང་རྒྱུན་ལྡན་དུ་བསྐྱང་དགོས་སོ། ད་དེ་ནས་ལུས་ཡང་ནས་ཡང་དུ་འདོར་བའི་ཉེས་པ་ནི། རེ་རེའི་བདག་ཉིད་རུས་པའི་ཕུང་པོ་ནི། ལྷུན་པོ་མཉམ་པ་ཉིད་ཅིང་འདས་གྱུར་ཏེ། ཞེས་གསུངས་ཏེ། སེམས་ཅན་རེ་རེའི་ལུས་བླངས་ནས་འདོར་བའི་རུས་པ་མ་བཀོལ་ན་ལྷུན་པོ་ལས་ཀྱང་མང་བའོ། ཡང་དང་ཡང་དུ་ཉིང་མཚམས་སྦྱོར་བའི་ཉེས་པ་ནི། མ་ཡི་ཐུག་མཐའ་རྒྱ་ཤུག་ཚིག་གུ་དང་། རི་ལུ་བགྲངས་ཀྱང་ས་ཡིས་ལང་མི་འགྱུར། ཞེས་པའོ། འདི་སྔ་མ་རྣམས་སེམས་ཅན་གཅིག་གིས་མ་བྱས་པའི་གྲངས་ལ་སྦྱོར་བ་ནི་དོན་མིན་ཏེ། འདིའི་འགྲེལ་པར་མདོ་དྲངས་པ་ལས་མི་དགེ་སློང་དག་དཔེར་ན་སྐྱེས་བུ་གང་ཞིག་གིས་མི་ས་ཆེན་པོ་འདི་ལ་རྒྱ་ཤུག་གི་ཚིག་གུ་ཙམ་བསྐྱེད་པའི་རི་ལུ་འདོར་བ་དེ་མིན། འདི་ནི་བདག་གིས་མའོ། འདི་ནི་བདག་གི་མ་དེ་ཡང་མའོ་ཞེས་འདོར་བར་བྱེད་ན། དགེ་སློང་དག་ས་ཆེན་པོ་འདི་མི་བྱེད་པ་ནི་ཆེས་ངལ་བ་བསགས་པ་ཡིན་གྱི་མི་རྣམས་ཀྱི་མར་གྱུར་པ་ནི་དེ་ལྟ་མ་ཡིན་ནོ་ཞེས། རང་གི་མ་ནི་དེའི་མ་ལ་སོགས་པའི་མ་རིམ་པ་བཞིན་དུ་བརྒྱུད་པ་སྟོན་པར་སྣང་བའི་ཕྱིར་དང་། གཞུང་ལས་ཀྱང་མ་ཡི་ཐུག་མཐའ་ཞེས་གསུངས་པའི་ཕྱིར་རོ། འདི་སྐྱོ་བའི་རྒྱུར་འགྱུར་རོ། ནི་མི་400་པ་ལས། གང་ཚེ་འབྲས་བུ་གཅིག་གི་ཡང་། ཐོག་མའི་རྒྱུ་ནི་སྣང་མིན་པ། དེ་ཚེ་གཅིག་ལ་ཡང་རྒྱས་པར། མཐོང་ནས་གང་ལ་འཇིགས་མི་འགྱུར། ཞེས་གསུངས་པ་དང་། དེའི་འགྲེལ་པ་ཡིན་པ་འདིའི་རྒྱུན་འདི་ནི་རྒྱུན་དཔག་གིས་མི་ལང་བའི་ཚང་ཚིང་གིས་ཆེས་རྒྱུ་བར་དཀའ་བའི་འཁོར་བའི་འབྲོག་དགོན་པ་ཆེན་པོ་ལ་ད་ལྟ་འགྱུར་བ་དང་། དེ་དང་རྗེས་སུ་མཐུན་པའི་ཚུལ། རྗེས་སུ་མཐུན་པའི་ཚུལ་བཞིན། དེ་དང་མཐུན་པའི་ཚུལ། དེ་དང་རྗེས་སུ་མཐུན་པའི་ཚུལ་བཞིན་གྱི་རྣམ་པ་བསྒོམ་པར་རིགས་སོ་ཞེས་གསུངས་པ་ལྟར་ཤེས་པར་བྱའོ། ཡང་དང་ཡང་དུ་མཐོ་དམན་དུ་འགྱུར་བའི་ཉེས་པ་ནི། བརྒྱ་བྱིན་འཇིག་རྟེན་མཆོད་གྱུར་ནས་ནི། ལས་ཀྱི་དབང་གིས་ཕྱིར་ཡང་ས་སྟེང་ལྷུང་། འཁོར་བའི་ལོ་རྒྱུས་བརྒྱ་དག་ཏུ་གྱུར་ནས། ཀྱེ་མ་འཁོར་བ་དག་ཏུ་ཡང་དང་ཡང་དུ་འགྱུར་རོ། མཐོ་རིས་བུ་མོའི་སྐེད་པ་ནུ་མ། མཐོ་རིས་བུ་མོའི་ནུ་མ་སྐེད་པ་ལ་རེག་པས་བདེ་བ་ཡུན་རིང་མྱོང་ནས་སླར། དམྱལ་བར་ཐག་ཆོད་དབེན་པའི་འཁྲུལ་འཁོར་གྱིས། རེག་པ་ཤིན་ཏུ་མི་བཟད་བསྟེན་འཚལ་ལོ། རྐང་པའི་རེག་པས་ནོན་པར་བཟོད་དེ། དེ་བཟོད་པ་མ་ལུས་པོ་ལ་ཡུན་རིང་གནས་ནས་ནི། སླར་ཡང་མེ་མུར་རོ་མྱགས་འགྱུར་བ་ཡིན་པས། སྡུག་བསྔལ་མི་བཟོད་དཔག་མྱོང་བགྱིད་འཚལ་ལོ། མཐོ་རིས་བུ་མོའི་གྲོང་ཁྱེར་དགའ་བ་དང་། མ་དམ་པ་མཛེས་ཚལ་སོན་པར་རྩེན་ན་ཡང་། རྩེན་ནས་སླར་འདབ་མ་རལ་གྲིའི་ནགས་ཚལ། འདབ་མ་རལ་གྲི། འདབ་མ་རལ་གྲི་འདྲ་ཚལ་གནས་རྣམས་ཀྱི། གང་ལ་སྣང་བ་རྣ་མཆོག་རྫོགས་པར་འགྱུར། དེ་འབབ་པ་ལྷ་ཡི་བུ་མོ་ནི། དོང་ཙེ་གསེར་གྱི་པདྨ་ལྡན་ཞུགས་ནས། སླར་ཡང་དམྱལ་བའི་ཆུ་བོ་རབ་མེད་པ། ཚ་བོ་བཟོད་གླགས་ཆུ་ཚན་འཇུག་འཚལ་ལོ། ལྷ་ཡུལ་འདོད་བདེ་ཞིང་ཞིང་དང་། སང་ཉིན་ཤ་དེ་དག་དང་། རྣམ་སྨིན་མེ་ཡི་བུད་ཤིང་ཡོད་ཡོད་འཇུག་འཚལ་ལོ། ཉི་མ་ཟླ་བ་ཐོབ་ནས་རང་ལུས་ཀྱི་མེ་འོད་ཀྱིས་འཇིག་རྟེན་དག་དང་སྣང་བྱས་ཏེ། སླར་ཡང་མུན་ནག་སྨག་དུམ་བུ་ཞིག་ནས། རང་ལག་པ་བརྐྱང་བའང་མི་མཐོང་འགྱུར། ཞེས་གསུངས་སོ། ཐ་བ་ལ་སོགས་པའི་འཁྲུལ་འཁོར་གསུམ་པོ་ནི་རིམ་པ་དང་བསྡུས་འཇོམས་དང་ཐིག་ནག་དང་ས་གསུམ་ན་ཡོད་དོ། མཐོ་རིས་བུ་མོའི་གྲོང་པ་ནི་ལྷ་ཡི་བུ་མོའི་བདེན་པའོ། ལྷ་ཡུལ་འདོད་བདེ་ཞེས་པ་ནི་སུམ་རྩ་གསུམ་གྱི་རྒྱན་གྱི་འདོད་ལྷའོ། ཉི་མ་དང་ཟླ་བའི་འོད་ནི་མེ་དེ་དང་ལྡན་པར་མ་ཕྱེ་བར་འཇིག་རྟེན་ན་གྲགས་པ་ལྟར་ཤེས་པ་དེ་ཕྱིར་ན་དེ་ཉིད་ཀྱི་མིང་གཞལ་མེད་ཁང་གི་འོད་དུ་འདི་དག་གིས་མཚོན་ནས། མཐོ་ས་ནས་དམའ་སར་འགྲོ་བའི་ཚུལ་ཐམས་ཅད་བསམས་ནས་སྲིད་པ་ལ་སྐྱོ་བར་བྱ་སྟེ། སྲིད་པའི་ཕུན་ཚོགས་ཐམས་ཅད་ཀྱི་མཐའ་གུས་པས་འདུད་པའི་ཕྱིར་རོ། དེ་ཡང་འདུལ་བ་ལུང་ལས། བསགས་པ་ཀུན་གྱི་མཐའ་མཛད་ཅིང་། སྟོབས་རྣམས་ཀྱང་ལྷག་མཐོང་འགྱུར། ཕྲད་པའི་མཐའ་ནི་གྲོགས་ཏེ། གསོད་པའི་མཐའ་ནི་གཞུང་ཉིད། ཞེས་གསུངས་པ་ལྟར་རོ། གྲོགས་མེད་པའི་ཉི་མ་ནི་དེ་དག་ནོངས་པར་འགྱུར་བ་ཟད་མེད་བསོད་ནམས་ནི། རྣམ་གསུམ་མར་མེའི་སྣང་བ་རབ་བྱེད་ཅིང་། གཅིག་པུ་ཉི་མ་ཟླ་བས་མི་བརྫི་བའི། མུན་ནག་མཐའ་ཡས་ནང་དུ་འཇུག་སྟེ། ཞེས་གསུངས་པའོ། ནོངས་པར་འགྱུར་བ་བ་ཟེར་བ་ནི་གོང་དུ་བསྟན་པ་དེ་དག་ཅི་དགོས་པ་མཁྱེན་པར་མཛོད་ལ། བསོད་ནམས་ཀྱི་སྣང་བ་ཞི་ཞེས་བྱ་བའོ། བསོད་ནམས་གསུམ་ནི་སྒོ་གསུམ་གྱི་དགེ་བ་དངོས་བྱུང་ལས་བྱུང་བ་སོགས་གཞི་གསུམ་མོ། མུན་ནག་མཐའ་ཡས་པ་ནི་མ་རིག་པའི་མུན་པའོ། གྲོགས་མེད་པར་བྱུང་ནི་རྒྱུན་ཕྱོགས་ལས་མེད་ལུས་འདི་པའི་གཅིག་པུ་འབྱུང་བ་ཡང་ལྷན་ཅིག་སྐྱེས་པའི་ཞོར་དུ་ཞི་བདེ་སོ་སོར་སྐྱེ་ན་བདག་ཅག་དང་ཅི་ཞིག་དགོས། མོས་སྐྱེ་ན་གཅིག་པུ་སྐྱེ་འགྱུར་ཞིང་། འཆི་ནའང་དེ་ཉིད་གཅིག་གིས་ཞི་བདེའི་སྡུག་བསྔལ་སྐད་ཤ་མི་ལེན་ན། དགེ་བཤེས་མཛའ་བས་ཅི་ཞིག་བྱ། ཞེས་གསུངས་པ་ལྟར་རོ། དེ་ལྟར་དྲུག་ནི་གསུམ་དུ་འདུ་བ་དེ་མི་འཁོར་བ་ལ་ཡིད་བརྟན་མེད་པ་དང་། དེ་ཡི་བདེ་བ་ལ་ཇི་ཙམ་སྤྱད་ཀྱང་ངོམས་པའི་མཐའ་མེད་པ་དང་ཐོག་མ་མེད་པ་ནས་ཞུགས་པའོ། སྤྱད་པས་མི་ངོམས་སྡུག་བསྔལ་ཀུན་གྱི་སྒོ། ཡིད་བརྟན་མི་རུང་གསུངས་ཏེ་དེ་ཡིན་པ་རེད། ད་དང་པོ་ཡིད་བརྟན་མི་རུང་བ་དེ་ལ་ཡང་བཞི་ལས། ལུས་ཐོབ་པ་ལ་ཡིད་བརྟན་མི་རུང་བ་ནི་ཡང་དང་ཡང་དུ་ལུས་འདོར། ཕན་གནོད་བྱེད་པ་ལ་ཡིད་བརྟན་མི་རུང་བ་ནི་ངེས་པ་མེད་པའོ། དགྲ་གཉེན་ངེས་པ་མེད་པའོ། ཕུན་སུམ་ཚོགས་པ་ཐོབ་པ་ལ་ཡིད་བརྟན་མི་རུང་བ་ནི་མཐོ་དམན་དུ་འགྱུར་བའོ། འགྲོགས་པ་ལ་ཡིད་བརྟན་མི་རུང་བ་ནི་གྲོགས་མེད་པར་འགྲོ་བའོ། གསུམ་པ་ནི་ཡང་དང་ཡང་དུ་ཉིང་མཚམས་སྦྱོར་ཏེ་སྐྱེ་བ་བརྒྱུད་པའི་མཐའ་མི་མངོན་པའོ། དེ་ལྟར་བསྡུས་ནས་ཀྱང་བསམ་པར་བྱའོ། གསུམ་པ་སྡུག་བསྔལ་གསུམ་བསྒོམ་པ་ནི། དཔེར་ན་ཕོལ་མིག་གམ་འབྲས་ཤིན་ཏུ་ཚ་བ། འབྲས་ནད་ཟེར་དེ་ཡིན་པ་རེད། ད་དཔེར་ན་ཕོལ་མིག་གམ་འབྲས་ནད་ཤིན་ཏུ་ཚ་བ་དེ་ལ་ཆུ་བསིལ་བ་བཏབ་ན་བདེ་བར་སྣང་བ་ལྟ་བུ་ནི་འཁོར་བ་པ་རྣམས་ཀྱི་ཚོར་བ་བདེ་བ་སྟེ། ད་ང་རང་ཚོའི་གཞིའི་ཁོ་སྡུག་བསྔལ་གྱི་རང་བཞིན་རེད་དེ། ཡིན་ནའི་འཕྲལ་དུ་ཅིག་ཚོར་བ་བདེ་བ་རུ་ཡོང་བསྡད་ཡ། འོ་ད་དེ་འདྲས་དེ་ནི་འགྱུར་བའི་སྡུག་བསྔལ་རེད། ནམ་ཞིག་པ་ན་ཡང་སྡུག་བསྔལ་སྐྱེ་བས་འགྱུར་བའི་སྡུག་བསྔལ་ལོ། དེ་ཡང་ཚོར་བ་དེ་ཁོ་ན་མ་ཡིན་གྱི། དེ་དང་མཚུངས་པར་ལྡན་པའི་སེམས་སེམས་བྱུང་གཞན་རྣམས་དང་། དེ་ནས་རེད་པས། ད་བདེ་མཉམ་གྱི་ཚོར་བ་རུ་མངོན་དུ་གྱུར་པའི་ཁ་ཐུག་ལ་དེ་དང་མཚུངས་ལྡན་དུ་ཡོད་པའི་སེམས་སེམས་བྱུང་གཞན་རྣམས་དང་། དེའི་དམིགས་རྐྱེན་བྱེད་མཁན་གང་ལ་དམིགས་ནས་སྐྱེ་བའི་ཡུལ་ཟག་བཅས་རྣམས་ཀྱང་འགྱུར་བའི་སྡུག་བསྔལ་ལོ། འབྲས་ཚ་བས་གདུངས་པ་དེ་ལ་ཚ་ཆུ་ལ་སོགས་པའི་འགྱུར་བྱེད་ཀྱི་རེག་པ་དང་འཕྲད་པ་ན་ཆེས་སྡུག་བསྔལ་བ་བཞིན་དུ་ཚོར་བ་སྡུག་བསྔལ་ཤེས་པར་བྱ་སྟེ། ནམ་སྐྱེས་པ་ཙམ་ནས་ལུས་སམ་སེམས་གདུང་བར་བྱེད་པའི་ཕྱིར་སྡུག་བསྔལ་གྱི་སྡུག་བསྔལ་ཏེ་མཁལ་མའི་ཟུག་གཟེར་བཞིན་ནོ། དེ་ཡང་ཚོར་བ་གཅིག་པུ་མིན་པ་ནི་སྔར་ལྟར་རོ། ད་དེ་ལྟ་བུའི་འཕྲལ་གྱི་ད་ག་རེ་ཟེར་བདེ་ཉམས་སྐྱེ་ཡག་དང་སྡུག་བསྔལ་སྐྱེ་ཡག་གི་རེག་པ་དེ་གཉིས་དང་། དེ་གཉིས་དང་མ་འཕྲད་པའི་དེ་གཉིས་ཀ་དང་མ་འཕྲད་པའི་དུས་ཀྱི་འབྲས་ཚ་བ་ལྟ་བུ་ནི་ཟག་པ་དང་བཅས་པའི་ཚོར་བ་བཏང་སྙོམས་ཏེ། གནས་ངན་ལེན་རྗེས་སུ་འབྲེལ་བའི་འདུ་བྱེད་ཀྱི་སྡུག་བསྔལ་ལོ། འདི་ཡང་ཚོར་བ་གཅིག་པུ་ལ་མི་བྱ་བ་ནི་སྔར་ལྟར་རོ། འདི་ནི་ལས་དང་ཉོན་མོངས་པ་སྔ་མའི་གཞན་དབང་དུ་གྱུར་ཞིང་། སྡུག་བསྔལ་ཉོན་མོངས་པ་ཕྱི་མ་རྣམས་སྐྱེ་བའི་ས་བོན་རྗེས་སུ་འབྲེལ་བས། རྒྱུ་དང་འབྲས་བུའི་གནས་སྐབས་ཀུན་ཏུ་འགྲོ་བའི་གནས་ངན་ལེན་དང་ལྡན་པའོ། དེ་ལྟར་ཚོར་བ་བདེ་བ་སྐྱེས་པ་ན་ཆགས་པ་རྒྱས་པ་དང་། ཆགས་པ་རྒྱས་པ་དང་སྡུག་བསྔལ་སྐྱེས་པ་ན་ཁོང་ཁྲོ་འཕེལ་བ་དང་བདེ་སྡུག་གང་ཡང་མིན་པའི་གནས་ངན་ལེན་དུ་གཏོགས་པའི་ལུས་ལ་མི་རྟག་པ་ལ་རྟག་པ་སོགས་སུ་འཛིན་པའི་གཏི་མུག་རྒྱས་པར་འགྱུར་རོ། ད་འདི་བཞག་བཞག།